མི་མང་སྒོམ་སྒྲུབ་ཁང་ནང་བཞུགས་པའི་མཚམས་པ་རྣམ་པ་དང་། དྲ་རྒྱ་བརྒྱུད་ནས་ཨ་ནི་གསན་གཟིགས་གནང་མཁན་གྱི་མི་མང་རྣམ་པ། ཨ་ནི་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དུས་གསུམ་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་དེ་ལ་ཨ་ནི་ད་རིང་ང་རང་ཚོ་ཨ་ནི་བློ་སྦྱོང་གི་ད་དོན་དམ་སེམས་བསྐྱེད་བྱང་ཆུབ་སྟོང་ཉིད་ཀྱི་ད་སྐོར་དེ་ཉིན་མཐའ་མ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་མ་གཞི་དེ་སེམས་ནང་ལ་ཡ་ད་སེམས་ཁྲལ་ཆེ་ཤོས་འདྲ་པོ་དེ། ད་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཚོ་ཨ་ནི་གང་ལྟར་སྡུག་བསྔལ་གྱི་ད་མནར་ཚུལ་དེ་བསམ་བློ་ཡག་པོ་བཏང་དུས་ཅི་དྲག་བསམ་པ་འདྲ་བོ་ཡོང་གི་འདུག་བ། ད་ཐབས་ཤེས་ཡོད་ན་མེད་ན་དེ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་འཛིན་དེ་མ་སྤངས་ན་ད། ཅིག་ད་སྙིང་རྗེ་སྐྱེ་ཡ་ཅིག་རེད་མ་གཏོགས། སྙིང་རྗེ་སྐྱེ་བ་ནང་བཞིན་གྱི་སེམས་ཅན་སྡུག་བསྔལ་ལས་བྲལ་ཐུབ་ཡ་ཁྱོན་ནས་མི་འདུག་རང་གི་རྒྱུད་ལ་བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས་འདུག་འགྲོ་བ་སེམས་ཅན་གྱི་རྒྱུད་ལ་བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས་ཀྱི་འདུག་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདག་མེད་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་མ་སྐྱེས་ན་ད་ཚར་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཚང་མས་ཀྱི་སེམས་ཁྲལ་གྱི་ཐོག་ནས། འགྲོ་བ། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་སྡུག་བསྔལ་གྱི་སྣང་བ་དེ་དཔེ་བསགས་ཤག་བསམ་པའི་སེམས་ཁྲལ་གྱི་ཐོག་ནས། ད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྡུག་བསྔལ་གྱི་རྩ་བ་བདག་འཛིན་མེད་པ་བཟོ་ཡག་གི། བདག་མེད་པ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་ཅིག་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་གྲོགས་བྱེད་རྒྱུ་ཡོད་ན་མེད་ན་ད་བྱེད་རོགས་བྱེད་ཟེར། ད་རྗེ་བཙུན་འཇམ་དཔལ་དབྱངས་ཁྱེད་རང་གིས་ནུས་པ་སྟོན་གྱི་ཡོད་ན་མེད་ན་ད་སྟོན་ཤོག་ཞེས་བྱས་གསོལ་འདེབས་ཞུ་ཡས་དེ་གལ་ཆེན་པོ་རེད་ཤག་གཞན་གང་ཡང་བྱས་མི་འདུག་ཡ། ཅིག་འོ་ད་དེ་འདྲ་ཡིན་པ་ཡིན་དུས། ཚང་མས་ཀྱིས་འདི་དགོངས་པ་བཞེས་བྱས། སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས། དེ་སྒང་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེ་ཡག་གི་སྨོན་ལམ་ཡག་པོ་ཅིག་བརྒྱབ་བྱས། འོ་འདུག་སེ་དགོངས་པ་བཞེས་ཤོག་ཨ། དེ་ནས་ཡང་སོ་སོ་རྡོ་རྗེ་འཇིགས་བྱེད་དེ་འདྲའི་ཡི་དམ་བསྟེན་མཁན་དེ་འདྲ་ཡིན་ན། ཡང་འཇིགས་བྱེད་ལ་ཡང་དམིགས་བསལ་གྱི་གསོལ་འདེབས་ཞུས་པ་ཡིན་ན། ཨ་ནི་ཕྱི་ཡི་གཤིན་རྗེ་དང་ནང་གི་གཤིན་རྗེ་གཉིས་ཀ་འཇོམས་པར་བྱེད་མཁན་གཤིན་རྗེ་གཤེད་ཀྱི་སྐུ་ལ་བཞེངས་པ་ཡིན་དུས་མི་འདྲ་ཅིག་ཡོད་རེད་བ་ད། འོ་ད་དེ་འདྲའི་དགོངས་པ་བཞེས། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། ཨོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། རྗེ་དཔལ་ལྡན་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་དགོངས་པ། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་དར་རྒྱས་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི་སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི་རིན་ཆེན་སྐྱེས་པ་ཉམས་པ་མེད་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན། ཆོས་འགའ་ཡོད་པ་མ་ཡིན་ནོ། འོ་ལགས་སོ། ད་སྔོན་འགྲོ་དེ་ཟིན་པ་བྱས། ད་དངོས་གཞི། ད་ཁ་སང་ཁྱེད་རང་ཚོ་ལ་ཡ་ནི་དེབ་ཅིག་དང་ཤོག་གུ་ཅིག་གཉིས་བཀྲམ་ཡོད་རེད། ད་ཤོག་གུ་བཀྲམ་བཞག་པ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་བ་ཟེར་དེའི་སྒང་ནས་སྤྱི་བཤད་དེ་ཆ་ཚང་ཞུས་ཚར་རེད། ཤོག་གུ་ཁྱོན་བསྡོམས་པས་དང་པོ་ནས་བྱས་ནས་དགུ་པ་བར་དུ་འདུག་དེ་ཆ་ཚང་ཞུས་རེད། ད་ཕལ་ཆེར་སྟོང་ཉིད་ཀྱི་སྐོར་ལ་དེ་ག་འདྲ་བོ་ཅིག་ད་ལྟ་ཤོག་གུ་དགུ་པོ་དེ་གི་སློབ་སྦྱོང་ཡག་པོ་ཅིག་བྱས་པ་ཡིན་ན། ཨ་ནི་གང་ལྟར་སྟོང་ཉིད་ཀྱི་གནད་འགག་ཚང་བསྡད་མཁན་ཅིག་སྙིང་པོ་བསྡུས་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། འདི་ཅིག་ཨ་ནི་རྣམ་པ་ཚོ་ལ་ཞུ་རྒྱུ་བྱུང་བ་དེ་སྐལ་པ་བཟང་པོ་བྱུང་། ད་ད་རིང་ཨ་ནི་དེབ་སྒང་ནས་དེབ་ཀྱི་ཤོག་གྲངས་39་པ་སླེབས་ཡོད་རེད། བློ་སྦྱོང་བདུད་རྩི་སྙིང་པོ། བློ་སྦྱོང་དོན་བདུན་མའི་གི་འགྲེལ་པ། བློ་སྦྱོང་བདུད་རྩི་སྙིང་པོ། ད་གང་ལྟར་སེམས་ཀྱི་ཞི་བདེ་སྒྲུབ་པའི་ཐབས། བློ་སྦྱོང་དོན་བདུན་མའི་འགྲེལ་པ་བློ་སྦྱོང་བདུད་རྩི་སྙིང་པོ། དེབ་ཀྱི་ཤོག་གྲངས་39་བྱས། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ། གཉིས་པ་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་ལ་གཉིས། ད་སྤྱི་བཤད་དང་སྐབས་འདིའི་རྩ་བ་དང་འབྲེལ་བློ་སྦྱོང་ཚུལ་གཉིས་ཀྱི་ནང་ནས་གཉིས་པ་དེ་ལ་ཐུན་དང་ཐུན་མཚམས་སུ་ཇི་ལྟར་བྱ་བ་ཟེར་དེ་རེད། ཨ་ལས་སྔོན་ལ་དེ་བཞག་དེ་བཞག་ད་དེ་ནས་རེད། ད་འོ་ན་ཁྱད་མི་འདུག་དེ་ནས་མར་ཁ་ཐུག་མར་འགྲོ་ཅིག་གཤམ་ལ་ཞུ་ན་འགྲིག་འདུག་ད་ཐུན་དང་ཐུན་མཚམས་སུ་བྱ། ཐུན་དང་ཐུན་མཚམས་སུ་ཇི་ལྟར་བྱ་བའོ། ད་རྣམ་པ་ཚོ་གིས་འདི་ཐུགས་ལ་མཁྱེན་དགོས་རེད་ད། ང་རང་གི་ཉམས་མྱོང་ཐོག་ནས་དང་པོ་ཁ་སང་སྤྱི་བཤད་སྒང་ནས་སྟོང་ཉིད་ཀྱི་འགྲོ་སྟངས་ཆ་ཚང་ཅིག་བློ་ལ་ངེས། ཨ་ནི་གཞི་ནས་ད་བློ་སྦྱོང་དོན་བདུན་མ་དང་འབྲེལ་ནས་སྒོམ་རྒྱག་གི་ཡིན། ད་སྟོང་ཉིད་སྒོམ་གྱི་ཡིན་ཟེར་གྱི་ཡིན་ན་བློ་སྦྱོང་དོན་བདུན་མ་དང་འབྲེལ་ནས་རེད་ད། བློ་སྦྱོང་དོན་བདུན་མ་དང་མ་འབྲེལ་ན། སྟོང་ཉིད་སྒོམ་ཡ་དེ་ང་རང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་མར་སྐྱོར་ནས། གང་ལྟར་རང་ཉིད་ལྷ་ལ་ག་དུས་སྐྱེས་པ་ཡིན་ན་ཡང་དེ་མ་སྐྱེས་པའི་སྔ་རོལ་དུ་སྟོང་ཉིད་སྒོམ་དགོས་རེད་བ། ད་ཨ་ལས་མ་ཤེས་ཅིག་ལབ་ཤག་ད་ཐུན་དྲུག་བླ་མའི་རྣལ་འབྱོར་སྒང་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཞེས་པའི་ཁ་ཐུག་དེ་བླ་མ་སྤྱན་རས་གཟིགས་ཀྱིས་གསུངས་པ་ནང་བཞིན་བདག་རྩད་གཅོད་བཏང་ནས་སྟོང་ཉིད་སྒོམ་ན་ཡང་འགྲིག་གི་ཡོད་རེད། ཡེ་ཤེས་ཀྱི་ཚོགས་ཚང་འགྲོ་གི་ཡོད་རེད། ད་དེ་ནས་མར་བྱས་བྱས་དངོས་གཞི་དེ་དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ། སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར། ཞེས་པའི་དེའི་ཁ་ཐུག་དེ་ལ་ཨ་ནི་ཡུལ་གྱི་འོད་གསལ་སྟོང་པ་ཉིད་ཡུལ་ཅན་འོད་གསལ་ཨ་ནི་སྒོམ་དགོས་རེད་བ། ད་དེ་དུས་སྟོང་ཉིད་དེ་ད་ལྟ་བློ་སྦྱོང་དོན་བདུན་མའི་སྐབས་སུ་སྦྱངས་བཞག་པའི་སྟོང་ཉིད་དེ་སྒོམ་ས་དེ་ཕ་གིར་སྒོམ་བཞག་ན་འགྲིག་གི་ཡོད་རེད། འོ་གཅིག་དེ་རེད། འོ། དེ་ནས་སོ་སོ་གི་ཡང་ཡི་དམ་དང་འབྲེལ་ཡོད་ད་རྣལ་འབྱོར་མ་ལ་སོགས་པ་ག་རེ་ཡིན་ནའི་དེ་ལྷ་སྒོམ་པའི་ཁ་ཐུག་དེ་སྟོང་ཉིད་སྒོམ་ས་གང་དུ་སྟོང་པ་ཉིད་དུ་གྱུར། ཨོཾ་སམ་བྷོ་ཝ་ཤུ་སྭ་བྷཱ་ཝ་སམ་བྷོ་ཝ་ཤུ་སྟོང་པ་ཉིད་དུ་གྱུར་ཟེར་དུས་འོ་དེ་ཚོ་སྟོང་ཉིད་དེ་སྒོམ་ཡ། ད་ད་ལྟ་བློ་སྦྱོང་དོན་བདུན་མ་བྱས་པས་དོན་བདུན་མ་རང་གི་རྩ་བ་གཞི་བཞག་བྱས་ནས་མར་འགྲོ་ནས་སྟོང་ཉིད་སྒོམ་ཡ་དེ་ད་ད་ལྟ་འདི་ཁ་ཐུག་དེ་ཡིན་པ་རེད། བྱས་ཙང་ད་འདི་མར་ཅིག་འགྲོ་ན། ཐུན་དང་ཐུན་མཚམས་སུ་ཇི་ལྟར་བྱ་བའོ། དང་པོ་ལ་གསུམ། སྦྱོར་བ་དང་དངོས་གཞི་རྗེས་སོ། དེ་ལས་སྦྱོར་བ་དང་རྗེས་གཉིས་ནི་གོང་ལྟར་ཏེ་སླའོ། ད་སྦྱོར་བའི་ཆོས་དྲུག་དང་། ཨ་ནི་རྗེས་ཀྱི་བསྔོ་བ་སྨོན་ལམ་རྒྱག་ཡ་དེ་ཀུན་རྫོབ་བྱང་ཆུབ་སེམས་ལ་ག་འདྲས་བྱེད་པ་ནང་བཞིན་རེད་ཅེས་ད་ག་བཞག་ད་གཉིས་པ་དངོས་གཞི་ནི་ད་བློ་སྦྱོང་ཉི་མའི་འོད་ཟེར་ལྟར་ན་འདིར་རྩ་ཚིག་ཏུ། དེ་རེད། ངས་བློ་སྦྱོང་ཉི་མའི་འོད་ཟེར་ལྟར་ན་ལབ་དགོས་ཡ་དེ། སྔོན་མ་ངེད་ཀྱི་རྒན་དམ་པ་རང་གི་སྐུ་མདུན་ནས་བློ་སྦྱོང་དོན་བདུན་མ་ཁྲིད་དུས། བརྟན་པ་ཐོབ་ནས་གསང་བ་བསྟན་ཟེར་ཚིག་དེ་གསུངས་མ་སོང་། ཆོས་རྣམས་རྨི་ལམ་ལྟ་བུར་བསམ་ཟེར་འདི་ནས་མར་ཕེབས་བཞག་སོང་། རྒན་གྱི་ཆད་ཡིན་ན། རྒན་གྱི་ཁྲིད་རྒྱུན་ཁོ་རང་ནང་ལ་མེད་ཡིན་ན་འདི་ཧ་གོ་མ་སོང་། ཡིན་པ་ཡིན་ན་ཡང་ངས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་བློ་སྦྱོང་ཉི་མའི་འོད་ཟེར་ཁྲིད་ཡོང་དུས་དེའི་བློ་སྦྱོང་དོན་བདུན་མའི་འགྲེལ་པ་རེད་བ། འོ་བློ་སྦྱོང་ཉི་མའི་འོད་ཟེར་ནང་ལ་བརྟན་པ་ཐོབ་ནས་གསང་བ་བསྟན་ཟེར་ཚིག་འདི་ཨ་ནི་ཐོན་ཡོང་གི་འདུག་དེ་ནས་བློ་སྦྱོང་བློ་བཟང་མགུལ་རྒྱན་དེ་ཚོ་བལྟས་ཡོང་དུས་ཐོན་ཡོང་གི་འདུག་དེ་ཡིན་ཙང་ཕལ་ཆེར་རྒན་གྱི་ཆད་མེད་འགྲོ་བསམ་པ་བྱུང་སོང་། བྱས་ཙང་ད་ང་རང་ལ་ལུང་རྒྱུན་ཁྲིད་རྒྱུན་གཉིས་ཀ་ཐོབ་ཡོད་ཙང་ངས་འདི་བཅུག་ཡིན་ཏེ། བློ་སྦྱོང་ཉི་མའི་འོད་ཟེར་ལྟར་ན་འདིར་རྩ་ཚིག་ཏུ་བརྟན་པ་ཐོབ་ནས་གསང་བ་བསྟན་ཟེར་ཚིག་དེ་འདུག་ཟེར་ད། དེ་རེད། བརྟན་པ་ཐོབ་ནས་གསང་བ་བསྟན། ཆོས་རྣམས་རྨི་ལམ་ལྟ་བུར་བསམ། མ་སྐྱེས་རིག་པའི་གཤིས་ལ་དཔྱད། གཉེན་པོ་ཉིད་ཀྱང་རང་སར་གྲོལ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ད་ཚིག་རྐང་ལྔ་ཡོད་རེད་ད། དེ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་མཉམ་བཞག་གི་སྐབས་ལ་ཨ་ནི་སྒོམ་ཡ་དེ་ལ་ཚིག་རྐང་ལྔ། རྗེས་ཐོབ་འདི་ལ་གཅིག་མ་གཏོགས་ཡོད་མ་རེད། ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ། སྡོམ་ཡོང་དུས་དོན་དམ་པའི་བྱང་ཆུབ་སེམས་བློ་སྦྱོང་ཡ་ལ་ཚིག་རྐང་དྲུག་ཡོད་རེད། རེད་སོང་ཨ། འོ་ད་དེ་ཡིན་པ་ཡིན་དུས་འདི་ཐུགས་ལ་ངེས། ད་འདི་བར་དུ་ཨ་ལས་ངེས་ལ་འདི་བར་དུ་བཞག་ལམ་གྱི་ངོ་བོ་ཀུན་གཞིའི་ངང་ཅེས་གསུངས་འདི་བར་དུ་བཞག་ད་ཁ་སང་ང་རང་ཚོ་རྩ་བ་ཐོན་པའི་སྐབས་ལ་ཨ་ནི་བཤད་པ་བཞི་འགྲོ་གི་ཡོད་པ། དེ་ཡིན་པ་ཡིན་དུས་ངས་སྔོན་ལ་བཤད་པ་དང་པོ་ཨ་ནི་ག་རེ་ཟེར་དགོས་རེད། མདོར་བསྟན་གྱི་ཚུལ་དུ་རྩ་བ་ཁོ་རང་སྒང་ནས་རྩ་འགྲེལ་ཅིག་རྒྱག་གི་ཡིན། ད་དེ་གཟིགས་ཡ་རྩ་བ། བརྟན་པ་ཐོབ་ནས་གསང་བ་བསྟན་ཞེས་ཀྱི་བརྟན་པ་དེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་ནས་བརྟན་པོ་ཆགས་ཡོང་དུས་བརྟན་པ་དེ་ཐོབ་ནས། ཨ་ནི་གསང་བ་ཟེར་ཡ་དེ་དོན་དམ་བྱང་ཆུབ་ཀྱི་སེམས་བློ་དེ་བྱས། འོ་དེ་ཨ་ནི་སྒོམ་དགོས་རེད། དེ་སྒོམ་དགོས་ཀྱི་ཡོད་ཙང་བླ་མའི་ངོས་ནས་སློབ་མ་ལ་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་བློ་སྦྱོང་ཡ་དེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བརྟན་པ་ཐོབ་པའི་རྗེས་སུ་ཨ་ནི་དོན་དམ་བྱང་ཆུབ་སེམས་བློ་སྦྱོང་ཚུལ་དེ་བསྟན་དགོས་རེད་བྱས་ནས། བརྟན་པ་ཐོབ་ནས་གསང་བ་བསྟན། དེ་བྱས། རེད་སོང་བ། རྒྱས་པ་དེ་གཤམ་ལ་ཡོང་རྒྱུ་བྱས། ད་དེ་ནས་ད་འོ་ན་དོན་དམ་བྱང་ཆུབ་ཀྱི་སེམས་བློ་སྦྱངས་ན་ག་འདྲས་སྦྱང་ག་ཟེར་དུས། དཔྱད་སྒོམ་གསུམ་དང་ཨ་ནི་ག་རེ་ཟ། འཇོག་སྒོམ་གཅིག་བྱས་ནས་ཨ་ནི་སྟོང་ཉིད་སྒོམ་ཤོག་བྱས། འོ་ན་དཔྱད་སྒོམ་གསུམ་དེ་ག་འདྲས་བྱས་ནས་སྒོམ་དགོས་རེད་ལབ་ན། གཟུང་བ་རང་བཞིན་མེད་པའི་སྟོང་ཉིད་ལ་དཔྱད་སྒོམ་བྱེད་ཡ་གཅིག་འཛིན་པ་རང་བཞིན་མེད་པའི་སྟོང་ཉིད་ལ་དཔྱད་སྒོམ་བྱེད་ཡ་གཅིག་གཉེན་པོ་རང་བཞིན་མེད་པའི་སྟོང་ཉིད་ལ་དཔྱད་སྒོམ་བྱེད་ཡ་བྱས་ནས་གསུམ་བྱས་ནས། དང་པོ་དེ། ཆོས་རྣམས་རྨི་ལམ་ལྟ་བུར་བསམ་ཞེས་པའི་ཚིག་འདི་གིས་གཟུང་བ་རང་བཞིན་མེད་པའི་སྟོང་ཉིད་ལ་དཔྱད་སྒོམ་བྱས་ཟེར་བ་རེད། ད་ལྟ་ཆོས་རྣམས་ཟེར་ཏེ། གཟུང་བ་དང་འཛིན་པ་གཉིས་ཀྱི་ནང་ནས་གཟུང་བ། ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་གཟུང་བའི་གི་ཆོས་རྣམས། ཨ་ནི་རྨི་ལམ་ལྟ་བུ། སྣང་ལ་རང་བཞིན་མེད་པའི་སྟོང་པ་ཉིད་དཔྱད་སྒོམ་གྱི་ཚུལ་དུ་བྱས་ནས་སྒོམ། བསམ་བློ་བཏང་གསུང་ཡ་དེ། ཆོས་རྣམས་རྨི་ལམ་ལྟ་བུར་བསམ། མ་སྐྱེས་རིག་པའི་གཤིས་ལ་དཔྱད་ཞེས་པའི་ཚིག་དེ་གིས། མ་སྐྱེས་རིག་པ་ལ་དོ། རིག་པ་ལབ་ཡ་དེ་བློ་རོ། བློ། ཡུལ་ཅན་གྱི་བློ་རོ། བྱས་ཙང་ཀ་འཛིན་པ་ཟེར་བ་རེད། ད་ད་གིན་དེ་གཟུང་བ་བྱ། གཟུང་བ་ཡུལ། གཟུང་བ་ཡུལ་རང་བཞིན་མེད་པ་སྟོང་ཉིད་བསམ་བྱས། ད་ལྟ་དེ་ལ་འཛིན་པ། ཡུལ་ཅན་རིག་པ། ཤེས་པ་རིག་པ་རང་བཞིན་མེད་པ་སྒོམ་ཟེར་ཡ་དེ་ལ། མ་སྐྱེས་རིག་པའི་གཤིས་ལ་དཔྱད། མ་སྐྱེས་ཟེར་ཡ་དེ་རང་བཞིན་གྱིས་མ་སྐྱེས་པས། རང་བཞིན་གྱིས་མ་སྐྱེས་པས། ཨ་ནི་རིག་པ། ཡུལ་ཅན་འཛིན་པ་དེ་ཡང་མ་སྐྱེས་རིག་པའི། རིག་པ་དེ་འཛིན་པ་ཤེས་པ་བཞག་རིག་པའི་གཤིས་ལ་དཔྱད། གཤིས་ཟེར་ཡ་དེ་ངོ་བོ་རང་བཞིན། བྱས་ཙང་ཡུལ་ཅན་འཛིན་པའི་གི་གཤིས་ཀ་རང་བཞིན་ལ་ཡང་ཨ་ནི་དཔྱད་པ་བྱས་ནས། ཨ་ནི་སྟོང་ཉིད་ལ་དཔྱད་སྒོམ་བྱེད་ཟེར་དུས། ད་དོན་དག་མདོར་བསྡུ་ན་འཛིན་པ་རང་བཞིན་མེད་པའི་སྟོང་ཉིད་སྒོམ་ལབ་པ་རེད་ད། རེད་བ། གཉིས་བྱས། གཉེན་པོ་ཉིད་ཀྱང་རང་སར་གྲོལ་ཟེར་ཏེ། གཉེན་པོ་གཙོ་བོ་དེ་སྟོང་ཉིད་རྟོགས་པའི་བློ་རེད། དེ་མཉམ་དུ་སྟོང་ཉིད་དེ་ཡང་བརྩིས་ནས། ཡུལ་སྟོང་ཉིད་དེ་དང་སྟོང་ཉིད་རྟོགས་པའི་བློ་གཉིས་པོ་དེ་ཡང་ཨ་ནི་རང་བཞིན་གྱིས་མེད་པའི་སྟོང་པ་ཉིད་ཡིན་པ་ལ་དཔྱད་སྒོམ་བྱེད་ཟེར་ཏེ། གཉེན་པོ་ཉིད་ཀྱང་། གཉེན་པོ་ཟེར་ཏེ་གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་དང་སྟོང་ཉིད་དེ་ཡང་། རང་སར་གྲོལ། རང་སར་གྲོལ་ཟེར་དུས་རང་གི་ངོ་བོ་ཉིད་ཀྱིས་གྲོལ། སྟོང་ཉིད་དང་། སྟོང་ཉིད་རྟོགས་པའི་ཤེས་རབ་དང་སྟོང་ཉིད་ཡོད་རེད། ཡིན་ནའི་ཡོད་སྟངས་དེ་རང་ས་ནས་ཡོད་མ་རེད། རྟོག་པས་ཕར་བཏགས་ནས་ཡོད་རེད་མ་གཏོགས་ཡུལ་ཁོ་རང་གི་རང་ས་ནས་ཚུར་ཡོད་མ་རེད། རང་ས་དང་རང་ངོས་ནས་རང་བཞིན་གྱིས་གཅིག་པ་རེད། རང་ས་ནས་གྲོལ། རང་ས་ནས་ངོ་བོ་ཉིད་ཀྱིས་གྲོལ་ཡོད་མ་རེད། འོ་ད་དེ་རེད། གཉེན་པོ་ཉིད་ཀྱང་རང་སར་གྲོལ། དེ་ཡན་ཆད་ཀྱིས་དཔྱད་སྒོམ་གསུམ་དེ་གསུངས་པ་རེད། གཟུང་བ་འཛིན་པ་གཉེན་པོ་གསུམ་ལ་སྟོང་པ་ཉིད་བསམ་བློ་བཏང་ནས་དཔྱད་སྒོམ་བྱས། ད་དེ་ནས་དཔྱད་སྒོམ་བྱས་བྱས་བྱས་པའི་མཐའ་དེ་ལ་ད་འཇོག་སྒོམ་བྱེད་དགོས་པ་ཡིན་ཙང་། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་གསུངས་རེད། ད་འདི་ལ་སེམས་ཙམ་པ་དང་དབུ་མ་པའི་འགྲེལ་བཤད་མི་འདྲ་མ་ཨ་ལེ་དུ་ཞུ་བ་དེ་ཚོ་ཞུ་བྱས། ད་སྐབས་འདིར་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས། ལམ་ཟེར་དུས་ཙམ་པ་སྟོང་པ་ཉིད་རྟོགས་པའི་ལམ་བྱས། ལམ་གྱི་ངོ་བོ་ཟེར་དུས་སྟོང་ཉིད་རྟོགས་པའི་ལམ་ཁོ་རང་གི་རང་བཞིན་ངོ་བོ་དེ་ཡང་ལབ་རེད། ལམ་གྱི་ངོ་བོ་ག་རེ་རེད་ལབ་ན། སྟོང་ཉིད་རྟོགས་པའི་ལམ་ཁོ་རང་གི་རང་བཞིན་དེ་ཡང་སྟོང་ཉིད་རེད། ཧ་གོ་སོང་ང་། སྟོང་ཉིད་རྟོགས་པའི་ལམ་ཁོ་རང་གི་རང་བཞིན་དེ་ག་རེ། སྟོང་ཉིད་རེད། ད་སྟོང་པ་ཉིད། ལམ་གྱི་ངོ་བོ་སྟོང་ཉིད་དེ་ལ་ཀུན་གཞི་གི་མིང་བཏགས། ཀུན་གཞི་གི་མིང་བཏགས་ནས། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཞེས་པའི་ཀུན་གཞི་དེ་ལམ་གྱི་ངོ་བོ་སྟོང་ཉིད་དེ་རེད། ལམ་གྱི་ངོ་བོ་སྟོང་ཉིད་དེ་ལ་ཀུན་གཞི་ལབ་དགོས་ག་རེ་ཟེར་དུས། ཀུན་གཞི་ཟེར་དུས། འཁོར་བ་དང་མྱང་འདས་ཀུན་གྱི་གཞི། འཁོར་བ། སྟོང་པ་ཉིད་དེ་མ་རྟོགས་ན། སྟོང་པ་ཉིད་དེ་མ་ཤེས་ན་འཁོར་བ་ལ་འཁོར་འགྲོ་གི་རེད། འཁོར་བ་ལ་འཁོར་ཡག་དེ་སྟོང་ཉིད་མ་ཤེས་ནས་འཁོར་རེད། སྟོང་པ་ཉིད་ཤེས་ན་འཁོར་བ་ལས་ཐར་འགྲོ་གི་ཡོད་རེད། ཐར་པ་ཐོབ་ཡག་དེ་སྟོང་ཉིད་ཤེས་ནས་ཐོབ་དགོས་རེད། དེ་འདྲ་ཡིན་ཙང་ལམ་གྱི་ངོ་བོ་ཀུན་གཞི། ལམ་གྱི་ངོ་བོ་སྟོང་ཉིད་དེ་ལ་ཀུན་གཞི་ཟེར་ནས་འཁོར་འདས་ཀྱི་རྩ་བ། འཁོར་འདས་ཀུན་གྱི་གཞི་ཆགས་ཀྱི་འདུག། དེ་འདྲ་ཡིན་ཙང་ལམ་གྱི་ངོ་བོ་ཀུན་གཞི་ཟེར་དུས་ལམ་གྱི་ངོ་བོ་སྟོང་ཉིད་དེ་བྱས། ཀུན་གཞིའི་ངང་ལ་བཞག་ཞེས་པ་དེ་བྱིང་རྒོད་དང་བྲལ་ནས་མཉམ་པར་བཞག། བྱིང་རྒོད་དང་བྲལ་ནས་ཨ་ནི་འཇོག་སྒོམ་གྱི་ཚུལ་དུ་མཉམ་པར་བཞག་ཟེར། འོ་ད་དེ་རེད། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར། ད་དེ་འགྲིག་སོང་ང་། འོ་ད་དེ་རེད། ད་འདི་ཡན་ཆད་ཀྱིས་བཤད་པ་དང་པོ་རྩ་འགྲེལ་དེ་ཕྱིན་པ་བྱས། ད་བཤད་པ་གཉིས་པ་འགྲེལ་པའི་སྒང་ནས་འགྲོ་ན། ཅེས་གསུངས། ཅེས་གསུངས་པ། ཅེས་གསུངས་པས་དེ་ལྟར་བཤད་ན་བྱས། ད་དེ་ལས་རེད། ད་དེ་ལ་ཡང་སྔོན་མ་བདག་གིས་ཨ་ནི་ཁྲིད་དེ་ཞུས་པའི་སྐབས་ལ་རྒན་དམ་པས་ད་ལྟ་གི་ཨ་ནི་རྩ་བ་དེ་ཨ་ནི་སེམས་ཙམ་པའི་ལུགས་སུ་འགྲེལ་ནས་བཀྲལ་སྟངས་ཅིག་ཡང་ཡོད་རེད། ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་སུ་བྱས་ནས་བཀྲལ་སྟངས་ཡང་ཡོད་རེད། དེ་འདྲ་ཡིན་ཙང་སེམས་ཙམ་པའི་ལུགས་སུ་བཀྲལ་ཡ་ཡིན་པ་ཡིན་ན། ཡ་གི་གཟུང་བ་རང་བཞིན་མེད་པ། འཛིན་པ་རང་བཞིན་མེད་པ་ཟེར་ཡ་དེ་གཟུང་བ་ཕྱི་དོན་མེད་པ་ལ་སྦྱར། ཆོས་རྣམས་རྨི་ལམ་ལྟ་བུར་བསམ་ཞེས་པའི་གཟུང་བའི་ཆོས་རྣམས་རྨི་ལམ་ནང་བཞིན་ཕྱི་རོལ་དོན་དུ་མེད། འཛིན་པ་ཡང་ཨ་ནི་ཅིག་ག་རེ་ཟ། ཆོས་རྣམས་རྨི་ལམ་ལྟ་བུར་བསམ། མ་སྐྱེས་རིག་པའི་གཤིས་དེ་ཡང་ཨ་ནི་ཕྱི་རོལ་དོན་དུ་མེད། གཉེན་པོ་ཉིད་ཀྱང་ཨ་ནི་ཕྱི་རོལ་དོན་དུ་མེད། བྱས་ནས་ཕྱི་དོན་མེད་པའི་སྟོང་ཉིད་རྐྱང་རྐྱང་སྦྱར། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཞེས་པའི་གི་ཀུན་གཞི་དེ་ཨ་ནི་སེམས་ཙམ་པའི་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་ལ་ཤེས་པ་བརྒྱད་ཁས་ལེན་ནས། ལམ་གྱི་ངོ་བོ། ཨ་ནི་ལམ་གྱི་ངོ་བོ་ཀུན་གཞི་ཞེས་པའི་ཀུན་གཞི་དེ་སྟོང་ཉིད་མ་ལབ་པ་བྱས། དེ་ཀུན་གཞི་དེ་རྣམ་ཤེས་བརྒྱད་ཀྱི་ནང་ནས་བརྒྱད་པ་ཀུན་གཞི་ཟེར་དེ་བཞག་ནས། འོ་དེ་འདྲའི་གི་ཨ་ནི་ཀུན་གཞི་དེའི་ངང་ལ་ཨ་ནི། དོན་དག་མདོར་བསྡུས་ན་ཆོས་ཐམས་ཅད་ཕྱི་རོལ་ངོས་ནས་ཡོད་མ་རེད། ད་ཆོས་ཐམས་ཅད་ཕྱི་རོལ་ངོས་ནས་མེད་ན་ག་ནས་ཡོད་རེད་ཟེར་དུས། ཀུན་གཞི་ཡི་སྟེང་གི་བག་ཆགས་སད་སྟོབས་ཀྱིས་ཡོད་རེད། ཆོས་ཐམས་ཅད་ཀུན་གཞིའི་སྟེང་གི་བག་ཆགས་སད་པའི་དབང་གིས་སྣང་བ་རེད། ཆོས་ཐམས་ཅད་ཀུན་གཞིའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་སྣང་བ་ཡིན་ཙང་ཀུན་གཞིའི་བག་ཆགས་དེ་ཀུན་གཞིའི་སྟེང་དུ་ཚུར་ཡོད་རེད། དེ་འདྲ་ཡིན་ཙང་ཆོས་ཐམས་ཅད་ཀུན་གཞི་ལ་བརྟེན་ནས་སྣང་ཙམ་ཅིག་ཀུན་གཞི་ལ་བརྟེན་ནས་སྣང་ཙམ་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ཤེས་པའི་ཐོག་ནས་ཆོས་ཐམས་ཅད་ཀུན་གཞི་གི་སྣང་ཙམ་དུ་རེད། ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཙམ་རེད། ཆོས་ཐམས་ཅད་སེམས་ཙམ་རེད་ཟེར་གྱི་སེམས་ཙམ་ངང་ལ་ཨ་ནི་མཉམ་པར་བཞག་ཡ་འོ་དེ་གསུངས་ཡིན་པ་རེད། ད་འདི་ག་རེ་ཟ། དེ་བྱས། སེམས་ཙམ་པའི་འགྲེལ་སྟངས་དེ་བྱས། ད་ཡིན་ན་ཡང་ད་ལྟ་ང་རང་ཚོ་བློ་སྦྱོང་ཕལ་ཆེ་བ་ནང་ལ། བློ་སྦྱོང་དོན་བདུན་མའི་གི་འགྲེལ་བ་ཕལ་ཆེ་བ་ནང་ལ་ གཙོ་བོ་དབུ་མ་པའི་ལུགས་སུ་བྱས་ནས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། དབུ་མ་པའི་ལུགས་སུ་བྱས་ནས་བཀྲལ་ལ་ཡིན་ན་ཨ་ནི་ག་འདྲ་རེད་ཟེར་དུས་ཙམ་པ། འོ་ད་ད་གིན་ཡ་གི་ངས་རྩ་འགྲེལ་ཅིག་སྔོན་ལ་ཡ་ཞུས་ཡིན་པ། འོ་ད་ག་རང་སྒང་ནས་འགྲོ་རྒྱུ་རེད། གང་ལྟར་ཀུན་གཞི་དེ་སྟོང་ཉིད་ལ་ཡ་སྦྱར་ནས་འགྲོ་ཡ་རེད། དེའི་སྐོར་དེ་གཤམ་ལ་ཡོང་རྒྱུ་བྱས་ནས། གང་ལྟར་ད་ལྟ་ཐུགས་ལ་བཞག་དགོས་ཡ་དེ། རྩ་བ་དེ་ལ་སེམས་ཙམ་པ་དང་དབུ་མ་པའི་འགྲེལ་པ་མི་འདྲ་བ་གཉིས་ཡོད་རེད། གཙོ་བོ་དེ་དབུ་མ་པའི་འགྲེལ་བ་དེ་རེད་ཟེར་དེ་ཐུགས་ལ་བཞག་ད་གཞི་ནས་དོན་འགྲེལ་སྒང་ནས་མར་འགྲོ་ན་ད་དང་པོ་འདི་རེད། དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བའི་བློ། དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བའི་བློ་དེ། བརྟན་པ་ཐོབ་ནས་གསང་བ་བསྟན་ཟེར་ནས་གསུངས་ཡོང་དུས་གནད་འགག་དེ་ག་རེ་རེད་ལབ་ན། ང་ཚོ་ནམ་རྒྱུན་ཕར་ཕྱིན་གྱི་གཞུང་ཚང་མའི་ནང་ལ་ག་རེ་ཡོད་རེད། ཁྱེད་རང་གིས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན། བྱང་ཆུབ་སེམས་དཔའི་སྤྱོད་པ་གི་ཉམས་ལེན་མ་བྱེད་གོང་ལ་སེམས་བསྐྱེད་གསུངས་རེད། དེ་ཡིན་དུས། དང་པོ་ཉིད་ལ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་བསྐྱེད། ད་བྱང་ཆུབ་ཀྱི་སེམས་དེ་བསྐྱེད་ནས་བརྟན་པོ་འདྲ་པོ་ཆགས་ཡོང་དུས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས། བྱང་ཆུབ་སེམས་དཔའི་སྡོམ་པ་དེ་བླངས་ཚར་བའི་གཞུག་གུ་དེ་ལ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་ནས། དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ་ཨ་ནི། རང་རྒྱུད་སྨིན་བྱེད་ཕ་རོལ་ཏུ་ཕྱིན་པ་དྲུག་གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི། འོ་ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་མཐའ་དག་ལ་བསླབ་ཡ་ཅིག་གསུངས་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་དཔེ་མང་པོ་ཡོད་པའི་ནང་གི་སྙིང་པོ་དེ་ག་རེ་རེད་ལབ་ན་ཕར་ཕྱིན་དྲུག་ཕར་ཕྱིན་དྲུག་གི་ནང་གི་སྙིང་པོ་ག་རེ། ཨ་ནི་བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཕར་ཕྱིན། དེ་གཉིས་ཀྱི་ནང་ནས་སྙིང་པོ་དེ་ཤེས་རབ་ཀྱི་ཕར་ཕྱིན། དེ་འདྲ་ཡིན་ཙང་། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་ནས་ཨ་ནི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་དགོས་རེད། དེའི་སྙིང་པོ་དེ་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་སྦྱང་ཡ་དེ་རེད་གསུངས་ནས། ཨ་ནི་གཞི་ནས་འདི་ནང་ལ། དངོས་ལ་ཀུན་རྫོབ་བྱང་ཆུབ་སེམས་གསུངས་ནས་བརྟན་པ་ཐོབ་ནས་གསང་བ་བསྟན་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པའི་ཚུལ་དུ་བྱས་ནས་གསུངས་པ་རེད། འདི་གནད་འགག་དེ་ཤེས་པར་བྱ་དགོས་རེད་སོ། བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་དགོས་ར། དེའི་སྙིང་པོ་ཨ་ནི་དོན་དམ་བྱང་ཆུབ་སེམས་ག་ས་ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་བྱེད་ཚུལ་གསུངས་རེད། འོ་ད་འདི་ཤེས་ཡ་གི་ཆེད་དུ་ངས་འགྲེལ་པ་ནང་ལ་ཏོག་ཙམ་རྒྱས་པོ་བྲིས་ཡོད། ད་མར་འགྲོ་ཨ། ཅེས་གསུངས་པས་ཤེ་ན། དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ནི་ཟེར་འདུག་པ་དེ། དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ནི་ཐབས་ཀྱི་ཆ་ལ་ཟེར་འདུག་པ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་རེད་པ། ཐབས་ཀྱི་ཆ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བརྟན་པ་ཐོབ་ནས་གསང་བ་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་ཡིན་ལ། དེ་བྱས། འོ་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་ནས་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་ག་རེ་བྱས་ནས་ལབ་དགོས་རེད་ལབ་ན་དེ། དེ་ཡང་གོང་དུ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་ནས་སེམས་བསྐྱེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཏེ་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པར་དམ་བཅས་ནས་སློབ་དགོས། དེ་ལྟར་དམ་བཅའ་དང་ལྡན་པ་རྣམས་ཀྱིས་ཇི་སྐད་དུ་སྤྱོད་འཇུག་ལས། རྒྱལ་བའི་སྲས་ཀྱིས་དེ་ལྟ་བུར། བྱང་ཆུབ་སེམས་རབ་བརྟན་ནས་བཟུང་། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། ཞེས་གསུངས་པ་ལྟར་བྱང་ཆུབ་སེམས་དཔའི་བསླབ་བྱ་རྣམས་ཤེས་པར་བྱས་ནས་བསླབ་དགོས་བྱས། ད་བྱང་ཆུབ་སེམས་དཔའི་བསླབ་བྱ་དེ་གི་ཡག་པོ་བྱས་ནས་བསླབ་དགོས་པའི་རྒྱུ་མཚན་དེ་ཚོ་དྲངས་རེད། ད་འདི་ཡིན་གཅིག་མིན་གཅིག་འདི་ནང་ལ་བཅུག་དགོས་ཐབས་མི་འདུག་ཡིན་ནའི་ངས་བཅུག་བཞག་རེད། ད་གཞུག་གུ་ཨ་ལས་འདི་ཏོག་ཙམ་མང་དྲགས་ན་འདི་བཏོན་ན་ཡང་འགྲིག་གི་མེད་འགྲོ་བསམ་པ་འདུག་ཨ་ལས་མ་བྱིན་དང་། ཡང་དེ་ཉིད་ལས། བབ་ཅོལ་ཙམ་པ་གང་ཡིན་པ། གང་ཞིག་ལེགས་པར་མ་བརྟགས་པ། དེ་ནི་དམ་བཅས་བྱས་གྱུར་ཀྱང་། བྱའམ་བཏང་ཞེས་བསྟན་པའི་རིགས། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། བདག་ཉིད་ཀྱིས་ཀྱང་བརྟགས་བལྟས་པ། དེ་ལ་ཤོར་དུ་ཅི་ཞིག་ཡོད། ཅེས་གསུངས་པ་ལྟར། བྱ་བ་གང་ཞིག་མ་བརྟགས་པར་བབ་ཅོལ་དུ་བརྩམས་པ་དང་། ཅུང་ཟད་བརྟགས་ཀྱང་ལེགས་པར་མ་བརྟགས་ཤིང་ཕན་གནོད་དེ་ཙམ་མེད་པ་རྣམས་དམ་བཅས་ཀྱང་འཇུག་ལྡོག་བྱ་རིགས་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་དང་རང་གིས་ལེགས་པར་བརྟགས་ནས། རང་གིས་ལེགས་པར་བརྟགས་ནས་དམ་བཅས་པའི་བྱང་ཆུབ་ཀྱི་སེམས་དང་དེ་ཡི་སྤྱོད་པ་ལ་འཇུག་པར་དམ་བཅས་པ་དེ་དག་ནི་བཤོལ་དུ་མེད་པར་ཟེར་ཏེ། གཞུག་གུ་བྱེད་ཀྱི་ཡིན་ཟེར་དང་གཡུག་བཞག་གི་ཡིན་ཟེར་དེ་འདྲས་མེད་པ། ངེས་པར་དུ་བསླབ་དགོས། དེ་ལྟར་དམ་བཅས་ནས་མ་བསླབ་ན་དེ་ཉིད་ལས། གལ་ཏེ་དེ་ལྟར་དམ་བཅས་ནས། ལས་ཀྱིས་བསྒྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། དངོས་པོ་ཕལ་པ་ཅུང་ཟད་ལའང་། ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པར་མི་བྱེད་པ། དེ་ཡང་ཡི་དྭགས་འགྱུར་གསུངས་ན། དངོས་གནས་འདི་ཐུགས་ལ་ངེས་དགོས་རེད་ད། ཁྱེད་རང་ཚོ་ལྷག་པར་དུ་ད་དགེ་སློང་གི་སྡོམ་པ་དང་གང་ལྟར་རབ་བྱུང་གི་སྡོམ་པ་ཡོད་པ། དགེ་བསྙེན་གྱི་སྡོམ་པ་ཡོད་པ་དེ་འདྲས་ཡིན་མཁན་ཡིན་ན། སོ་སོ་གཅིག་ལ་ཡ་ཅ་ལག་ཡིན་ནའི་པེ་ཤ་ཡིན་ནའི་སྤྲད་ཀྱི་ཡིན་ལབ་ནས་སེམས་ནས་ཐག་བཅད་ཚར་ན་དེ་ཕ་རོལ་པོ་ལ་སྤྲད་དགོས་རེད། དེ་མ་སྤྲད་ན། སོ་ཐར་གྱི་སྡོམ་པ་ཡིན་པ་ཡིན་ན་རྐུ་མ་རྐུ་ཡ་གི་ལྟུང་བ་འཁུར་གྱི་རེད། དེའི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་པ་ཡིན་ན་སྦྱིན་པ་ལ་སེར་སྣ་བྱས་པའི་ཉེས་པ་འཁུར་གྱི་རེད། བྱས་ཙང་འདི་ཡིན་དུས་སྐྱོན་གཉིས་ཡོད་རེད། ད་སྐྱོན་གཉིས་སྡོམ་པ་གཉིས་འགལ་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་སྤྲད་ཀྱི་ཡིན་ཟེར་ནས་ཐག་བཅད་ན་ཨ་ནི་ཁོ་རང་སྤྲད་དགོས་རེད། ཅང་རེད་སོང་བ། འོ་ད་འདི་རེད་ད། མི་གང་སྦྱིན་པར་མི་བྱེད་པ། དེ་ཡང་ཡི་དྭགས་གྱུར་སོང་ན། བླ་ན་མེད་པའི་བདེ་བ་ལ། བསམ་པ་ཐག་པས་འགྲོ་ངེས་ནས། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོར་ཇི་དགར་འགྲོ་འགྱུར་རམ། ཞེས་གསུངས་པ་ལྟར། བྱང་ཆུབ་སེམས་དཔས་དེ་ལྟར་དམ་བཅས་ནས་མ་བྱས་ན། འགྲོ་བ་སེམས་ཅན་རྣམས་བསླུས་པ་ཡིན་པས། ངན་འགྲོར་ལྷུང་སྟེ་སྡུག་བསྔལ་མི་བཟད་པ་མྱོང་བ་ལས། བདེ་འགྲོར་ཇི་ལྟར་འགྲོ་བར་འགྱུར་རམ་སྟེ་མི་འགྲོ་བར་གསུངས། ཚུལ་དེ་ལེགས་པར་ཤེས་ཏེ་བྱང་ཆུབ་སེམས་དཔའི་དགག་སྒྲུབ་གནང་གསུམ་གྱི་བསླབ་བྱ་རྣམས་ལ་བརྩོན་དགོས། ད་བྱང་ཆུབ་སེམས་དཔའི་གི་བསླབ་བྱ་མང་པོ་ཞེ་པོ་ཡོད་རེད། བྱང་ཆུབ་སེམས་དཔའི་གི་སྤྱོད་པ། ད་དེ་ནང་ནས་སྙིང་པོ་ག་རེ་ཟེར་ན་དེ། དེ་ལྟ་བུའི་བྱང་ཆུབ་སེམས་དཔའི་གི་དེ་ལྟ་བུའི་བསླབ་བྱ་རྣམས་ཀྱི་སྙིང་པོ་ནི་ཕར་ཕྱིན་དྲུག་གི་ཉམས་ལེན་དེ་སླེབས་སོང་ད། བྱས་ཙང་ཀ་བརྟན་པ་ཐོབ་ནས་གསང་བ་བསྟེན་ལབ་དགོས་པའི་རྒྱུ་མཚན་འདི་རེད་ད། ཕར་ཕྱིན་དྲུག་གི་ཉམས་ལེན་ཡིན་ལ། དེ་ལས་ཀྱང་ཞི་ལྷག་གཉིས་ཉམས་སུ་ལེན་པ་གཙོ་བས། འདིར་དོན་དམ་པ་སྟོང་ཉིད་ལ་དམིགས་པའི་ཞི་ལྷག་གམ་བསམ་གཏན་དང་ཤེས་རབ་ཀྱི་ཕར་ཕྱིན་ལ་སློབ་པ་དང་འབྲེལ། དོན་དམ་པའི་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་གསུངས་པ་ཡིན། ད་གསལ་པོ་རེད་སོང་བ། བརྟན་པ་ཐོབ་ནས་གསང་བ་བསྟེན་ཟེར་ནས། འོ་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བའི་རྗེས་སུ་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་ཡ་གསུང་ཡ་དེ། ཕར་ཕྱིན་བསླབ་བྱ་གི་ཚུལ་དུ་རེད་འདུག་བ། སྤྱོད་པ་ཉམས་ལེན་གྱི་ཚུལ་དུ་རེད་འདུག་བ། ད་འོ་ན། དེ་འདྲ་ཡིན་ན་དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཚུལ་དེ་ག་འདྲ་རེད་ལབ་ན། བློ་སྦྱོང་ཚུལ་ཡང་ཟེར། ཐོག་མར་ཟེར། ད་གཞི་ནས་རྩ་བ་སླེབས་སོང་བ། ད་ཆོས་རྣམས་རྨི་ལམ་ལྟ་བུར་བསམ་ཟེར་དེ་ག་འདྲ་རེད་ཟེར་ན། ད་འདི་རེད་ད། ཆོས་རྣམས་རྨི་ལམ་ལྟ་བུར་བསམ་ཅེས་གསུངས་པ་ལྟར་བྱས། ད་དེ་ལ། ཕྱི་གཟུང་བ་ཡུལ་གྱིས་བསྡུས་པའི་ཆོས་ལབ་སོང་བ་དེ། ཕྱི་གཟུང་བ་ལབ་སོང་བ། ཕྱི་གཟུང་བ་ཟེར་དུས་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་ལ་གོ་དགོས་རེད། ཕྱི་གཟུང་བ་ཡུལ་གྱིས་བསྡུས་པའི་ཆོས་ཀ་བ་དང་བུམ་པ། ཁང་ཁྱིམ་སོགས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཉིད་ཡིན་པ་དང་། དེ་དག་བློ་ལ་བདེན་པར་སྣང་ཡང་བདེན་པར་མེད་པ་རྨི་ལམ་གྱི་ཁང་ཁྱིམ་བཞིན་ཡིན། དེ་བས་ན་དེ་དག་བློ་ལ་སྣང་ཙམ་ལས་རང་དབང་གིས་གྲུབ་པ་རྡུལ་ཙམ་མེད་སྙམ་དུ་གཟུང་བ་ཡུལ་གྱི་སྟོང་ཉིད་ལ་དཔྱད་ནས་བསྒོམ་ཟེར། དཔྱད་སྒོམ་རེད་སོང་བ། གཅིག་བྱས་དེ་པེན་སིལ་བཏགས་རྒྱུ་ཨ། ད་འདི་ཁ་ཐུག་ཞུས་བཞག་གི་ཡིན། དེ་རེད། ད་ད་ལྟ་ངས་མ་ཅིག་སྤྱིར་བཏང་ངས་ད་སྟོང་ཉིད་མང་པོ་ཁྲིད་རེད། ད་ཡིན་ན་ཡང་ད་སྟོང་ཉིད་དེ་ཕྱོགས་གཅིག་ནས་ཟབ་པོ་ཅིག་ཡོད་རེད་བ། ད་བྱས་ཙང་ཡང་ད་ངས་ཁ་སང་ཁེ་ཉིན་དེ་བ་སྟོང་ཉིད་ཁྲིད་པ་རེད་དེ། ད་ཡང་ད་འགའ་ཤས་ཡང་ཅིག་ཁག་པོ་ཞེ་པོ་འདུག་ཟེར་ནས་ཏོག་ཙམ་དཀའ་ལས་ཁག་པོ་ཡོད་པས་དེ་འདྲ་གསུང་གི་འདུག་བ། བྱས་ཙང་ད་ངས་ཡང་ད་དེ་ཡང་བསྐྱར་ངས་ཁྱེད་རང་ཚོ་ལ་ཅིག་བཤད་སྙིང་འདོད་བྱུང་། དང་པོ་ཉིད་ལ། ཨ་ནི། ངས་དང་པོ་ག་རེ་ལབ་འདོད་འདུག་ལབ་པ་ཡིན་ན། སྤྲོ་བ་སྐྱེད་པའི་ཆེད་དུ་འདི་ལབ་འདོད་འདུག་དབུ་མ་བཞི་བརྒྱ་པའི་ནང་ལ་ལུང་ཅིག་ཡོད་རེད། བསོད་ནམས་དམན་པའི་ཆོས་འདི་ལ། ཐེ་ཚོམ་ཟ་བ་ཡང་མི་འགྱུར། གལ་ཏེ་ཐེ་ཚོམ་ཟ་ཙམ་གྱིས། སྲིད་པ་ཧྲུལ་པོ་བྱེད་པར་འགྱུར། གསུངས་རེད། དེ་གསུང་ཡས་དེ་ཁུངས་གཏུགས་ས་བཅོམ་ལྡན་འདས་ཀྱི་མདོ་ཡི་ཁུངས་ཡོད་རེད། རེད་བ། ལྷག་པར་དུ་ཅིག་ད་རྡོ་རྗེ་གཅོད་པ་ཟེར་མཁན་འདྲ་བོ་དང་། དེ་ནས་ཅིག་གི་མདོ་ཐར་པ་རིན་པོ་ཆེའི་མདོ་ཟེར་མཁན་འདྲ་བོ་དང་། དེ་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་དེ་ཚོ་མར་བལྟས་ན། བྱས་ཙང་ཀ་སྟོང་པ་ཉིད་མ་རྟོགས་ན་ཡང་བྱུང་ན་སྟོང་ཉིད་རྟོགས་དགོས་རེད་ད། སྟོང་ཉིད་རྟོགས། སྟོང་ཉིད་རྟོགས་ཨ་ལས་ངེས་ལ་ད་བྱུང་ན་ད་ང་ཚོ་སངས་རྒྱས་དགོས་དགོས་ད། སྟོང་ཉིད་རྟོགས་པའི་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་གསུངས་པ་ནང་བཞིན་སྟོང་ཉིད་རྟོགས་ནས་དཔེ་ཁོ་རང་སྒྲིབ་པ་གཉིས་སྤངས་པའི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། ད་སངས་རྒྱས་ཀྱི་གོ་འཕང་ལམ་སང་མ་ཐོབ་ན་ཡང་དེ་ཐོབ་ཡག་གི་རྒྱུའི་གཙོ་བོ་དེ་གྲ་སྒྲིག་ཅིག་བྱེད་ཐུབ་ན་ཡག་པོ་རེད། བྱས་ཙང་ད་དེ་གྲ་སྒྲིག་ནང་ལ་ཡོད་ན་མེད་ན་དེ་གསུམ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་དགོས་པ་རེད། ད་དེ་ནང་ནས་ཡང་དག་པའི་ལྟ་བ་ཟེར་མཁན་དེ་སྟོང་ཉིད་ཀྱི་ལྟ་བ་ཡིན་ཙང་དེ་སྐྱེ་ཁག་པོ་ཡོད་རེད། སྐྱེ་ཁག་པོ་ཡོད་རེད་དེ་ཡིན་ན་ཡང་ཨ་ནི། སྟོང་ཉིད་ཀྱི་ཕན་ཡོན་དེ་དཔེར་ན་སྟོང་པ་ཉིད་ལ་བསམ་བློ་བཏང་དཔྱད་པ་བྱས་པའི་ཁ་ཐུག་དེ་ཁག་པོ་འདུག་ཟེར་ནས་སེམས་ཤུགས་ཆག་འགྲོ་བྱས་ན། སྟོང་ཉིད་ཀྱི་ཕན་ཡོན་ཙམ་བསམ་དང་སྟོང་ཉིད་ཀྱི་ཕན་ཡོན། སྟོང་པ་ཉིད་ཟེར་མཁན་དེ་མ་རྟོགས་ན་ཡང་། ཁ་ནས་དཔེ་ཐོག་ཁོ་རང་ཆོས་ཀྱི་དབྱིངས་ཟེར་མཁན་གྱི་སྒྲ་ཙམ་ཅིག་ཨམ་ཅོག་ལ་གོ་ཡ་ལ་བསོད་ནམས་དཔག་ཏུ་མེད་པ་བསགས་དགོས་རེད་ལ་རེད། དེ་ཟེར་དུས་ང་ཚོ་ད་སྟོང་ཉིད་ག་ཚོད་གོ་ཡོད་རེད་ཨམ་ཅོག་ལ། དེ་ཡིན་དུས་ང་ཚོ་པའི་སྐལ་བ་དང་ལྡན་པའི་གདུལ་བྱ་བསོད་ནམས་ཆེན་པོ་ཅིག་ཡིན་པ་དེ་གསལ་པོ་རེད་བ། ད་དེའི་སྒང་ལ་སྟོང་པ་ཉིད་ཀྱི་སྐོར་ལ་ཤོ་ལོ་ཀ་གཅིག་ཡི་གེ་བྲིས་པ་དང་བློ་འཛིན་བྱས་པ་ཡིན་ན་ཡང་ད་ཞེ་པོ་ཅིག་གི་བསོད་ནམས་ཡོད་ཟེར་ནས་ཤེས་རབ་ཕར་ཕྱིན་པའི་མདོ་ལ་ཡོད་རེད། སྔོན་མ་རྒན་དམ་པས་ཀྱིས་ངས་ཁ་སང་ཞུས་ཡིན་པ་ཚོགས་ལ་འོ་དེ་འདྲའི་ཀློག་གི་རེད། ཅིག་བརྒྱད་སྟོང་པ་དང་ད་དེ་འདྲའི་ཀློག་ད་ནས་པའི་ལུང་དེ་ནས་ཐུག་ན་ང་ཚོ་གསུང་གི་རེད། བྱས་ཙང་སྟོང་ཉིད་མ་རྟོགས་ན་ཡང་ ཤོ་ལོ་ཀ་སྟོང་པ་ཉིད་དང་འབྲེལ་བའི་ཤོ་ལོ་ཀ་གཅིག་སོ་སོའི་གི་ཅིག་ཤོག་གུ་སྒང་ལ་ཡི་གེ་བྲིས་པ་འདྲ་བོ། བློ་འཛིན་བྱས་པ་འདྲ་བོ། མར་ཀློག་པ་འདྲ་བོ། སྦྱིན་བདག་བྱས་ནས་དེ་འདྲའི་གི་དཔེ་ཆ་དེ་ཚོ་པར་བརྒྱབ་པ་འདྲ་བོ་དེ་འདྲ་བྱས་པ་ཡིན་ན་ཡང་བསོད་ནམས་ཞེ་པོ་བསགས་ཀྱི་ཡོད་གསུང་གི་ཡོད་རེད། གཉིས་བྱས། ད་དེའི་སྒང་ལ་སྟོང་པ་ཉིད་ལ་ཅིག་དཔྱད་པ་བྱས་བྱས་ནས་མ་རྟོགས་ན་ཡང་། ཨོ་གོ་རྒྱུ་འདུག་ད། སྟོང་ཉིད་དེ་གོ་རྒྱུ་འདུག་ད་ཟེར་ཅིག་སྟོང་པ་ཉིད་ལ་དོན་འགྱུར་གྱི་ཐེ་ཚོམ་ཅིག་ཟ་ཡིན་ན། འོ་ད་སྲིད་པ་འཁོར་བ་ལ་དཔེར་ན་རས་གཅིག་ལ་གྲི་བཙུགས་ན་རྩ་བ་བཟོ་ཐུབ་པ་དེ་ནང་བཞིན་སྲིད་པ་འཁོར་བ་རྩ་བ་བཟོ་ཡ་དེ་འདྲས་ཀྱི་ཕན་ཡོན་ཐོབ་ཀྱི་ཡོད་གསུངས་རེད། བསོད་ནམས་དམན་པའི་ཆོས་འདི་ལ། ཐེ་ཚོམ་ཟ་བ་ཡང་མི་འགྱུར། གལ་ཏེ་ཐེ་ཚོམ་ཟ་ཙམ་གྱིས། སྲིད་པ་ཧྲུལ་པོ་ཆད་པར་འགྱུར་གསུངས་རེད། བྱས་ཙང་ག་འདྲས་འདུག་སྟོང་ཉིད་མ་རྟོགས་ན་ཡང་སློབ་སྦྱོང་བྱས་ནས་པའི་ཨོ་ཐིག་ཅིག་དུ་དག་ཟེར་ཡ་འདྲ་བོ་ཅིག་འདི་ག་སྤྲོ་སྣང་ཅིག་ལེན་ན་ཡང་ཞེ་པོ་ཅིག་འདུག་བ་ཕན་ཡོན་དེ་བྱས། ད་དེ་ནས་འདི་སྒང་ལ་སྟོང་པ་ཉིད་ལ་བསམ་བློ་བཏང་དུས། ཁ་སང་ཞུ་བ་ནང་བཞིན་རིག་པ་རྣོ་བ་ཚོ་གིས་རིག་པའི་རྣམ་གྲངས་མང་པོའི་ཐོག་ནས་སྟོང་ཉིད་བསམ་བློ་བཏང་། གལ་ཏེ་རིག་པའི་ཐོག་ནས་དཀའ་ངལ་ཏོག་ཙམ་ཡོད་པ་ཡིན་ན་ཁ་སང་ཞུ་བ་ནང་བཞིན་བྱས་ནས་གོམ་པ་གཅིག་གཉིས་གསུམ་བཞི་སྤོས་ཐུབ་པ་བྱེད་དགོས་རེད། བྱས་ཙང་ད་འདི་ལ་ཡ། ངས་ཡང་བསྐྱར་བསམ་བློ་ཅིག་བཏང་ཡོང་དུས་ངས་ག་རེ་དྲན་སོང་ལབ་ན། སྔོན་ལ་དང་པོ། སོ་སོའི་སྔོན་ལ་བདག་ཁོ་རང་སྒང་ལ་སྟོང་ཉིད་བསམ་བློ་བཏང་ནས། རེད་བ། བདག་ཁོ་རང་སྒང་ལ་སྟོང་ཉིད་བསམ་བློ་བཏང་ཡས་དེ་ལ་ཡང་མང་པོ་ཡོད་རེད། རྣམ་བདུན་གྱི་རིགས་པ་ཡོད་རེད། རྒྱས་པ། དེའི་བསྡུས་པ་དེ་རྣམ་ལྔའི་རིགས་པ་ཡོད་རེད། རྣམ་ལྔའི་རིགས་པ་དེ་ཡང་བསམ་བློ་བཏང་མ་ཐུབ་ན་ཨ་ནི། ཨོ། སྤྱི་ཐོས་བྲལ་གྱི་རིགས་པ་དེ། བྱས་ཙང་འདི་ཡིན་དུས་དང་པོ་སྔོན་ལ་འདི་བསམ་བློ་བཏང་འགྲིག་གི་ད། སྔོན་ལ། བདག་དང་བདག་རང་ངོས་ནས་གྲུབ་པ་ཟེར་དེ་གཉིས་ཀྱི་ཁྱད་པར་དེ། ཀུན་རྫོབ་བདེན་པ་ཡིན་མཁན་གྱི་བདག་དེ་དང་། ཨ་ནི་ཀུན་རྫོབ་བདེན་པ་ཁོ་རང་མ་ཡིན་པ། བློ་བདེན་འཛིན་གྱིས་སྒྲོ་བཏགས་བཞག་པའི་བདག་རང་ངོས་ནས་གྲུབ་པ་དེ་གཉིས་ཀྱི་དབྱེ་བ་དེ་དང་པོ་ཤེས་པ་བྱས། དེའི་ཐོག་ནས་དགག་བྱ་ངོས་འཛིན་ཏོག་ཙམ་ཅིག་ར་ཅིག་འཕྲོད། ད་གཞི་ནས་འདི་སྒང་ལ་ཨ་ནི་བདག་ཆོས་ཅན་རང་དབང་གིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་འདི་སྒང་ལ་ཕྱིན། ད་འདི་སྒང་ཕྱིན་དུས་དང་པོ་ཉིད་ལ་ཕྱོགས་ཆོས་ཅིག་ཧ་གོ་ན་འགྲིག་རེད། བདག་རང་དབང་མེད་དེ་བདག་རྟེན་འབྲེལ་ཡིན་ད་ག་རེ། ཨོ་རྒྱུ་རྐྱེན་རྒྱུ་འབྲས་རྟེན་འབྱུང་ཆ་ཤས་རྟེན་འབྱུང་དེ་ཙམ་ཅིག་རྟོགས་པ་ཡིན་ན་ཡང་ཨོ། ཅིག་སྟོང་ཉིད་ལ་གོམ་པ་སྤོ་ཡག་གི་གོམ་པ་གཅིག་སྤོས་ཐུབ་རེད། སྟོང་ཉིད་སྒྲུབ་པའི་རིགས་པ་གིས་ཕྱོགས་ཆོས་ངས་རྟོགས་ཡོད་ཟེར་བློ་བདེ་པོ་བྱས་ཡོད་རེད། ད་དེ་ནས་གཞི་ནས་རྟེན་འབྲེལ་ཡིན་ན་རང་བཞིན་གྱིས་མེད་དགོས་ཡ། རང་བཞིན་གྱིས་ཡོད་ན་རྟེན་འབྲེལ་མ་ཡིན་དགོས་ཡ། དེ་ཁག་པོ་ཡོད་ཙང་འདི་ལ་ཡ་རྣམ་པ་བདུན་རྣམ་པ་ལྔ་སྤྱི་ཐོས་བྲལ་གསུམ་གྱི་ནང་ནས་སྤྱི་ཐོས་བྲལ་དེ་དང་པོ་ཉིད། སྤྱི་ཐོས་བྲལ་དེ་ག་རེ། བདག་དེ། ཕུང་པོ་བདག་དེ་རང་ངོས་ནས་ཡོད་མ་རེད་ད། བདག་རང་ངོས་ནས་ཡོད་ལབ་ན་འགྲིག་གི་མ་རེད་ད། ག་རེ། བདག་རང་ངོས་ནས་ཡོད་ན་ཨ་ནི་བདག་དེ། འདི་གཟིགས་ཨ། ཡག་པོ་ཉོན་ཨ། བདག་དེ་རང་ངོས་ནས་ཡོད་ན་ལབ་ཡ་གི་རང་། བདག་ཡུལ་གྱི་ངོས་ནས་ཡོད་ན་ཞེས་པའི་ཡུལ། བདག་རང་བཞིན་གྱིས་ཡོད་ན་ཞེས་པའི་རང་བཞིན། བདག་ཨ་ནི་ག་རེ་ཟེར་དགོས་རེད། དོན་དམ་པར་ཡོད་ན་ཞེས་པའི་དོན་དམ། གཅིག་པ་གཅིག་རྐྱང་རེད། མིང་མི་འདྲ་བ་མི་འདྲ་བ་མི་འདྲ་བ་བཏགས། བྱས་ཙང་ད་བདག་རང་གི་ངོས་ནས་བདག་ཡུལ་གྱི་ངོས་ནས་ཟེར་དོན་དག་དེ་ག་རེ་རེད། བདག་རང་རང་ཟེར་ཡ་དེ་བདག་བདག་གི་ངོས་ནས་ཟེར་ལབ་ཀྱི་ཡོད་མ་རེད། བདག་བློ་ལ་ག་པར་ཤར་གྱི་འདུག་བློ་ལ་ཤར་ས་རང་ནས། བདག་དེ་བློ་ལ་ཤར་ས་རང་གི་ངོས་ནས་འདུག་གི་ཟེར་ད། བྱས་ཙང་བདག་བློ་ལ་ཤར་ས་དེ་ཡུལ་དེ་རེད་འདུག་བ། ཕུང་པོ་དེ་རེད་འདུག་བ། བྱས་ཙང་བདག་དེ་རང་གི་ངོས་ནས་མེད། ཡུལ་གྱི་ངོས་ནས་མེད་ཟེར་གྱི་དེ་རང་དང་ཡུལ་ཤེས་བྱ་ལ་ཟེར་དེ་འདྲས་ལབ་དགོས་མ་རེད། རེད་བ། ཡུལ་དང་ཤེས་བྱ་དོན་གཅིག་རེད་བ། ད་ཡུལ་ལ་ཡོད་མ་རེད། ཤེས་བྱ་ལ་དེ་འདྲས་ལབ་དགོས་མ་རེད། ད་ལྟ་སྐབས་དེ་ལ་བདག་རང་གི་ངོས་ནས་ཡོད། ཡུལ་གྱི་ངོས་ནས་ཡོད་ཟེར་ག་རེ། བློ་ལ་ཤར་ས་དེ་ག་ནས་ཤར་སུ། བློ་བདེན་འཛིན་ལ་བདག་བློ་ལ་ཤར་ས་དེ་ག་ནས་ཤར་གྱི་འདུག་དེ་བལྟ་དགོས་རེད། བྱས་ཙང་བདག་དེ་བདེན་འཛིན་གྱི་བློ་ལ་ཤར་ས་དེ་རང་གི་ངོས་ནས་ཟེར་དུས་བདག་དེ་ཕུང་པོའི་སྒང་ནས་ཚུར་ཕུང་པོ་ལ་བརྟེན་ནས་ཡོད་པ་ད་རེད་དེ། ཡིན་ནའི་ང་ཚོ་བློ་ལ་ཤར་ཡོང་དུས་ཕུང་པོ་རང་གི་ངོས་ནས་ཚུར་ཡོད་པ་ཤར་དགོས། བདག་དེ་ཡུལ་གྱི་ངོས་ནས་ཟེར་དུས་ཕུང་པོའི་ངོས་ནས་ཡོད་པ་ཤར་དགོས། བྱས་ཙང་དེ་ཟེར་དུས་བསམ་བློ་ནང་ལ་ག་རེ་བཏང་བ། བདག་རང་གི་ངོས་ནས་ཡོད་ན་བདག་དེ་བློ་ལ་ཤར་ས་ཁོ་རང་སྒང་ནས་ཡོད་དགོས་རེད། བློ་ལ་ཤར་ས་དེ་ཕུང་པོའི་སྟེང་ནས་ཤར་གྱི་ཡོད་པ་ཡིན་ཙང་བདག་དེ་ཕུང་པོའི་སྟེང་ནས་ཡོད་དགོས་རེད། ད་འདི་བར་དུ་འགྲོ་ཨ་ལེ། དང་པོ་ངེས་ལ། བདག་རང་གི་ངོས་ནས་ཡོད་ན་བདག་དེ་ཕུང་པོའི་ ཕུང་པོ་ཁོ་རང་གི་ངོས་ནས་བློ་ལ་ཤར་བ་ནང་བཞིན་ཡོད་དགོས་རེད། འདི་བར་དུ་ཕྱིན། ད་གཞི་ནས་བདག་རང་གི་ངོས་ནས་ཡོད་ན། བཏགས་དོན་བཙལ་གྱི་ཡིན་ཟེར་ཡ་དེ་བྱས་ཙང་བདག་དེ་ཕུང་པོ་ཁོ་རང་གི་སྟེང་ནས་ཚུར་བློ་ལ་ཤར་བ་ནང་བཞིན་ཕུང་པོའི་སྟེང་ནས་ཡོད་ན་ང་བཙལ་གྱི་ཡིན་ཟེར། བཙལ་ཡ་དེ་ལ་གཉིས་ལྔ་བདུན་བྱས། ད་ལྔ་དང་བདུན་ཕར་བཞག་དང་པོ་གཉིས་དེ། ད་བདག་ཕུང་པོའི་སྟེང་ནས་ཡོད་ན་ག་ཚ་བདག་དང་འདི་རེད། བདག་དེ་ཕུང་པོའི་སྟེང་ནས་ཚུར་ཡོད་ན། ཕུང་པོའི་སྟེང་ནས་ཚུར་རེད་ད། བདག་དེ་ཕུང་པོའི་སྟེང་ནས་ཡོད་ན། ཕུང་པོ་དང་གཅིག་ཡིན་པའི་ཚུལ་གྱིས་ཡོད་རེད་པས། ཕུང་པོ་དང་ཐ་དད་པའི་ཚུལ་གྱིས་ཡོད་རེད་པས་འདི་བརྟག་དགོས་རེད། བདག་ཕུང་པོའི་སྟེང་ནས་ཡོད་སྟངས་དེ་གཅིག་གི་ཚུལ་དུ་ཡོད་ན་བདག་ཕུང་གཉིས་གཅིག་ཆགས་དགོས་རེད། དེ་ཡིན་ན། ཕུང་པོ་མང་པོ་ཡོད་པ་ནང་བཞིན་བདག་མང་བར་འགྱུར་བ་དང་བདག་གཅིག་ཡིན་པ་བཞིན་དུ་ཕུང་པོ་གཅིག་ཏུ་འགྱུར་གྱི་རེད། དེ་རིགས་པ་འདི་ཤེས་པ་བྱས། ད་དེ་ནི་གཉིས་པ་དེ། བདག་དེ་ཕུང་པོའི་སྟེང་ནས་རེད་ད། བདག་དེ་ཕུང་པོའི་སྟེང་ནས་ཚུར་ཡོད་སྟངས་དེ། ཐ་དད་པའི་ཚུལ་གྱིས་ཕུང་པོ་དང་ཐ་དད་པའི་ཚུལ་གྱིས་ཡོད་སྟངས་དེ་ཡིན་ལབ་ན། རྟ་དང་བ་ལང་བཞིན་དུ་ཆགས་འགྲོ་གི་རེད་ཟེར་ན། བདག་དེ་ཕུང་པོའི་སྟེང་ནས་ཕུང་པོ་དང་ཐ་དད་ཀྱི་ཡོད་ལབ་ན། འོ་ཕུང་པོ་དེ་ཡིན། བདག་དེ་འདི་ཡིན་ཟེར་དེ་བཟོ་དུས་བདག་ཕུང་གཉིས་ངོ་བོ་ཐ་དད་ཆགས་ཀྱི་རེད། བདག་ཕུང་གཉིས་ངོ་བོ་ཐ་དད་ཆགས་པ་ཡིན་པ་ཡིན་ན་རྟ་དང་བ་ལང་ནང་བཞིན་ཆགས་དུས། རྟ་ཡི་བྱ་བ་ག་རེ་བྱེད་ན་ཡང་རྟ་ཡི་མཚན་ཉིད་ག་རེ་ཡོད་པ་དེ་བ་ལང་ལ་ཡོད་མི་དགོས་པ་ནང་བཞིན། ཕུང་པོའི་སྐྱེ་མཆེད་ཀྱི་བྱ་བ་ག་རེ་བྱེད་ན་བདག་གིས་བྱེད་དགོས་ཡ་ཡོད་མ་རེད། བདག་དང་ཕུང་པོ་གཉིས་འབྲེལ་མེད་ཆགས་འགྲོ་རེད། ཅེས་འོ་འདི་བསམ་བློ་བཏང་དགོས་རེད། འདི་གཉིས་བསམ་བློ་བཏང་ནས་བདག་ཕུང་པོ་དང་གཅིག་རེད་མི་འདུག་ཟེར་གཅིག་བདག་ཕུང་པོ་དང་ངོ་བོ་ཐ་དད་རེད་མི་འདུག་ལབ་དགོས་རེད། ད་ཐ་དད་ལབ་ཀྱི་ཡོད་མ་རེད། གལ་ཏེ་ཐ་དད་ལབ་ཀྱི་ཡིན་ན་འདུག་སེ་ལབ་དགོས་རེད། བདག་ཕུང་པོའི་སྟེང་ནས་ཕུང་པོ་དང་ཐ་དད་རེད་མི་འདུག་འདུག་སེ་ལབ་དགོས་རེད། རེད་སོང་། བདག་ཕུང་པོའི་སྟེང་ནས་ཕུང་པོ་དང་ཐ་དད་ལབ་པ་དང་བདག་དང་ཕུང་པོ་ངོ་བོ་ཐ་དད་ལབ་པ་གཉིས་གཅིག་པ་རེད། བདག་ཕུང་པོའི་སྟེང་ནས་ཕུང་པོ་དང་གཅིག་རེད་མི་འདུག་བདག་ཕུང་པོའི་སྟེང་ནས་ཕུང་པོ་དང་ཐ་དད་རེད་མི་འདུག་ཟེར་ཡ་ཅིག་ཧ་ཅིག་གོ་ཐུབ་ན། ད་ག་རང་གིས་བཏགས་དོན་བཙལ་ནས་མ་རྙེད་པ་རོབ་ཙམ་ཅིག་ཤེས་ཚར་རེད། ཧ་གོ་སོང་ཨ། བྱས་ཙང་ངས་ཁྱེད་རང་ཚོ་གོམ་པ་དང་པོ་འདི་སྤོས་ཡོད་ད། འདི་གཉིས་ཤེས་པ་བྱེད་ད། བདག་དེ་ཕུང་པོའི་སྟེང་ནས་ཝེ་ལབ་སྟངས་ངས་བདག་ཕུང་པོ་དང་གཅིག་མ་རེད། བདག་ཕུང་པོ་ཐ་དད་མ་རེད། དེ་འདྲས་མ་ལབ་འཁྲུག་འགྲོ་གི་རེད། བདག་ཕུང་པོའི་སྟེང་ནས་ཕུང་པོ་དང་གཅིག་མ་རེད། བདག་ཕུང་པོའི་སྟེང་ནས་ཕུང་པོ་དང་ཐ་དད་མ་རེད་ཟེར་འདི་ལབ་ཟེར། ཡུལ་གྱི་ངོས་ནས་ཡུལ་གྱི་ངོས་ནས་ལབ་ཡས་ཀྱི་རྒྱུ་མཚན་འདི་རེད། ཅེས་འདི་མ་ལབ་པ་བྱས་བདག་ཕུང་པོ་དང་ཐ་དད་མིན་ལ་ཡང་བདག་ཕུང་པོ་དང་བདག་ཕུང་གཉིས་ཅིག་ཅིག་ཅིག་ནི་དེ་བདག་ཕུང་པོ་ཐ་དད་རེད་བ། དེ་སྐད་ཆ་ཁོ་རང་ཡོད་མ། བདག་ཕུང་པོའི་སྟེང་ནས་ཐ་དད་མ་ཡིན་ལབ་དུས། བདག་ཕུང་པོའི་སྟེང་ནས་ཨ་ནི་ཕུང་པོ་དང་ཐ་དད་ཡིན་ན་ངོ་བོ་ཐ་དད་ཆགས་ཀྱི་ཡོད་རེད། ལྡོག་པ་ཐ་དད་ཀྱི་འགྲིག་གི་ཡོད་མ་རེད། ངོ་བོ་ཐ་དད་ཟེར་མཁན་དེ་ཆགས་ཀྱི་ཡོད་རེད། འོ་བྱས་ཙང་འདི་བསམ་བློ་གཙོ་བོ་བཏང་། འོ་འདི་བསམ་བློ་བཏང་ནས་ཡ་ད་བདག་དེ་ཕུང་པོའི་སྟེང་ནས་མི་འདུག་ཟེར་ཅིག་འདི་ག་བཤད་ན་འགྲིག་བདག་ཕུང་པོའི་སྟེང་ནས་མེད་དེ། བདག་ཕུང་པོའི་སྟེང་ནས་ཕུང་པོ་དང་གཅིག་ཡིན་པའི་ཚུལ་གྱིས་ཡང་མེད། བདག་ཕུང་པོའི་སྟེང་ནས་ཕུང་པོ་དང་ཐ་དད་པའི་ཚུལ་དུ་ཡང་མེད་པའི་ཕྱིར་ཟེར་འདི་ག་ཅིག་ངས་ད་སྤྱི་ཐོས་བྲལ་ཟེར་མཁན་དེ་ཤེས་རེད་ད། འོ་དེ་གཅིག་ངས་བཟོ་ན་ཨ་ནི་བདག་བཏགས་དོན་བཙལ་ན་མི་འདུག་ཟེར་གྱི་རྡོག་རྡོག་ཅིག་ཤེས་ཚར་ད། ཨ་ནི་འདི་ཡག་པོ་ཅིག་ངས་ཚར་བའི་གཞུག་ལ་ཨ་ནི་གཞི་ནས་གོམ་པ་གཉིས་པ་དེ་སྤོས་ཡོང་དུས་ཨ་ནི་གཞི་ནས་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་ཡིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་ཅིག་ཡོད་པ་ག་ཚོད་དེ་དེ་སྒང་ལ་བལྟས་ཟིན་མ་ལ་བདག་དེ་གཟུགས་ཀྱི་ཕུང་པོ་རེད་མི་འདུག་བདག་དེ་སྟོང་སང་ནམ་མཁའ་དེ་རེད་མི་འདུག་བདག་དེ་འདིར་ད་བདག་རང་ངོས་ནས་ཡོད་ན་བདག་རང་ངོས་ནས་ཡོད་ན་གཟུགས་ཀྱི་ཕུང་པོ་ཡིན་དགོས་པ་ལས་གཟུགས་ཕུང་མ་ཡིན། བདག་རང་ངོས་ནས་ཡོད་ན་སྟོང་སང་དེ་ཡིན་དགོས་པ་ལས་དེ་མ་ཡིན། བདག་རང་ངོས་ནས་ཡོད་ན་ཨ་ནི་ཅིག་གི་རྣམ་ཤེས་ཡིན་དགོས་པ་ལས་མ་ཡིན། བདག་རང་ངོས་ནས་ཡོད་པ་ཡིན་ན་དེ་དག་ཚོགས་པའི་ཚོགས་པ་ཡིན་དགོས་པ་ལས་མ་ཡིན། བདག་རང་ངོས་ནས་ཡོད་ན་དེ་དག་ལས་གཞན་པ་ཅིག་གི་ཨ་ནི་ཡིན་དགོས་པ་ལས་མ་ཡིན་ཟེར་ནས་འདུག་ཟེར་ནས་བསམ་བློ་གཏོང་སྟངས་གཅིག་ད་དེ་ནི་གཅིག་དེ་རྣམ་ལྔའི་རིགས་པ་རང་། ཕུང་མིན་ཕུང་པོ་ལས་གཞན་མེད། དེ་ལ་དེ་མེད་དེ་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མེད། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ད་ག་རང་སྒང་ནས་བསམ་བློ་བཏང་ནས་རྣམ་ལྔ། དེ་ཡར་རྒྱས་འགྲོ་ཡོང་དུས་ཨ་ནི་གཞི་ནས་རྣམ་བདུན་གྱི་རིགས་པ་དེ་ད་སྦྱངས་ན། ཨ་ནི་འདུག་འདུག་འདུག་འགྲོ་ཚོ་ཡར་རྒྱས་འགྲོ་གི་རེད་བ། རེད་བ། ཡིན་རྒྱུ་རང་དེ་གཉིས་ད་ག་རང་རེད། གཉིས་དེ་རྟོགས་ན་ཧ་ལམ་འགྲིག་གི་ཡོད་རེད། ཡིན་ན་ཡང་མི་ཁ་ཤས་ལ་རྣམ་རྟོག་མང་པོ་ཡོད་ཙང་། སོ་སོ་རང་ཉིད་ཡིན་ན་ཡང་རྣམ་རྟོག་མང་ས་ནས་བཀག་ཡ་དང་། གཞན་སེམས་ཅན་ལ་རྣམ་རྟོག་མང་པོ་ཡོད་པ་བཀག་ཡ་ལ་ཨ་ནི་རྣམ་བདུན་གྱི་རིགས་པ་དེ་ཚོ་གྲས་དེ་མར་རྒྱས་པར་བྱས་ནས་གསུངས་རེད་བ། རེད་སོང་བ། ཡིན་རྒྱུ་རིགས་པ་གཉིས་རེད། སྤྱི་ཐོས་བྲལ་དེ་རེད། བདག་ཕུང་པོ་དང་གཅིག་མ་ཡིན། བདག་ཕུང་པོ་དང་། བདག་ཕུང་པོའི་སྟེང་ནས་ཕུང་པོ་དང་གཅིག་མ་ཡིན། བདག་ཕུང་པོའི་སྟེང་ནས་ཕུང་པོ་ཐ་དད་མ་ཡིན་ཏེ། དེ་སོང་བ། འོ་ད་དེ་རེད། ད་ ངས་གསལ་པོ་ཞེ་པོ་ཞུས་ཡིན། ད་དེ་ལས་གསལ་པོ་ཞུ་ཡ་ཅང་མི་འདུག་ཡ་ད་འདི་ཡིན་ད། རེད་སོང་བ། ད་ཁྱེད་ཚོ་གོམ་པ་སྤོས་ཨ། གོམ་པ་དང་པོ་ག་རེ་སྤོས་ས། སྤྱི་དོ་བྲལ། དེ་རེད་བ། རྟགས་བཀོད་ཡ་དེ་སྤྱི་དོ་བྲལ་བཀོད་ཡ་མ། རྟེན་འབྱུང་བཀོད་ན་འགྲིག་རེད། དེ་ཁྱབ་པ་སྒྲུབ་ས་དེ་ལ། བདག་རང་ངོས་ནས་ཡོད་ན་བཏགས་དོན་བཙལ་ན་རྙེད་ཀྱི་མི་འདུག་ཟེར་དེ་ལ་གཉིས། བདག་བཏགས་དོན་བཙལ་ན་རྙེད་ན། ཕུང་པོའི་སྟེང་ནས་ཕུང་པོ་དང་གཅིག་ཡང་ན་ཕུང་པོའི་སྟེང་ནས་ཕུང་པོ་དང་ཐ་དད། དེ་ངེས་དགོས་རེད། དེ་མི་འདུག་ད་འདི་བསམ་སྟངས་དང་ཏན་ཏན་ཤེས་ཐུབ་རེད། འདི་གཅིག་སྤྲད་སོང་བ། རིགས་པ་ད་ག་རང་རེད། ཁ་སང་རིགས་པ་ད་ག་རང་རེད། ཕུང་མིན། ཕུང་པོ་ལས་གཞན་མིན། ད་ག་རང་རེད། ཕུང་མིན་ཕུང་པོ་ལས་གཞན་མིན་ཟེར་བའི་རིགས་པ་དང་པོ་གཉིས་དེ་ཤེས་ན་འགྲིག་གི་ཡོད་རེད། རེད་སོང་བ། དཔེ་ཆའི་སྒང་ནས་གསལ་པོ་ཞུས་བཞག་ཡོད་བ། འོ་དེ་བྱས། ད་ངས་འདི་ཞུས་ཚར་ཡིན། འོ་ན་འདི་གིས་ཨ་ནི་བློ་སྦྱོང་དོན་བདུན་མའི་གི་རྩ་ཚིག་ལ་ག་བ་ཕན་གྱི་རེད་ལབ་དུས་ཏག་ཏག་ཡོད་རེད། རིགས་པ་འདི་ད་ག་བྱས། དཔྱད་པ་བྱེད་སྟངས་ཀྱི་རིགས་པ་ད་ག་རང་བྱས། དེ་རིགས་པ་དེ་ཁྱེར་འོང་ནས་ད་ལྟ་དེ་ལ་སླེབས་ཡོང་དུས། ཆོས་རྣམས་རྨི་ལམ་ལྟ་བུར་བསམ་ཟེར་དུས་ག་འདྲ་བསམ་ག་ཟེར་དུས་བརྟག་དགོས་ཡ་རེད། ཡུལ་གཟུང་བའི་ཆོས་རྣམས་ཟེར། དཔེར་ན་མདུན་གྱི་ཅོག་ཙེ་འདྲ་བོ། དཔེར་ན་དཔེ་མཚོན་ཅིག་ཁྱེར་འོང་ནས་རེད་བ། སྨྱུ་གུ་དེ་ཆོས་ཅན། ཨ་ནི་རང་བཞིན་གྱིས་མེད་དེ། གཟུང་བ་ཡུལ། སྨྱུ་གུ་དེ་ཆོས་ཅན། རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། ད་གཟུང་བ་ཡུལ་སྨྱུ་གུ་ཆོས་ཅན། རྟེན་འབྱུང་ཡིན་སྟངས་ག་རེ་རེད་ཟེར་ན། རྒྱུ་འབྲས་རྟེན་འབྱུང་ཆ་ཤས་རྟེན་འབྱུང་དེ་ཡིན་ཞེས། ད་དེ་འདྲའི་སྨྱུ་གུ་དེ་ཆོས་ཅན། ཨ་ནི་རང་བཞིན་གྱིས་མེད་པའི་རྒྱུ་མཚན་ག་རེ། ཁོ་རང་བཞིན་གྱིས་ཡོད་ན་བཏགས་དོན་བཙལ་དགོས་རེད། བཏགས་དོན་བཙལ་ན་རྙེད་དགོས་རེད། བཏགས་དོན་བཙལ་ན་ག་རེ་རྙེད་དགོས་རེད། འོ་ད་དེ་རེད། སྨྱུ་གུ་དེ་རང་བཞིན་གྱིས་ཡོད་ན། སྨྱུ་གུ་དེ་རང་གི་ཡན་ལག་གི་སྟེང་ནས། ར་འཕྲོད་སོང་ངས། རང་གི་ཡན་ལག་རང་གི་ཆ་ཤས། རང་གི་གདགས་གཞི་གསུམ་གཅིག་པ་རེད། རང་གི་གདགས་གཞི། སྨྱུ་གུའི་གདགས་གཞི། སྨྱུ་གུའི་ཡན་ལག་སྨྱུ་གུའི་ཆ་ཤས། འོ་དེའི་སྟེང་ནས་ཨ་ནི་སྨྱུ་གུ་དེ་གཅིག་ཡིན་པའི་ཚུལ་གྱིས། སྨྱུ་གུ་དེ་རང་གི་གདགས་གཞི་རང་གི་ཡན་ལག་གི་སྟེང་ནས་གཅིག་ཡིན་པའི་ཚུལ་གྱིས་རྙེད་དགོས་རེད། ཡང་ན་ཐ་དད་ཡིན་པའི་ཚུལ་གྱིས་རྙེད་དགོས་རེད། ཁ་སང་བདག་ཕུང་པོའི་སྟེང་ནས་གཅིག་ཡིན་པ་ཐ་དད་ཡིན་པ་ལབ་སོང་བ། དེ་ནང་བཞིན་སྨྱུ་གུ་དེ་རང་གི་ཡན་ལག་གི་སྟེང་ནས་གཅིག་ཡིན་པ་ཐ་དད་ཡིན་པ། སྨྱུ་གུ་དེ་རང་གི་ཡན་ལག་གི་སྟེང་ནས་གཅིག་ཡིན་ན། འོ་སྨྱུ་གུ་དེ་དང་སྨྱུ་གུ་གི་ཡན་ལག་གཉིས་གཅིག་ཆགས་རེད། དེ་ཡིན་ན་སྨྱུ་གུ་ཡན་ལག་སྟེང་འོག་རྒྱབ་མདུན་ཆ་ཤས་མང་པོ་ཡོད་པ་བཞིན་དུ་སྨྱུ་གུ་མང་པོ་ཡོད་པར་ཐལ་བཏང་ཆོག་རེད། ཧ་སོང་བ། ཁ་སང་ཕུང་པོ་མང་པོ་ཡོད་པ་བཞིན་དུ་བདག་མང་པོ་ཡོད་པར་ཐལ་ཟེར་བཞིན་དུ་བ་བཏང་ཆོག་རེད། ད་སྨྱུ་གུ་དེ་རང་གི་ཡན་ལག་དང་གཅིག་མ་ཡིན་པ། རང་གི་ཡན་ལག་གི་སྟེང་ནས་ཡོད། ཡིན་ན་ཡང་གཅིག་མ་ཡིན་ལབ་ན་ཐ་དད་ཡིན་པར་ཐལ། ཡིན་སོང་ན་རྟ་དང་བ་ལང་བཞིན་དུ་འབྲེལ་མེད་ཡིན་པར་ཐལ། རྟགས་གསལ་དེ་བཏང་དགོས་པ་རེད། རེད་སོང་བ། ཨོ་རིགས་པ་ད་ག་རང་རེད། ད་རིགས་པ་དེ་ཕར་ཁ་སྤོས་ཡོང་དུས་གཟུང་བ་ལ་སྦྱར། འཛིན་པ་ལ་སྦྱར། འདུག་སེ་འགྲོ་གི་ཡོད་རེད་བ། བྱས་ཙང་སྔ་མ་སྤྱི་བཤད་དེ་ཡག་པོ་བཤད་ན་དེ་ཚོ་དཔེ་ལས་སླ་པོ་ཆགས་འགྲོ་གི་རེད་ཟེར་རྒྱུ་མཚན་དེ་རེད། གཅིག་འགྲིག་སོང་ངས། ཨོ་དེ་རེད་ད། ད་དེ་རེད། ཆོས་རྣམས་རྨི་ལམ་ལྟ་བུར་བསམ་ཟེར་དེ་ལ་དེ་བྱས། ད་དེ་ནས་མ་སྐྱེས་རིག་པས་ཤི་ལ་ཅི་ཟེར་དེ་ཏོག་ཙམ་ཁག་པོ་ཡོད་རེད། དེ་ཁག་པོ་ཡོད་ཡ་དེ་ག་རེ་རེད། རིགས་པ་བཏང་ཡ་དེ་ཁག་པོ་ཡོད་མ་རེད་ད། ཆོས་ཅན་བློ་ལ་ཤར་ཡ་ཁག་པོ་ཡོད་རེད། མ་སྐྱེས་རིག་པས་ཤི་ལ་ཅི་ཟེར་དུས་འཛིན་པ་ཤེས་པ་ཆོས་ཅན་བཟུང་དགོས་རེད་བ། འཛིན་པ་ཤེས་པ་བྱས་ཙང་འདི་ནང་ལ་གཟིགས་དང་། མ་སྐྱེས་རིག་པས་ཤི་ལ་ཅི་ཅེས་གསུངས་ཏེ། འཛིན་པ་སེམས་ཀྱིས་བསྡུས་པའི་ཆོས་རྣམས་ཀྱི་ངོ་བོའམ་གཤིས་ཀ་ལ་བདེན་པར་ཡོད་མེད་དཔྱད་པ་ན། འཛིན་པ་དེ་ཡང་རྟེན་འབྱུང་ངམ་གཞན་དབང་གིས་སྐྱེས་པའམ་གྲུབ་པ་ཉིད་ཡིན་པས་བདེན་པར་མ་སྐྱེས་པའམ་དོན་དམ་པར་མ་གྲུབ་པ་ཡིན་སྙམ་དུ་འཛིན་པ་ཡུལ་ཅན་གྱི་སྟོང་ཉིད་ལ་དཔྱད་སྒོམ་བྱ་ཟེར་ཨ་འདུག་འོ་དེ་རེད། ད་དེ་གཟིགས་དང་། སྨྱུ་གུ་གི་སྟོང་པ་ཉིད་ལ་དཔྱད་སྒོམ་བྱས་ལས་སླ་པོ་འདུག་བ། དེ་ཆོས་ཅན་ཁོ་རང་ལས་སླ་པོ་ཞེ་པོ་རེད་བ། མཐོང་ཡ་ཡོད་རེད་བ། བྱས་ཙང་ད་སྨྱུ་གུ་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་འགྲིག་འདུག་བ། ད་དེ་ནས་སྨྱུ་གུ་ལ་ལྟ་གི་ལྟ་གི་ལ་སྨྱུ་གུ་མཐོང་མཁན་གྱི་མིག་གི་ཤེས་པ་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ལབ་ན། ཨ་ལས་མིག་གི་ཤེས་པ་དེ་ར་འཕྲོད་དགོས་རེད་བ། མིག་རྡོག་རྡོག་དེ་རེད་བསམ་དུས་ན་འཁྲུལ་ཚར་རེད་བ། བྱས་ཙང་མིག་དབང་རྟེན་ཁོག་པ་རྡོག་རྡོག་དེ་མ་ཡིན། དེ་ནང་ལ་ཡོད་པའི་དབང་པོ་ལེན་སི་འདྲ་བོ། པར་ཆས་ཀྱི་ལེན་སི་འདྲ་བོ་དྭངས་མ་དེ་ཡང་མ་ཡིན། ད་དམིགས་རྐྱེན་སྨྱུ་གུ་དང་། དམིགས་རྐྱེན་སྨྱུ་གུ་དང་བདག་རྐྱེན་མིག་དབང་དེ་གཉིས་ལ་བརྟེན་ནས་མིག་གི་ཤེས་པ་ཅིག་འདུག་སེ་སྐྱེ་ཡོང་དུས་དེ་འདྲའི་མིག་ཤེས་དེ་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་འདུག་བསམ་བཏང་དགོས་རེད་བ། སོང་དུ་བལྟས་ཚེ་སྨྱུ་གུ་ཆོས་ཅན་རང་བཞིན་གྱིས་མེད་དེ་ལབ་པ་དང་མིག་ཤེས་ཆོས་ཅན་རང་བཞིན་མེད་དེ་ལབ་པ་གཉིས་ལ་ཆོས་ཅན་གྱི་ཁྱད་པར་འདུག་འདུག་བ། ཡིན་ན་ཡང་ཏོག་ཙམ་མགོ་ཚོས་ཀྱི་འདུག་བ། ལས་སླ་པོ་འདུག་བ། མིག་མྱུ་གུ་མཐོང་མཁན་གྱི་མིག་གི་ཤེས་པ་ལ་འགྲིག་གི་འདུག་བ། ད་དེ་ནས་མིག་ཤེས་ཕར་བཅད། མིག་གི་ཤེས་པ། རྣ་བའི་ཤེས་པ། ལྕེའི་ཤེས་པ་ཕར་ཚང་མ་བཞག་ནས། ཡིད་ཤེས་ཆོས་ཅན། རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ལབ་དུས། དེ་ལས་དཀའ་ལས་ཁག་ཁག་ཡོད་རེད། དབང་ཤེས་ལས་ཡིད་ཤེས་དེ་ར་སྤྲོད་ཁག་ཁག་ཡོད་རེད། རེད་སོང་ཨ། ང་ཚོ་སྔོན་མ་འདི་འདྲའི་རྟགས་གསལ་མང་པོ་བཏང་རེད། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་ལ་ཡ། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ལབ་རེད་བ། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར་གྱི་ཆོས་ཅན་ཁོ་རང་ག་འདྲས་སེ་རྟོགས་དགོས་རེད་པས། དེ་ནས་ཕྱོགས་ཆོས་སྒྲུབ་ཡོང་དུས་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་སོང་རིག་པ་ཡིན་པའི་ཕྱིར་ཟེར། རིག་པ་ཡིན་པ་དེ་ག་འདྲས་སེ་རྟོགས་དགོས་རེད་པས། བྱས་ནས། རྟགས་གསལ་ཡག་པོ་བཏང་ཡོང་དུས་ལས་རྒྱབ་ཁག་པོ་ཡོད་རེད་ད། རེད་སོང་ང་། བྱས་ཙང་ང་འདི་ཡིན་དུས་སེམས་ཁམས་རིག་པ། ནང་པའི་སེམས་ཁམས་རིག་པ། Buddhist Psychology། བློ་རིག་དེ་སློབ་སྦྱོང་བྱེད་དགོས་རེད། བློ་རིག་སློབ་སྦྱོང་བྱེད་ཡོང་དུས་ཨ་ནི་གཞི་ནས་ཤེས་པ་ཟེར་མཁན་གྱི་ཏོག་ཙམ་ར་འཕྲོད་ཀྱི་རེད། བློ་རིག་སློབ་སྦྱོང་མ་བྱས་ན་ཤེས་པ་ལབ་ཡ་དེ་ར་འཕྲོད་ཏོག་ཙམ་ཁག་པོ་ཡོད་རེད་ད། ང་ཚོ་ཡོད་ཤག་བརྩི་གི་ཡོད་རེད་བ། ལྷག་པར་དུ་ཕྱི་ཚན་རིག་པ་ཡིན་པ་ཡིན་ན། སྔ་མ་ད་ཡིན་པ་རེད། ད་དེང་སང་ཡིན་ན་ཡང་འདི་དོགས་པ་སྒང་ལ་བསྡད་ཡོད་ཙང་ད་ལྟ་ར་འཕྲོད་ཁག་པོ་ཡོད་རེད། ཚན་རིག་པ་འདི་ཚོས་ཤེས་པ་ཟེར་དུས་མང་པོ་གཅིག་གི་ལམ་སང་ཀླད་པ་ལ་གོ་འགྲོ་གི་ཡོད་རེད་བ། དེ་ནས་འགའ་ཤས་ཀྱིས་ཝེབ། འགའ་ཤས་ཀྱིས་རྩ། འགའ་ཤས་ཀྱིས་རླུང་དེ་འདྲས་ལ་གོ་འགྲོ་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཨ་ལས་སྔོན་ལ་ཤེས་པ་ཟེར་མཁན་དེ་བློ་ལ་ཤར་ཡ་དེ། ཡག་པོ་ཅིག་ཤར་འདོད་ཡོད་ན་བློ་རིག་ཡག་པོ་སྦྱང་དགོས་རེད། ངས་ད་ལྟའི་དྲ་རྒྱ་བརྒྱུད་ནས་ཟེར་གི་ཡོད། སེམས་ཁམས་རིག་པ། ནང་པའི་སེམས་ཁམས་རིག་པ་དེ་སྦྱང་དགོས་རེད། སེམས་ཁམས་རིག་པ་སྦྱངས་ན་ཨ་ནི་གཞི་ནས་ཤེས་པ་ཟེར་མཁན་ཅིག་ར་འཕྲོད་ཡོང་དུས་ཨ་ནི་ཤེས་པ་དེ་ཆོས་ཅན་ལ་བཟུང་ནས་ཤེས་པ་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་ནས་གོ་རྒྱུ་ཅིག་ཡོད་རེད། ཤེས་པ་ཁོ་རང་ར་མ་འཕྲོད་ན་འདི་གོ་མེད་ཏོག་ཙམ་ཁག་པོ་ཡོད་རེད། དེ་གསལ་པོ་ཞུས་ཡོད་ད། དེ་རེད། དེ་རེད། ད་དོན་དག་མདོར་བསྡུས་ན་ཤེས་པ་ར་འཕྲོད་ཡ་དེ་ལ་ཡག་ཤོས་དེ་ག་རེ་རེད་ལབ་ན་གསལ་རིག་ཙམ་དེ་རེད། རེད་སོང་ང་། གསལ་ཞིང་རིག་པ་གསལ་རིག་ཙམ་ཟེར་དེ་བློ་ལ་ཤར་དགོས་རེད། གསལ་རིག་ཙམ་བློ་ལ་ཤར་ན་ཤེས་པ་བློ་ལ་ཤར་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་གསལ་རིག་ཙམ་ཟེར་གྱི་གོ་བ་དེ་ཡག་པོ་ཉན་དགོས་རེད། གསལ་བ། ཡུལ་གསལ་བ། ངོ་བོ་གསལ་བ། རང་བཞིན་གསལ་བ། ཨ་ནི་གཅིག་གི་རིག་པ། ཡུལ་འཛིན་པ། ཡུལ་ངོས་འཛིན་པ། ཙམ་ཟེར་དུས་གཟུགས་ཅན་མ་ཡིན་པ། བེམ་པོ་མ་ཡིན་པ། བྱས་ཙང་དེ་འདྲའི་གཅིག་བློ་ལ་མ་ཤར་ན་འགྲིག་གི་མ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་སྒང་ནས་ཤེས་པ་ངོ་འཕྲོད་དགོས་རེད་ཟེར་བྱས། ཨ་དེ་རེད། ད་དེའི་འགྲིག་པ་བྱས། ད་ཡང་ཁྱེད་རང་ཚོ་དྲ་རྒྱ་བརྒྱུད་ནས་ཞུ་གི་ཡོད། ཡང་དོ་སྣང་ཡོད་མཁན་ཡིན་ན་ངས་ནང་པའི་ཚན་རིག་ཁྲིད་བཞག་པའི་དེབ་ལྔ་པ་ཡུ་ཊུབ་ནང་ལ་མང་པོ་བཏང་ཡོད། འོ་དེ་ནང་ལ་བློ་རིག་སྐོར་ཁྲིད་བཞག་རྒྱུ་དེ་འདྲ་ཡོད་རེད། ཡང་ཟུར་དུ་ད་ལྟ་རྟགས་གསལ་སྦྱང་མཁན་ཁ་ས། རིགས་ལམ་སྦྱང་མཁན་ཚོ་ལ་སྔོན་མ་ཡང་ངས་བློ་རིག་ཁྲིད་རྒྱུ་ཡོད། དེ་ཚོ་ཚང་མ་དྲ་རྒྱ་ནང་ལ་ཡོད་རེད། ཁྱེད་རང་ཚོ་འོ་དེ་གཟིགས་རོགས་བྱེད་ཟེར་ཡ་ཡིན། འོ་དེ་བྱེད། ད་འགྲིག་སོང་ཡ་དེ། འཛིན་པ་སེམས། འཛིན་པ་སེམས་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། དེའི་སྒང་ནས་མ་སྐྱེས་རིག་པའི་གཤིས་ལ་དཔྱད། ད་དེ་རང་བཞིན་གྱིས་མ་སྐྱེས་པའི་རིག་པ་ཁོ་རང་གི་གཤིས་ཀ་ལ་ཡང་དཔྱད་ནས་ཨ་ནི་སྟོང་པ་ཉིད་དཔྱད་པ་བྱེད་ཡ་དེ་བྱེད། ད་དེ་ནས་གསུམ་པ། གཉེན་པོ་ཉིད་ཀྱང་རང་སར་གྲོལ། ད་འདི་གོ་རྒྱུ་ཁག་པོ་ཡོད་རེད། ད་འདི་ལ་ཡ་ག་འདྲ་བསམ་བཏང་འདུག་ན་དེ། དེ་ནས། གཟུང་འཛིན་གཉིས་བདེན་པར་མེད་པར་སྟོང་པ་ཡིན་ཀྱང་། བདེན་མེད་དམ་སྟོང་ཉིད་དེ་དང་ཟེར་ལབ་སོང་། སྟོང་ཉིད་ཁོ་རང་རེད། སྟོང་ཉིད་དེ་དང་། སྟོང་ཉིད་རྟོགས་པའི་གཉེན་པོ་ཤེས་རབ་དེ་བདེན་པར་གྲུབ་བོ་སྙམ་ན། ད་འདི་བསམ་སྲིད་ངེས་ཡོད་རེད། ཆོས་རྣམས་ཀུན་རྫོབ་བདེན་པ་རེད། ཆོས་ཅན་དེ་ཚོ་ཀུན་རྫོབ་བདེན་པ་རེད། ཆོས་ཅན་ཀུན་རྫོབ་བདེན་པ་དེ་ཚོ་རང་བཞིན་གྱིས་མེད་པའི་སྟོང་ཉིད་དེ། དོན་དམ་བདེན་པ་ཟེར་གྱི་འདུག་བ། དོན་དམ་བདེན་པ་ཡིན་ཙང་བདེན་པར་གྲུབ་དགོས་རེད། རང་བཞིན་གྱིས་ཡོད་དགོས་རེད། དེ་བསམ་སྲིད་ཀྱི་ཡོད་རེད། དབུ་མ་དགོངས་པ་རབ་གསལ་ནང་ལ་ཡང་ཁ་ཅིག་འདུག་སེ་བཀག་ཡོད་རེད། དོན་དམ་བདེན་པར། ག་ས། དོན་དམ་བདེན་པ་དང་དོན་དམ་པར་གྲུབ་པ་གཉིས་གཅིག་ཏུ་འཁྲུལ་བསྡད་མཁན་དེ་འདྲ་ཡོད་རེད། བྱས་ཙང་འདི་མ་རེད། དོན་དམ་བདེན་པ་ཞེས་པའི་དོན་དམ་འགྲོ་སྟངས་དེ་དང་དོན་དམ་པར་གྲུབ་ཞེས་པའི་དོན་དམ་ཁག་ཁག་རེད། དོན་དམ་བདེན་པ་ཟེར་དུས་བློ་དོན་དམ་པ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཨ་ནི་རྟོགས་བསྡད་མཁན་གྱི་དོན་དག་དེ་ལ་དོན་དམ་བདེན་པ་ཟེར་དུས་སྟོང་ཉིད་རེད། དོན་དམ་པར་གྲུབ་ཟེར་དུས་ཙམ་པ་ཨ་ནི་ཁ་སང་ཞུས་པའི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མས་རང་གི་མཐར་ཐུག་ལ་དཔྱོད་པའི་ཚད་མས་རང་རྟོགས་སོང་ན། ཨ་ནི་ཁོ་དོན་དམ་པར་གྲུབ་པ་ཆགས་འགྲོ་གི་ཡོད། དེ་འདྲ་ཡོད་མ་རེད། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་ཆོས་གང་ལ་དཔྱད་ན་ཡང་དེ་རྙེད་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། རང་ལ་དཔྱོད་པའི་རེད་ད། རང་ལ་དཔྱོད་པའི་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་རང་རྙེད་ཀྱི་མ་རེད། དེ་ལབ་དགོས་རེད། སྤྱིར་མཐར་ཐུག་དཔྱོད་པའི་ཚད་མས་རྙེད་དོན་འདི་ལབ་དགོས་མ་དེ་ལབ་ན་ཡང་འཁྲུག་འགྲོ་གི་རེད། རང་ལ་དཔྱོད་པའི་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་རང་ཨ་ནི་རྙེད་ཀྱི་མ་རེད། དེ་རྙེད་ན་རང་བཞིན་གྱིས་གྲུབ་པ་ཆགས་འགྲོ་གི་རེད། འོ་ད་དེ་རེད། དེའི་འགྲིག་པ་བྱེད། ད་དེ་ནས་ག་རེ་རེད། དེ་རེད། དེ་འདྲ་ཡིན་ཙང་ད་ལྟ་འདི་ལ་སྟོང་ཉིད་བདེན་གྲུབ་རེད་བསམ་སྲིད་ཀྱི་ཡོད་ཙང་སྟོང་ཉིད་བདེན་གྲུབ་མ་རེད་ད་ཟེར་བ་དེ། ག་ས་དེ། ཆོས་ཐམས་ཅད་ཀྱི་གནས་ལུགས་བདེན་མེད་དམ་སྟོང་པ་ཉིད་དང་། གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱང་ཟེར་གཉིས་ཀ་ཁས་ལེན་སོང་ང་། གཉེན་པོ་ཉིད་ཀྱང་རང་སར་གྲོལ་ཞེས་པའི་གཉེན་པོ་དེ་ནང་ལ་གཉིས་འཛུལ་འདུག་བ། ཆོས་ཅན་སྟོང་ཉིད་དང་། ཆོས་ཅན་སྟོང་ཉིད་ལབ་དགོས་མ་རེད། རྟོགས་བྱ་སྟོང་ཉིད་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཀ། གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱང་བདེན་པར་ཡོད་མེད་དཔྱད་པ་ན་གཉེན་པོ་དེ་ཡང་རང་དབང་གིས་མེད་པས་དེ་རང་ས་ནས་སམ་རང་ངོས་ནས་ཡོད་དམ་མེད་དཔྱད་ན་གཞི་མེད་རྩ་བྲལ་ཡིན། དེ་བས་ན་གཉེན་པོ་དེ་ཡང་རང་ས་ནས་གཏན་དུ་མེད་པར་གྲོལ་བ་ཡིན་པས། རང་ས་ནས་ཟེར་དུས་རང་གི་ངོས་ནས། རང་ཆོས་ཅན་རང་ངོས་ནས་རེད་བ། གཉེན་པོ་ཉིད་ཀྱང་བདེན་མེད་ཡིན་པར་དཔྱད་སྒོམ་བྱ། ཡ། ཅིག་འགྲིག་སོང་ངས། འོ་ཡ། ད་ངས་ཁྱེད་རང་ཚོ་ལ་ཡ་ད་དུང་གསལ་རུ་ཅིག་བཏང་གི་ཡིན་ད། ད་གིན་ཁྱེད་ཚོ་ཅིག་ལབ་ད་ཡ། ད་གིན་ཚིག་དང་པོ་དེ་ག་རེ་ཟ། ཆོས་རྣམས་རྨི་ལམ་ལྟ་བུར་བསམ། ཆོས་རྣམས་རྨི་ལམ་ལྟ་བུར་བསམ་ཞེས་པའི་ཆོས་དེ་ག་རེ་རེད་དོ། གཟུང་བ་དང་འཛིན་པ་གཉིས་ཀྱི་ནང་ནས་གཟུང་བ་ཡུལ་གྱི་ཆོས། གཟུང་བ་ཡུལ་གྱི་ཆོས་རྣམས་ག་རེ་ཡིན་ས། རྨི་ལམ་ལྟ་བུ་རང་བཞིན་གྱིས་མེད་ཟེར་སོང་བ། འོ་ད་འདི་སྟོང་ཉིད་20་བྱས་པ་ཡིན་ན། ཕྱི་སྟོང་པ་ཉིད་དེ་ཕྱི་སྟོང་པ་ཉིད། ཕྱི་སྟོང་པ་ཉིད་རེད་སོང་བ། ཕྱི་ལོགས་ཀྱི་ཤེས་བྱ་གི་ཆོས་དེ་ཚོ་ཡང་རང་བཞིན་གྱིས་མེད། ཕྱི་སྟོང་པ་ཉིད། ད་དེ་ནས་ཨང་ཀི་གཉིས་པ། མ་སྐྱེས་རིགས་པས་ཤེས་ལ་དཔྱད་ཟེར་དུས་ག་རེ་བསྟན་སོང་། ནང་སེམས། ནང་སེམས་ཡིན་ན་ཡང་རང་བཞིན་གྱིས་ཡོད་མེད་དཔྱད་ན། ཡོད་མ་རེད། རང་བཞིན་གྱིས་མ་སྐྱེས་པ་རེད། ཁོ་ཡི་ངོ་བོ་རང་བཞིན་གྱིས་སྟོང་པ་རེད་ཟེར་ཨ་སོང་། དེ་གིས་ག་རེ་བསྟན། ནང་སྟོང་པ་ཉིད། ཧ་གོ་སོང་ང་། ནང་སྟོང་པ་ཉིད། ཕྱི་སྟོང་པ་ཉིད། ནང་སྟོང་པ་ཉིད། འགྲིག་སོང་ང་། གཉེན་པོ་ཉིད་ཀྱང་རང་སར་གྲོལ་ཞེས་པ་དེ་གིས་ག་རེ་བསྟན་སོང་། རྟོགས་བྱ་སྟོང་ཉིད་དང་། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཀ་རང་བཞིན་གྱིས་མེད་ཟེར་བསྟན་ཨ་སོང་། དེ་བསྟན་ཡོང་དུས་དེ་གིས་ག་རེ་བསྟན་རེད། སྟོང་པ་ཉིད། སྟོང་པ་ཉིད་བསྟན་རེད། ཡ་ག་རེ་ཟེར་སོང་། སྟོང་པ་ཉིད། སྟོང་པ་ཉིད། འོ་ད་དེ་ཕྱི་སྟོང་པ་ཉིད། ནང་སྟོང་པ་ཉིད། སྟོང་པ་ཉིད། སྟོང་པ་ཉིད། བྱས་ནས་དེ་བར་དུ་འགྲིག་སོང་བ། འགྲིག་སོང་བ། འོ་ག་འདྲ་ཡག་པོ་འདུག་བ། དེ་ཚོ་བསམ་བློ་བཏང་ཐུབ་ན་དེ་འདྲ་བྱས། ད་དེ་ནས་ག་རེ་སླེབས་པ་རེད། ད་དཀའ་ལས་ཁག་ཤོས་དེ་རེད། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་ད་དེ་རེད། ད་དེ་ག་འདྲ་རེད་ཟེར་དུས། འོ་དེ། བཞི་པ། དེ་ནས་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཅེས་པའི་དོན་བསྒོམ་དགོས་པས། ཚིག་དེ་ཡི་འགྲེལ་བཤད་ལ། བློ་ལ་དབྱེ་ན་བརྒྱད་དུ་འཇོག་པའི་ཀུན་གཞི་ཁས་ལེན་པ་དང་ཁས་མི་ལེན་པའི་མཁས་གྲུབ་རྣམས་ཀྱི་འགྲེལ་ཚུལ་མི་འདྲ་བ་ཡོད་པ་འདིར་བཤད་ན་རྒྱས་པར་འགྱུར་བས་མ་བྲིས་ལ། འདིར་ནི་དབུ་མ་ཐལ་འགྱུར་བའི་ལུགས་ལྟར་བཤད་ན། ད་དེ་གཟིགས་ཨ། བདག་མེད་པའམ་སྟོང་ཉིད་རྟོགས་ན་ཐར་པ་ཐོབ་པར་འགྱུར། ལབ་སོང་ང་། ད་བདག་མེད་པ་ཟེར་དེ་ངས་ཚིག་སྦྱར་བཞག་པ་སྟོང་ཉིད་རེད། སྟོང་ཉིད་རྟོགས་ན་ག་རེ་ཟ། ཐར་པ་ཐོབ། ད་མ་རྟོགས་ན་ག་རེ་ཟ། འཁོར་བར་འཁོར། ཡ་སྟོང་ཉིད་རྟོགས་ན་ག་རེ། ཐར་པ་ཐོབ་པར་འགྱུར། སྟོང་ཉིད་མ་རྟོགས་ན་འཁོར་བར་འཁོར་ཞེས། དེ་འདྲ་ཡིན་དུས་སེམས་ཀྱི་སྟོང་ཉིད་དམ་ཆོས་ཉིད་དེ་ནི་འཁོར་འདས་ཀུན་གྱི་གཞི་ཡིན། རེད་ཨ་སོང་། བྱས་ཙང་སེམས་ཀྱི་སྟོང་ཉིད་དེ་ག་རེ་ཡིན་ས། འཁོར་བ་དང་མྱང་འདས་ཀུན་གྱི་གཞི། རེད་བ། ཀུན་གྱི་གཞི་ཡིན། དེར་བརྟེན་སེམས་ཀྱི་ཆོས་ཉིད་དམ་སེམས་ཀྱི་སྟོང་ཉིད་ལ་ཀུན་གཞི་ཡི་སྒྲ་ཡིས་བསྟན་ནས་གསུངས། གསལ་པོ་རེད་སོང་བ། སེམས་ཀྱི་སྟེང་གི་སྟོང་ཉིད་ལ་མིང་ག་རེ་བཏགས་འདུག་ཀུན་གཞི་བཏགས་པ་རེད། རེད་སོང་བ། ད་འདི་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་རང་གིས་གསལ་པོ་ཞེ་པོ་གསུངས་སོང་། དེ་བྱས། དེ་ལྟར་བྱས་ན། ད་དེ་རེད། ད་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་དུས་ག་རེ་ཟེར་དགོས་རེད། སེམས་ཁོ་རང་གི་ཆོས་ཉིད་དེ་འཁོར་འདས་ཀུན་གྱི་གཞི་ཡིན་ན། སེམས་དེ་ལམ་གྱི་ངོ་བོ་ལ་གྱུར་ཡོང་དུས་ལམ་ཁོ་རང་གི་ཆོས་ཉིད་དེ་ཡང་འཁོར་འདས་ཀུན་གྱི་གཞི་ཆགས་པ་རེད། ཆོས་ཉིད་ཀྱི་ངོས་ནས། དེ་ཡིན་ཙང་དེ་ལྟར་བྱས་ན། རང་སེམས་ལམ་གྱི་ངོ་བོར་སྐྱེས་པ་ན་ཡང་། ལམ་དེ་ཡི་ངོ་བོ་མཐར་ཐུག་པ་ནི་ཆོས་ཉིད་དེ་ཉིད་ལས་གཞན་དུ་མེད་པས། རེད་བ་ད། སེམས་ཀྱི་སྟེང་གི་ཆོས་ཉིད་དེ་དང་ལམ་གྱི་སྟེང་གི་ཆོས་ཉིད་གཉིས་ཆོས་ཉིད་ངོས་ནས་སྐད་བཤད་ན་གཅིག་རེད་བ། རེད་བ། འོ་དེ་ཉིད་ལས་མེད་པས། དེ་འདྲ་ཡིན་ཙང་ལམ་གྱི་ངོ་བོ་མཐར་ཐུག་པ་ཆོས་ཉིད་དེ་ཉིད་འཁོར་འདས་ཀུན་གྱི་གཞི་ཡིན། གསལ་པོ་རེད་སོང་ངས། ལམ་གྱི་ངོ་བོ་མཐར་ཐུག་པ་ཆོས་ཉིད་སྟོང་པ་ཉིད་དེ་ག་རེ་ཡིན་ས། འཁོར་འདས་ཀུན་གྱི་གཞི་ཡིན། དེ་བས་ན་གོང་དུ་གཟུང་འཛིན་གྱིས་བསྡུས་པའི་ཆོས་རྣམས་ལ་དཔྱད་པའི་མཐར་ཆོས་རྣམས་ཀྱི་གནས་ལུགས་གཟིགས་པའི་ལམ་དེས་ལམ་གྱི་ངོ་བོ་ཀུན་གཞི་སྟོང་པ་ཉིད་དེ་གཟིགས་ནས། ཅིག་ར་འཕྲོད་སོང་བས། སྒང་ལ་དང་པོ་ག་རེ་རྟོགས་རེད། གཟུང་བ་སྟོང་ཉིད། གཉིས་པ་ག་རེ་རྟོགས་རེད། འཛིན་པ་སྟོང་ཉིད། གསུམ་པ་ག་རེ་རྟོགས་རེད། གཉེན་པོ་སྟོང་ཉིད། ད་དེ་འདྲ་སྟོང་ཉིད་དེ་ཚོ་རྟོགས་འདོད་མཁན་གྱི་བློ་ཅིག་ཡོད་ཨ་རེད། བློ་དེ་ཚོགས་ལམ་མ་ཞུགས་གོང་ནས་ཡོད་རེད་བ། ད་དེ་འདྲའི་བློ་དེ་ལམ་ཆགས་ཡོང་དུས་ལམ་ཨ་རེད། ད་ལམ་ཡིན་དུས་ལམ་ཁོ་རང་གི་སྟེང་གི་ཁོ་རང་ལམ་ཁོ་རང་གི་ལམ་སེམས་ཡིན་མཁན་གྱི་ལམ་ཁོ་རང་གི་ལམ་ཁོ་རང་རང་བཞིན་གྱིས་རེད་མ་རེད་དཔྱད་ན་ལམ་ཁོ་རང་གི་ལམ་ཁོ་རང་གི་སྟེང་གི་སྟོང་ཉིད་རྟོགས་ཀྱི་ཨ་རེད། རྟོགས་ཀྱི་རེད་བ། དེ་འདྲས་ཀྱི་ལམ་ཁོ་རང་གི་ཁོ་རང་གི་སྟོང་ཉིད་དེ་རྟོགས་ཡོང་དུས་ཁོ་རང་གི་རྟོགས་ཡག་གི་སྟོང་ཉིད་དེ་འཁོར་འདས་ཀུན་གྱི་གཞི་ཨ་རེད། རེད། དེ་ཡིན་དུས་ལམ་གྱི་ངོ་བོ་ཀུན་གཞི་འགྲིག་སོང་བ། ད་འཁོར་འདས་ཀུན་གྱི་གཞི་ཡིན་མཁན་གྱི་ལམ་གྱི་ངོ་བོ་སྟོང་ཉིད་དེ་ལ་མཉམ་པར་བཞག་སོང་ན་ལམ་གྱི་ངོ་བོ་ཀུན་གཞི་ངང་ལ་བཞག་ཟེར་དེ་སླེབས་ཀྱི་ཨ་འདུག་འོ་དེ་ཟེར་བ་དང་དེ་ཟེར་ན་དེ། ལམ་གྱི་ངོ་བོ་མཐར་ཐུག་པའི་ཆོས་ཉིད་དེ་ཉིད་འཁོར་འདས་ཀུན་གྱི་གཞི་ཡིན། དེ་བས་ན་གོང་དུ་གཟུང་འཛིན་གྱིས་བསྡུས་པའི་ཆོས་རྣམས་ལ་དཔྱད་པའི་མཐར་ཆོས་རྣམས་ཀྱི་གནས་ལུགས་གཟིགས་པའི་ལམ་དེ་ཡིས་ལམ་གྱི་ངོ་བོ་ཀུན་གཞི་སྟོང་པ་ཉིད་དེ་གཟིགས་ནས། དེའི་ངང་ལ་བྱིང་རྒོད་དང་བྲལ་བར་འཇོག་སྒོམ་གྱི་སྒོ་ནས་མཉམ་གཞག་ཏུ་སྐྱོང་བ་དེ་ལ་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཅེས་པ་ཡིན། གསལ་པོ་རེད་སོང་ང་། འགྲིག་སོང་ང་། ལམ་གྱི་ངོ་བོ་ཀུན་གཞི་སྟོང་པ་ཉིད་ལ་བྱིང་རྒོད་དང་བྲལ་བར་མཉམ་པར་བཞག་འོ་ད་དེ་རེད་ད། ཅེས་པ་ཡིན། དེ་ལྟར་སྔ་མ་གསུམ་དཔྱད་སྒོམ་དང་བཞི་པ་དེ་འཇོག་སྒོམ་ཡིན། གསལ་པོ་རེད་སོང་ངས། འོ་དེ་རེད། ད་དོགས་པ་ཡོད་རེད། སྔ་མ་གསུམ་དཔྱད་སྒོམ་དང་བཞི་པ་འཇོག་སྒོམ་ཡིན་ལབ་ཡ་དེ་ཚོ་ག་འདྲས་ཡིན་ན། གསར་བཟོ་མེད་འགྲོ་ས་མ་རེད། ད་ངས་ཁུངས་དྲངས་ལ་དེ། དེ་ལྟར་ཡང་བློ་སྦྱོང་ཉི་མའི་འོད་ཟེར་ལས། དེ་ལ་ཚིག་རྐང་དང་པོས་ནི་གཟུང་བས་བསྡུས་པའི་ཆོས་རྣམས་བདེན་མེད་དུ་གཏན་ལ་དབབ་ཚུལ། གཉིས་པ་ནི་འཛིན་པས་བསྡུས་པའི་ཆོས་རྣམས་བདེན་མེད་དུ་གཏན་ལ་དབབ་ཚུལ། གསུམ་པ་ནི་དཔྱོད་མཁན་རང་ཉིད་ཀྱང་བདེན་མེད་དུ་ཤེས་ཚུལ་ཏེ། དེ་རྣམས་ནི་ཟེར་དུས་གསུམ་ཡོད་རེད་བ། དེ་རྣམས་ནི་དཔྱད་སྒོམ་བྱ་བའི་ཚུལ་ལོ། གསལ་པོ་འདུག་བ། རྐང་པ་ཐ་མ་ནི་ཟེར་དུས་ག་རེ། ལམ་གྱི་ངོ་བོ་ཀུན་གཞི་ངང་ལ་བཞག་འདུག་བ། རྐང་པ་ཐ་མ་ནི་དཔྱད་ནས་མ་རྙེད་པའི་དོན་ལ་བྱིང་རྒོད་དང་བྲལ་བར་འཇོག་སྒོམ་གྱི་སྒོ་ནས་མཉམ་གཞག་ཏུ་སྐྱོང་བའི་རིམ་པ་ཡིན་ལ། གསལ་པོ་འདུག་བ། ཞེས་གསུངས་ཟེར་དུས་ལུང་དྲངས་རོགས་ད། ཨ་རེད། ཨོ་དེ་རེད་ད། གསལ་པོ་ཞེ་པོ་བཟོས་ཡོད་ད། རེད་སོང་བ། ཨོ་ད་འདི་བར་དུ་འགྲིག་ཞེས་གསུངས། དེ་ལྟར་སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་གཟུང་བ་ཡུལ་དང་འཛིན་པ་ཡུལ་ཅན། གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་དང་བཅས་པ་ཐམས་ཅད་རྟེན་འབྱུང་ཙམ་ལས་རང་དབང་གིས་མེད་སྙམ་དུ་བློ་སྦྱོང་བ་ནི་དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཚུལ་ཡིན། ད་མདོར་བསྡུས་ན་འདི་རེད་འདུག་བ། རྩ་བའི་སྐབས་ནས་བསྟན་པའི་ཨ་ནི་དོན་དམ་ལ་བློ་སྦྱོང་ཚུལ་དེ་ག་འདྲ་རེད་ཟེར་དུས། གཟུང་བ་སྟོང་ཉིད། འཛིན་པ་སྟོང་ཉིད་དེ་ལ་བློ་སྦྱོང་ཚུལ་རེད། ཨེ་འདྲ་ལབ་རྒྱུ་མི་འདུག་བ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་དེ་ཡིན་གཅིག་མིན་གཅིག་ལབ་དགོས་འདུག་བ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་གཟུང་བ། འཛིན་པ། གཉེན་པོ། ལམ་གྱི་ངོ་བོ་གསུམ་ལ་སྟོང་ཉིད་བསམ་བློ་བཏང་ནས་སྒོམ་རྒྱག་ཡ་དེ། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་བློ་སྦྱོང་ཚུལ་ཡིན། བྱང་ཆུབ་སེམས་ཀྱིས་མ་ཟིན་ན་འགྲིག་གི་ཡོད་མ་རེད་ད། རེད་སོང་བ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་དེ་བློ་ལ་དེ་ཟེར་དགོས་རེད། ད་འདིའི་འགྲིག་པ་བཤད། འདི་རེད། ཁྱེད་ཚོ་དེ་རྟགས་ཅིག་བརྒྱབ། དེ་ལྟར་སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་ཟེར་ཨ་འདུག་དཔེ་ཆ་ནང་ལ། དེ་ལྟར་སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་གཟུང་བ་ཡུལ་དང་འཛིན་པ་ཡུལ་ཅན། གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་དང་བཅས་པ་ཐམས་ཅད་རྟེན་འབྱུང་ཙམ་ལས་རང་དབང་གིས་མེད་སྙམ་དུ་བློ་སྦྱོང་བ་དོན་དམ་བྱང་ཆུབ་སེམས་བློ་སྦྱོང་ཚུལ་ཡིན། བློ་སྦྱོང་ཚིག་བརྒྱད་མ་ལས་ཀྱང་། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་རྣམས་སྒྱུ་མར་ཤེས་པའི་བློས། ཞེན་པའི་འཆིང་ལས་གྲོལ་བར་བསླབ། ཅེས་གསུངས་ལ། རྒྱལ་སྲས་ལག་ལེན་ལས་ཀྱང་། ཇི་ལྟར་སྣང་བ་འདི་ལྟར་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཅེས་གསུངས་སོ། ངས་འདི་ཉམས་མྱོང་ཅིག་ཁྱེད་རང་ཚོ་ཞུ་གོ། དཔེ་ཆ་ཟེར་མཁན་དེ་ཡག་པོ་ལྟ་དགོས་རེད། དཔེ་ཆ་ཟེར་མཁན་དེ་ཡག་པོ་ལྟ་ན། དཔེ་ཆ་གཅིག་ལྟ་བའི་ཁ་ཐུག་དེ་ལ་གོ་བ་ཅིག་རྙེད་ཚར་ན། དཔེ་ཆ་གཞན་དག་དེ་ལྟ་ཡོང་དུས་དེའི་དཔེ་ཆ་གི་གོ་བ་དེ་ཡིས་དཔེ་ཆ་གཞན་དག་ལ་ཕན་གྱི་རེད། དཔེར་ན་ཆ་བཞག་ན། དོན་དམ་བྱང་ཆུབ་སེམས་ལ་བློ་སྦྱང་ཚུལ་ད་གིན་དེ་ང་ཚོས་དེ་ཡག་པོ་ཤེས་ཚར་ན། ད་ད་ལྟ་ལུང་དྲངས་ཡོང་དུས་བློ་སྦྱོང་ཚིག་བརྒྱད་མས། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མ་མང་བའི། ཆོས་རྣམས་སྒྱུ་མར་ཤེས་པའི་བློས། ཞེན་པའི་འཆིང་བ་གྲོལ་བློ་ཟེར་དེ་ལ་ལས་སླ་པོ་འགྲེལ་བཤད་བརྒྱབ་འདུག་རོ། རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལ་ཇི་ལྟར་སྣང་བ་འདི་དག་ ཞེས་པའི་ཚིག་དེ་གིས་སྣང་བ་རང་བཞིན་མེད་པར་བསྟན་ར། རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་ཟེར་དུས་སེམས་རང་བཞིན་གྱིས་མེད་པར་བསྟན་གྱི་ཡོད་ར། བྱས་ཙང་ལམ་སང་གོ་བ་དེ་རྒྱབ་ཐུབ་ཀྱི་འདུག་བ། བྱས་ཙང་གཅིག་ཡག་པོ་བལྟས་ན་གཞན་ཚང་མ་ལ་འཁྱེར་ཐུབ་ཡ་ཅིག་ལྷག་པར་དུ་སྟོང་ཉིད་ཀྱི་སྐོར་དེ་ཚོ་དེ་འདྲ་ཡོད་རེད། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། དེ་ཉིད་ཤེས་ནས་ཟེར་ཏེ་དེ་ཉིད་དེ་དོན་དམ་བདེན་པ་རེད། དེ་བཞིན་ཉིད། དེ་བཞིན་ཉིད་དེ་ཤེས་ནས། གཟུང་དང་འཛིན་པའི་གི་མཚན་མ་ཟེར་ཏེ་གཟུང་འཛིན་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། མཚན་མ་རྣམས་ཡིད་ལ་མི་བྱེད། རྒྱལ་སྲས་ལག་ལེན་ཡིན་ཅེས་གསུངས་སོ། འོ་ད་འདི་ཡན་ཆད་ཀྱི་བློ་སྦྱོང་དོན་བདུན་མའི་གི་རྩ་ཚིག་ནང་ལ་ཡོད་པའི་སྟོང་ཉིད་སྒོམ་ཚུལ། མཉམ་བཞག་གི་སྐབས་ལ་སྟོང་ཉིད་སྒོམ་ཚུལ་ཞུས་ཚར་ཡིན་ད། ད་རྗེས་ཐོབ་ཀྱི་སྐབས་ལ་ག་རེ་བྱེད་དགོས་རེད་ཟེར་ན། འོ་ད་དེ་རེད། གཉིས་པ་ཐུན་མཚམས་སུ་ཇི་ལྟར་བྱ་བ་ནི། རྩ་བར། ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ། ཞེས་སོ། ད་དེ་རེད། ངས་ཁ་སང་ཀུན་རྫོབ་བྱང་ཆུབ་སེམས་ལ་ག་འདྲས་ཞུས་ཡིན་པ། མཉམ་བཞག་གི་སྐོར་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེ་དང་གཏོང་ལེན་དེ་ཚོ་ཡག་པོ་བསྒོམས་ནས་སེམས་བསྐྱེད་ན། རྗེས་ཐོབ་ཀྱི་སྐབས་ལ་ཡིན་ན་ཡང་སེམས་ཅན་ག་འདྲས་ཅིག་མཐོང་བ་ཡིན་ན་ཡང་དེ་ལ་བྱམས་སྙིང་རྗེ་སྐྱེ་ཡ། དེ་དག་ལ་སེམས་སྐྱེ་ཡ་ཅིག་ཁོའི་ཤུགས་རྐྱེན་གྱི་ཐོག་ནས་ཡོང་གི་ཡོད་རེད་བ། དེ་ནང་བཞིན་དོན་དམ་བྱང་ཆུབ་སེམས་དེ་ལ་ཡང་མཉམ་བཞག་གི་སྐབས་ལ་སྟོང་ཉིད་ལ་ཨུ་ཚུགས་བརྒྱབ་ནས་སྒོམ། དཔྱད་པ་བྱེད། དཔྱད་པ་བྱེད། དཔྱད་སྒོམ་བྱས་ནས་གོ་བ་འདྲ་ཅིག་དགའ་རབ་རྙེད། སེམས་ལ་ངེས་ཤེས་འདྲ་ཅིག་རྙེད་ན། དེའི་བསམ་བློའི་གི་ཤུགས་དེ་གིས་ཐུན་མཚམས་ལ་ཡར་མར་འགྲོ་འདུག་ཉལ་གསུམ་སྤྱོད་པ་ག་འདྲ་བྱས་ནས་དེ་འདྲའི་སྐབས་ལ་ཤེས་བྱ་ག་འདྲ་ཞིག་མཐོང་ན་ཡང་དེ་དང་དེ་ཚོ་ཡང་འདི་ཅིག་གི་ག་ཟེར་རེད། སྣང་ཚུལ་ད་ཕ་གི་ནས་ཡོད་པ་སྣང་གི་འདུག་སྟེ། ཕ་གི་ངོས་ནས་ད་དེ་ཁྱོན་ནས་ཡོད་མ་རེད། ད་དེ་རང་བཞིན་གྱིས་ཡོད་མ་རེད་ཟེར་ནས་དོན་གྱི་དཔྱད་པ་དེ་དྲན་ནས་ལམ་སང་ཨ་ནི་ཕ་གི་ཞེན་པ་དེ་ཆུང་རུ་འགྲོ་ཡ། སྣང་གི་འདུག་བ། འོ་དེ་ལ་སྒྱུ་མ་ཟེར་གི་རེད། དོན་ལ་རང་ངོས་ནས་མེད། ཡིན་ན་ཡང་རང་ངོས་ནས་གྲུབ་པ་སྣང་གི་འདུག་བ། ཡང་རང་ངོས་ནས་སྣང་ཡ་དེ་རང་ངོས་ནས་གྲུབ་པ་སྣང་། སྣང་བ་ནང་བཞིན་ཕ་གི་མི་འདུག་བ། འོ་དེ་ལ་སྒྱུ་མ་ཟེར་དགོས་པ་རེད་ཟེར་ནས། སྒྱུ་མ་ཞེས་པ་དེ་སྣང་བ་ལྟར་དུ་མེད་པ་དེ་རེད་བ། ད་སྣང་བ་ལྟར་དུ་མེད་པ་ལ་གཉིས་ཡོད་རེད། ཡུལ་དེ་རང་ངོར་ཡོད་པ་སྣང་བ་ལྟར་མེད་པ་ཟེར་བ་དང་། བློ་ཡི་རང་ངོར་ཡོད་པ་སྣང་བ་ལྟར་ཡུལ་དེ་མི་འདུག་ཟེར་གཉིས་ཡོད་རེད། རེད་སོང་བ། འོ་ད་འདུག་སེ་བྱས་ནས། ད་དེ་ཟེར་ཡ། དོན་ནི། ཐུན་མཚམས་སུ། སྤྱིར་དྲན་ཤེས་དང་ལྡན་པའི་སྒོ་ནས་དབང་པོའི་སྒོ་སྡོམ་པ་སོགས་ནི་སྔར་བཤད་པ་བཞིན་ཡིན་ཟེར་ཏེ། ཐུན་མཚམས་སྤྱིའི་ཉམས་ལེན་བྱས། ད་བྱེ་བྲག་ཏུ་ཟེར་དུས་སྟོང་ཉིད་བསྒོམ་པའི། སྟོང་ཉིད་མཉམ་བཞག་ལ་བསྒོམ་པའི་ཨ་ནི་ཐུན་མཚམས་དེ་ག་འདྲ་རེད་ཟེར་ན། དམིགས་བསལ་གྱི་བྱེ་བྲག་ཏུ། རྟེན་འབྱུང་ཟབ་མོའི་གནས་ལུགས་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པའི་ལེགས་བཤད་རྣམས་བལྟ་ཞིང་། ད་ཐུན་མཚམས་སྐབས་ལ། ད་ད་ལྟ་ཁྱེད་རང་ཚོ་ཏེས་ཏེས་ད་ལྟ་ད་འགྲེལ་བཤད་རྒྱག་བསྡད་པ་དཔེ་ཆ་ཏག་ཏག་འགྲིག་ད་མ་འོངས་པ་ཁྱེད་རང་ཚོ་ལམ་རིམ་སྒོམ་དུས་ད་ལྷོད་ལྷོད་བྱས་ནས་འགྲོ་ཡ་ཡིན་དུས། ད་སྟོང་ཉིད་ཁ་ཐུག་སླེབས་དུས་སྟོང་ཉིད་ཁོ་རང་གི་དཔེ་ཆ་ལྟ་དགོས་པ་དེ་ཡིན་དུས་དེ། རྟེན་འབྱུང་ཟབ་མོའི་གནས་ལུགས་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པའི་ལེགས་བཤད་རྣམས་བལྟ་ཞིང་། དེ་ནི་ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ་ཞེས་པ་ལྟར། ཆོས་ཅན་ཅི་ལྟ་བུ་ཞིག་སྣང་ཡང་ཟེར་ད། ཐུན་མཚམས་ཀྱི་སྐབས་ལ་འགྲོ་འདུག་ཉལ་གསུམ་གྱི་གནས་སྐབས། འགྲོ་འཆག་ཉལ་འདུག་སྤྱོད་ལམ་བཞིའི་གནས་སྐབས་ལ་ཆོས་ཅན་ག་འདྲ་ཞིག་སྣང་ན་ཡང་སོ་སོ་ལ། ཆོས་ཅན་ཅི་ལྟ་བུ་ཞིག་སྣང་ཡང་། སྔར་མཉམ་བཞག་ཏུ་རྟོགས་པའི་ལྟ་བ་དེ་ཡིས་རྒྱས་བཏབ་སྟེ་ཟེར་འདུག་བ། མཉམ་བཞག་གི་སྐབས་ལ་སྟོང་ཉིད་ཀྱི་ལྟ་བ་སྒོམ་སྒོམ་སྒོམ་ནས་དེ་འདྲའི་ལྟ་བ་དེ་གིས་རྒྱས་བཏབ་ཞེས་པ་དེ་ལྟ་བ་དེ་གི་ཤུགས་རྐྱེན་ཐེབས་པའི་དོན་རེད། རེད་བ། ལྟ་བ་དེ་གི་ཤུགས་ཕ་གི་ནང་ལ་སླེབས་བསྡད་པ། དཔེར་ན་ཆ་བཞག་པ་ཡིན་ན། དྲ་རྒྱ་ཟེར་གྱི་ཡོད་རེད། དྲ་རྒྱ། དཔེར་ན་ང་རང་ཚོ་ཅིག་ཉ་ཟིན་ཡ་དང་བྱ་ཟིན་ཡ། ད་ཕ་གི་ཆུ་ནང་ལ་ཉ་དེ་འདྲའི་རྒྱུག་འགྲོ་གི་འདུག་ན། ད་ག་རེ་བྱེད་ཀྱི་རེད། དྲ་རྒྱ་དེ་ཏོག་ཙམ་ཕར་གཡུག་ཡོང་དུས་ཉ་དེ་དེ་ནང་ལ་འཁོན་ནས་ཚུར་ཟིན་འདུག་གོ་ར། དེ་ཟེར་དུས་དྲ་རྒྱ་དེ་གིས་ཉ་དེ་ཚོ་ཁྲིད་དེ་ཟིན་ནས་དྲ་རྒྱ་དེ་གི་གཞན་དབང་ལ་སླེབས་སོང་བ། ད་གིན་ཁོ་རང་དབང་བྱས་ནས་འགྲོ་བསྡད་ཡོད་ར། ཉ་དེ་ཚོ་ཨ་རེད། ཉ་དེ་ཚོ་ཆུའི་ནང་ལ་རང་དབང་བྱས་ནས་འགྲོ་བསྡད་ཨ་རེད། ད་དྲ་རྒྱ་དེ་གིས་ཏོག་ཙམ་བྱས་ནས་ཟིན་པ་ཡིན་ན་ག་རེ་ཆགས་རེད། དྲ་རྒྱ་དེ་གིས་ཟིན་ནས་དྲ་རྒྱ་དེ་གི་གཞན་དབང་ལ་སླེབས་པ་རེད་བ། དེ་ནང་བཞིན་མཉམ་བཞག་གི་སྐབས་སུ་འདུག་ཟེར་ནས་སྒོམ་བརྒྱབ་ནས་ལྟ་བ་ཅིག་རྟོགས། དེ་འདྲའི་ལྟ་བ་རྟོགས་པ་དེ་དྲ་རྒྱ་བཟོ་འདྲ་བྱས། རྒྱ་དེ་བྱས། ད་དེ་ནས་ཐུན་མཚམས་སྐབས་ལ་ཡང་ཆོས་ཅན་ག་འདྲས་ཅིག་མཐོང་ན་ཡང་ལམ་སང་རང་ངོས་ནས་གྲུབ་པ་སྣང་ཡོང་དུས། ཨོ་འགྲིག་མ་སོང་ཟེར་ནས་ལྟ་བ་དེ་གི་དྲ་རྒྱ་རྒྱ་དེ་ཕར་དེ་སྒང་ལ་བརྒྱབ་ནས། ཨོ་དེ་ཡང་རང་བཞིན་གྱིས་ཡོད་མ་རེད་ཟེར་ནས་ཚུར་རྒྱས་བཏབ་པ་ཟེར་དེ་རེད། རེད་སོང་བ། ཡང་ན་རྒྱ་ཐམ་བཏགས་པ་ཟེར་གོ་ཡ་ཡོད་རེད། རྒྱ་ཐམ་དང་། རྟགས་ཐམ་ཡོད་རེད་བ། དཔེར་ན་ཤོག་གུ་འདི་ཡོད་རེད་བ། ད་འདི་ཤོག་གུ་འདི་མི་དམངས་སྒོམ་སྒྲུབ་ཁང་གི་ཡིན་མིན་ཐེ་ཚོམ་རེད་བ། དཔེར་ན་དེབ་ཅིག་ཉོས་ནས་ཅ་ལག་ཅིག་ཡིན་ན། ད་མི་དམངས་སྒོམ་སྒྲུབ་ཁང་གི་རེད་ཟེར་ཧ་གོ་ཡ་དོན་དག་ལ་དེ་ནས་རྟགས་ཐམ་བརྒྱབ་ནས་འདུག་ཟེར་ནས་དམ་རྒྱ་རྒྱག་གི་རེད་བ། དམ་རྒྱ་བརྒྱབ་ཚར་དུས་ད་ང་ཚོའི་འདི་རེད་ཡོང་གི་རེད་བ། འོ་དེ་ནང་བཞིན། ཆོས་ཅན་ག་འདྲས་ཞིག་མཐོང་ན་ཡང་ཆོས་ཅན་ཐམས་ཅད་ལ་སྟོང་ཉིད་རྟོགས་པའི་ལྟ་བ་གི་དམ་རྒྱ་རྒྱག་དགོས་རེད། དམ་ཕྲུག་རྒྱག་དགོས་རེད། ཧ་གོ་སོང་ཨ། ཧ་གོ་སོང་ཨེ། དམ་རྒྱ་རྒྱག་དགོས་རེད། འོ་དེ་ཟེར་དགོས། འོ་དེ་ད་ལྟ་དེ་ལ་ག་རེ་ཟ། རྒྱས་བཏབ་པ་ཞེས་པ་དེ་རེད། རྒྱས་བཏབ། དམ་རྒྱ་བཏབ། འོ་གཅིག་ཚིག་འདི་དོན་དག་ཧ་གོ་སོང་ཨེ། རྒྱ་ཟེར་དུས་ག་རེ། དམ་རྒྱ། རྒྱས་ཟེར་དུས་བྱེད་ཚིག་རྒྱག་དགོས་རེད་བ། དམ་རྒྱ་དེ་ཡིས་ལ་རེད་བ། དམ་རྒྱ་དེ་ཡིས་བཏབ་ཟེར་ད་མ་ཅིག་ཐེ་ཚིག་རྒྱབ་རེད། ཧ་གོ་སོང་ཨེ། རྒྱས་བཏབ་པ་ཟེར་ནས་ར་འཕྲོད་སོང་ཨེ། འོ་དེ། འོ་ད་དེ་རེད། དེ་ཡིས་རྒྱས་བཏབ་སྟེ། ཆོས་རྣམས་རང་དབང་ངམ་རང་ངོས་ནས་མེད་པ་སྟོང་པ་ཡིན་བཞིན་དུ་སྣང་བ་ཁོ་ན་ཡིན་པ། དཔེར་ན་སྒྱུ་མ་མཁན་གྱིས་སྤྲུལ་པའི་སྒྱུ་མའི་སྐྱེས་བུ་ལྟ་བུ་ཡིན་སྙམ་དུ། རྗེས་ཐོབ་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱི་ཉམས་ལེན་བསྐྱང་བར་བྱ་ཞེས་པ་ཡིན། ཡིན་པས། དེ་ལྟར་བློ་སྦྱོང་བར་བྱའོ། བྱས་ནས་འགྲིག་སོང་ཨ། འོ་ད་དེ་རེད། ད་ངས་ཁྱེད་རང་ཚོ་ལ་བཤད་པ་གཉིས་པ་བརྒྱབ་ཚར་རེད། ད་བཤད་པ་གསུམ་པ་དོན་བསྡུ་ཅིག་རྒྱག་གི་ཡིན་ད། ད་དོན་དག་མདོར་བསྡུས་ན། ད་ང་རང་ཚོ་ད་ལྟ་ག་རེ་ཟ་དེའི་མིང་དེ། བློ་སྦྱོང་དོན་བདུན་མའི་ནང་ལ་རྩ་ཚིག་དྲུག་རེད། རྩ་ཚིག་དྲུག། བརྟན་པ་ཐོབ་ནས་གསང་བ་བསྟེན། ཆོས་རྣམས་རྨི་ལམ་ལྟ་བུར་བསམ། མ་སྐྱེས་རིག་པས་ཤེས་ལ་སྤྱད། གཉེན་པོ་ཉིད་ཀྱང་རང་སར་གྲོལ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག། ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ། ཟེར་ནས་རྩ་ཚིག་དྲུག་རེད། ད་རྩ་ཚིག་དྲུག་དེ་ས་བཅད་བྱས་ན་གཉིས་ནང་ལ་འདུས། ཐུན་གྱི་ཉམས་ལེན་དང་ཐུན་མཚམས། ད་ཐུན་གྱི་ཉམས་ལེན་ལ་འདུས་པའི་གི་རྩ་ཚིག་དེ་ལ་ལྔ། རེད་བ། ཐུན་མཚམས་ཀྱི་ཉམས་ལེན་གྱི་འདུས་པ་དེ་ལ་རྩ་ཚིག་དེ་ལ་གཅིག། ཐུན་མཚམས་སྒྱུ་མའི་སྐྱེས་བུ་བྱ་བྱས། ད་འདི་ལམ་རིམ་སྦྱར་བ་ཡིན་ན་ག་རེ་རེད་ལབ་ན། ལམ་རིམ་ནང་ལ་ས་བཅད་གཉིས་ཡོད་རེད། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དང་རྗེས་ཐོབ་སྒྱུ་མ་ལྟ་བུའི་ཏིང་འཛིན་ཟེར་གཉིས་ཡོད་རེད། དེ་ཡིན་ཙང་། ལེ་ལན་ཐམས་ཅད་གཅིག་ལ་བདའ་ཞེས་པ་ནས་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཅེས་པའི་བར་གྱི་སྒོམ་དེ། མཉམ་བཞག་ནམ་མཁའ་ལྟ་བུའི་ཏིང་ངེ་འཛིན་སྒོམ་པ་ཟེར་དེ་རེད། ཧ་གོ་སོང་བས། ལམ་རིམ་བྱས་ན་ག་རེ་རེད་ས། མཉམ་བཞག་ནམ་མཁའ་ལྟ་བུའི་ཏིང་ངེ་འཛིན་སྒོམ་པ་བྱས། ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ་ཟེར་ཡ་དེ་ག་རེ་རེད་ལབ་ན། ལམ་རིམ་བྱས་ན་རྗེས་ཐོབ་སྒྱུ་མ་ལྟ་བུའི་ཏིང་འཛིན་ཟེར་དེ་རེད། རེད་སོང་བ། མཉམ་བཞག་ནམ་མཁའ་ལྟ་བུའི་ཏིང་འཛིན། རྗེས་ཐོབ་སྒྱུ་མ་ལྟ་བུའི་ཏིང་འཛིན་བྱས། མཉམ་བཞག་ནམ་མཁའ་ལྟ་བུའི་ཏིང་འཛིན་གྱི་སྐབས་ལ། ཨ་ནི། དཔྱད་པ་བྱེད་པའི་སྐབས་ལ་ད་སྟོང་སང་ཡོད་མ་རེད། ཆོས་ཅན་གཅིག་བཞག་ནས་རང་ངོས་ནས་གྲུབ་མ་གྲུབ། གྲུབ་ན་འདུག་ས་དཔྱད་པ་བྱེད་འགྲོ་གི་རེད། ཡིན་ནའི་དཔྱད་པ་བྱེད་པའི་དཔྱད་མཐའ་ལ། དཔྱད་པ་བྱེད་པའི་དཔྱད་མཐའ་ལ། ཨོ། མཐའ་གཉིས་ཀ་བཀག་ནས་ད་ཆོས་དེ། ནང་རྟོག་པས་ཕར་བཏགས་ཙམ་ལས་རང་གི་ངོས་ནས་མི་འདུག་ཟེར་མཁན་གཅིག་གི་མཚམས་དེ་ལ་སླེབས་དུས་སྟོང་སང་ཆགས་ནས། མཉམ་བཞག་ནམ་མཁའ་ལྟ་བུའི་ཏིང་འཛིན་དེ་མེད་དགག་སྟོང་སང་ཡིན་ལབ་དགོས་རེད། བློ་དེ་ལ་མེད་དགག་སྟོང་སང་མ་གཏོགས་ཤར་གྱི་མེད་ལབ་དགོས་རེད། ཧ་གོ་སོང་བ། རྗེས་ཐོབ་སྒྱུ་མ་ལྟ་བུའི་ཏིང་འཛིན་དེ་སྣང་བ་ག་འདྲས་ཤར་ན་ཡང་རྒྱས་བཏབ་ལབ་ཀྱི་ཡོད་པ་ཡིན་དུས། སྣང་བ་ཤར་བ་དེ་ཤར་བསྡད་ཡོད་རེད་བ་སོ་སོ་ལ། ཡིན་ན་ཡང་མིག་ཤེས་ལ་ཆོས་ཅན་སྣང་བསྡད་རེད་དེ། ཡིད་ཤེས་ཀྱི་ངོས་ནས་རང་ངོས་ང་ལ་ཆོས་ཅན་རང་ངོས་ནས་གྲུབ་པ་དང་སྣང་གི་འདུག། ཡིན་ན་ཡང་དེ་ལྟར་མེད་བསམ་གྱི་ཡོད་པ་ཡིན་ཙང་། རྗེས་ཐོབ་སྒྱུ་མ་ལྟ་བུའི་གནས་སྐབས་ལ་ཆོས་ཅན་སྣང་བ་དེ་ཡོད་རེད། ཧ་གོ་སོང་ཨ། སྟོང་སང་དེ་མ་རེད། ཧ་གོ་སོང་ཨ། ངེས་ཤེས་ཀྱི་ངང་ལ་རང་བཞིན་གྱིས་མེད་བསམ་གྱི་བསམ་གྱི་ཆོས་ཅན་དེ་སྣང་ཡོང་གི་རེད། རེད་སོང་བས། འོ་ད་དེ་གནད་འགག་དེ་གཅིག་ཤེས་དགོས་ཆགས་ཀྱི་རེད། འོ་ད་དེ་གཅིག་བྱས། ད་དེ་ནས་དོན་བསྡུ་གཅིག་དེ་ག་འདྲ་བྱེད་ཀྱི་ཡིན་ལབ་པ་ཡིན་ན། ཁྱེད་རང་ཚོ་འདི་མ་བརྗེད་ཨ། ད་སྔོན་མ་སྐྱབས་མགོན་ཡིད་བཞིན་ནོར་བུས་དེ་འདྲ་བཀའ་གནང་རེད། དེ་ནས་ཅིག་བླ་མ་ཚད་ཐུབ་ཀྱི་མཁས་པ་དེ་ཚོ་དེ་འདྲ་གསུང་གི་འདུག། བྱས་ཙང་འདི་ཡིན་དུས། ག་རེ་ཟ་དེ། ཆོས་རྣམས་རྨི་ལམ་ལྟ་བུར་བསམ། མ་སྐྱེས་རིག་པས་ཤེས་ལ་དཔྱད། འདི་མ་རེད། ཆོས་རྣམས་རྨི་ལམ་ལྟ་བུར་བསམ་ཟེར་དེའི་ངོས་ནས། ག་རེ་ཡིན་གོ། སྟོན་པ་བཅོམ་ལྡན་འདས་ཀྱིས་འཁོར་ལོ་བར་པའི་ཆོས་སྐབས་ལ། དེ་ནས་སྟོང་པ་ཉིད་མར་གསུངས་བསྡད་ཡོད་རེད་བ། སྟོང་པ་ཉིད་གསུངས་བསྡད་ཡོད་རེད། དེ་ནང་སེམས་ཀྱི་སྟེང་གི་ཆོས་ཉིད་གཙོ་བོར་མ་གསུངས་པ་བྱས། སྤྱིར་བཏང་གི་ད། སྟོང་ཉིད་20། སྟོང་ཉིད་16། སྟོང་ཉིད་4། སྟོང་ཉིད་2། སྟོང་ཉིད་སྤྱིར་བཏང་བྱས་ནས་ཨ་ནི་གཙོ་བོ་གསུངས་དེ་རེད། བྱས་ཙང་འདི་ཡིན་དུས། ག་རེ་ཟ། ཆོས་རྣམས་རྨི་ལམ་ལྟ་བུར་བསམ་ཟེར་དེའི་ནང་ལ། ཨ་ནི་འཁོར་ལོ་བར་པའི་གི་དེ་ནི་སྟོང་པ་ཉིད་གསུང་ཡ་དེ་འདུག་རེད་སོང་བ། འོ་ཡ། མ་སྐྱེས་རིག་པས་ཤེས་ལ་དཔྱད། གཉེན་པོ་ཉིད་ཀྱང་རང་སར་གྲོལ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་ཡ་དེ་གི་ད་གཙོ་བོ། ཨ་ནི་འཁོར་ལོ་ཐ་མའི་སྐབས་ནས་བསྟན་པའི་ཨ་ནི་སེམས་ཀྱི་ད་ཆོས་ཉིད་དེ། ད་ ད་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་དང་པོ་སེམས་གཏན་ལ་འབེབས། དེ་ནས་སེམས་དེ་གཏན་ལ་ཡང་འབེབས་ཚར་བའི་གཞུག་གུ་དེ་ལ་ཆོས་ཅན་སེམས་དེ་ཡང་དེ་ནི་རང་བཞིན་གྱིས་མི་འདུག་ཟེར་ནས་མར་བསམ་བློ་མར་བཏང་ཡོང་དུས་ཙམ་པ། ཨ་ནི་གཞི་ནས་སེམས་ཀྱི་སྟེང་གི་ཆོས་ཉིད་དེ་ད་རྟོགས་ཡ་ཅིག་ཡོང་གི་ཡོད་རེད། ད་འདི་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། བུམ་པའི་སྟེང་གི་སྟོང་ཉིད། ཀ་བའི་སྟེང་གི་སྟོང་ཉིད། ཕྱི་རོལ་ཡུལ་གྱི་སྟེང་གི་སྟོང་ཉིད་གཏན་ལ་སྟོང་པ་ཉིད་རྟོགས་ཡ་དེ་ཙམ་གྱིས། ཨ་ནི་ང་རང་ཚོ་གཉིས་སྣང་ནུབ་ལབ་ཡ་དེ་ཨ་ནི་ཆ་ཚང་བ་ཅིག་ཡོང་ཁག་པོ་རེད། གཉིས་སྣང་ནུབ་ཟེར་ཡ་དེ་ཧ་གོ་སོང་ང་། ག་རེ་བྱས་ན་ཡང་ཆོས་ཅན་དང་ཡུལ་དང་ཡུལ་ཅན་གྱི་སྣང་བ་ལྷག་བསྡད་མཁན་ཅིག་ཡོད་རེད། ད་སེམས་ཁོ་རང་གི་སྟེང་གི་སྟོང་ཉིད་དེ་ཅིག་བསྒོམས་ནས། སྒོམ་མཁན་དེ་ཡང་སོ་སོའི་སེམས་རོ། སོ་སོའི་སེམས་ཀྱི་སྟེང་གི་ཆོས་ཉིད་དེ་སྒོམ་ཡོང་དུས། ད་ནི་རང་སེམས་ཀྱིས་རང་སེམས་ཀྱི་སྟོང་ཉིད་བསྒོམས་ནས་མཉམ་པར་བཞག་ཡོང་དུས། བར་དུ་གཅིག་ནས་སེམས་ཀྱིས་སེམས་ལ་མཉམ་པར་བཞག་པ་བཟོ་འདྲ་ཅིག་ཆགས་ཡོང་གི་རེད། དེ་ཆགས་ཡོང་དུས་ཨ་ནི་གཞི་ནས་དེ་ཚོ་གྲས་དེ་ད་སེམས་ཀྱི་འགྱུར་བ་འགྲོ་ཚབས་ཆེན་པོ་ཅིག་དང་། སྟོང་པ་ཉིད་ཀྱི་གནད་ཤེས་ནས་ཕ་གི་ཅིག་གཉིས་སྣང་ནུབ་ཚབས་ཆེན་པོ་ཅིག་སླེབས་ཀྱི་ཡོད་པ་ཡིན་དུས། ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ད་དེ་ནས་སླེབས་ཀྱི་རེད། བུམ་པའི་སྟེང་གི་སྟོང་ཉིད་བསམ་བློ་བཏང་ནས་ཕྱག་རྒྱ་ཆེན་པོ་སླེབས་ཡ་ག་ཡོད་མ་རེད། སེམས་ཀྱི་སྟེང་གི་སྟོང་ཉིད་དེ་བསམ་བློ་བཏང་ཡིན་ན། ཨ་ནི་གཞི་ནས་ཕྱག་རྒྱ་ཆེན་པོ་དང་། རིག་སྟོང་དབྱེར་མེད་དང་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཆོས་ཉིད་གཟིགས་ཟེར་འདི་ད་གཞི་ནས་གོ་རྒྱུ་ཅིག་སླེབས་ཀྱི་ཡོད་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས། ཕྱི་སྟོང་པ་ཉིད་རྟོགས་པ་ལས། ནང་སྟོང་པ་ཉིད་དེ་ནང་ནས་ཀྱང་སེམས་སྟོང་པ་ཉིད་རྟོགས་ཡ་དེ་ནུས་པ་ཆེ། ཤུགས་ཆེ། གནད་འགག་ཆེ། དེ་རེད། དེ་ང་ཚོས་མཁྱེན་དགོས་པ་རེད། རེད་སོང་བ། དེ་ནས་ཨ་ནི་གཞི་ནས་སྔགས་ལ་ཡར་ཁྲིད་དགོས་པ་རེད། སེམས་ཀྱི་སྟེང་གི་ཆོས་ཉིད་དེ་གཏན་ལ་འབེབས་ཡ། མདོ་སྔགས་ཐུན་མོང་གི་སེམས་ཀྱི་སྟོང་ཉིད་དེ་གཏན་ལ་མ་འབེབས་པ། སྔགས་ཀྱི་དེ་ནས་བའི་སྟོང་ཉིད་ག་ས། གཉུག་མའི་ག་ས་འོད་གསལ་ཆོས་ཉིད་གཏན་ལ་འབེབས་ཡ་ཁག་པོ་ཞེ་དྲག་རེད། ཞེ་དྲག་ཁག་པོ་རེད། འོ་ད་འདི་ངས་འདི་ཅིག་ད་ལྟ་ཞུ་འདོད་བྱུང་སོང་། འོ་དེ་རེད། འོ་ད་མདོར་བསྡུས་བྱས་ནས་ད་དོན་དག་མདོར་བསྡུས་ན། ག་རེ་ཟ་འདི། བློ་སྦྱོང་དོན་བདུན་མ་འདི་གིས་དཔེ་ཡག་པོ་འདུག་ཕྱོགས་གཅིག་ནས་སྤྱིར་བཏང་གི་སྟོང་ཉིད་དེ་གཅིག་གསུངས། དེའི་སྒང་ལ། ག་རེ་ཟ། འཁོར་ལོ་བར་པའི་སྟོང་ཉིད་དང་འཁོར་ལོ་ཐ་མའི་སྟོང་ཉིད་དེ་ཡང་གསུངས། དེ་ནས་ཡང་སྔགས་ལ་ཁྲིད་འགྲོ་མཁན་བཟོ་འདྲ་ཅིག་འདུག་བ། འདུག་བ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་དེ་ནས་ཡར་འགྲོ་ཡོང་དུས། དེ་ནས་སྔགས་ཀྱི་སྒང་ལ་ཕར་ཁྲིད་འགྲོ་ཡ་ཅིག་འདུག་བ། བྱས་ཙང་དེ་འདྲ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། དེ་ཚོའི་གི་ག་ཟེར་རེད། དགོངས་པ་མཐིལ་ཕྱིན་པ་བཞེས་ཐུབ་པ་ཡིན་ན། ཕྱག་རྒྱ་ཆེན་པོ་རིག་སྟོང་དབྱེར་མེད་དེ་ཚོ་ཡང་དེ་ནང་ལ་ཚུད་ཡོང་གི་འདུག་བ། འོ་དེ་གི་དེ་དགོངས་པ་བཞེས་དགོས་པ་རེད། འོ་ད་འདི་ཡན་ཆད་ཀྱི་ད་རིང་ངས་ཁྱེད་རང་ཚོ་ལ་ཁྲིད་ཡས་དེ་ཡན་ཆད་ཀྱི་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་བ་ཚར་སོང་། ད་ང་ཚོ་ད་རིང་ང་ཚོ་ཐ་མ་ཡིན་ཙང་སྐར་མ་5་ཙམ་ཅིག་སྒོམ་རྒྱག་གི་ཡིན་ད། བསྡད་ཤག་ད་ད་རིང་ངས་ཀྱི་མ་ཞུ་གི་ཞུ་གི་བྱས། ཁྱེད་རང་ཚོ་སྒོམ་གྱི་སྒོམ་གྱི་ཅིག་བྱས་ཨ། རེད་སོང་བ། ད་ལན་དོན་དམ་དེ་ཉི་མ་དགའ་རོགས་འགྲོ་སོང་ད། དེ་ཡིན་དུས་ཁོ་ཚོ་སྟོང་ཉིད་རྟོགས་སུ་རྟོགས་མེད་འགྲོ་བསམ། ངོ་མ་འགའ་ཤས་སྟོང་ཉིད་བསྒོམས་ནས་འགའ་ཤས་ཀྱིས་དཔེ་སྟོང་སང་སང་ཅིག་འདུག་ཟེར་མཁན་འདྲ་པོ་དང་། འགའ་ཤས་ཀྱིས་སྔོ་ཐིང་ཐིང་འདུག་ཟེར་མཁན་འདྲ་པོ་འདི་འདྲ་བྱུང་ཡོད་རེད། ཁྱེད་རང་ཚོ་ག་པར་སླེབས་ཡོད་ན་དེ། ཡ་ད་སྐལ་བ་བཟང་པོ་རེད། ཡ་ད་གཟུགས་པོ་སྟོང་ཉིད་ད་ག་ས་སྒོམ་རྒྱག་སྟངས་ནང་བཞིན་བསྡད་ཤོག་བ། ད་ངའི་དཀའ་ལས་དེ་ཁ་ཡོད་ཙང་ངས་ཇ་ཡང་བཏུང་གི་བཏུང་གི་བྱེད། ཁྱེད་ཚོ་སྒོམ་གྱི་སྒོམ་གྱི་བྱེད་ཨ། ད་དང་པོ་ཉིད་ལ། ཨ་ནི་ལུས་སེམས་གཉིས་ལས་སུ་རུང་བ་ཅིག་གནང་རོགས་གནང་། ལུས་དང་སེམས་གཉིས་ཀ་ཐོག་ནས་ཅིག་སྒོམ་ཅིག་རྒྱག་གི་ཡིན་ན། ཨ་ནི་ཅིག་ད་འགྲིག་གི་འདུག་ཟེར་ཅིག་ལྷོད་ཤེས་ཤེས་བྱས་བདེ་མཉམ་མཉམ་ཅིག་བཟོས་ཨ། ད་དེ་ནས་མདུན་ལ་ཡ་ཚོགས་ཞིང་བསྒོམ། ནམ་རྒྱུན་ང་རང་ཚོ་ལམ་རིམ་ཚོགས་ཞིང་བླ་མ་ཐུབ་པའི་དབང་པོ་གཙོ་བོར་ཞིག་བསྒོམ། བླ་མ་ཐུབ་པའི་དབང་པོའི་ཐུགས་ཀ་ནས་ཁོང་རང་གི་དེ་ནི་བའི་ཤེས་རབ་དེ་ཨ་ནི་བའི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ལ་ཡ་ཤར་ནས། དེ་ནས་བླ་མ་ཐུབ་པའི་དབང་པོའི་མདུན་དེ་བླ་མ་འཇམ་པའི་དབྱངས་མངོན་སུམ་དུ་བཞུགས་འདུག་བསམ་པ་བྱས། ཁྲ་ལམ་བྱས། ད་ཡང་ཁྱེད་རང་ཚོ་འཇིགས་བྱེད་འདྲ་སྒོམ་ཐུབ་ཀྱི་ཡོད་ན་འཇིགས་བྱེད་སྒོམ་ན་ཡང་འགྲིག་གི་རེད། འཇིགས་བྱེད་དཔའ་བོ་གཅིག་པ་སྒོམ་བཞག་ན་འགྲིག་གི་རེད། འཇིགས་བྱེད་དཔའ་གཅིག་དེ་ཡང་ཕྱི་འཇིགས་བྱེད། ཕྱི་འཇིགས་བྱེད། ཨ་ནི་ག་ས་དམ་ཚིག་པ་དེ་འཇིགས་བྱེད། ཡེ་ཤེས་པ་དེ་དེ་ནི་འཇམ་དབྱངས་ཨ་ར་པ་ཙ། རེད་བ། ད་སྟོང་ཉིད་སྐབས་ལ་ཡང་འཇམ་དབྱངས་གཞོན་ནུ་གྱུར་པ་བསམ། ད་དེ་གཉིས་ཁྱད་མི་འདུག་དེ་བྱས། དེ་ནས་ཐུགས་ཀ་ལ་ཡང་ཨ་ནི་ཧཱུྃ་ཅིག་བྱས། ཡེ་ཤེས་སེམས་དཔའ་འདུག་སྒོམ་ནས་འགྲིག་གོ། ད་ལས་ཁྱད་མི་འདུག་འདུག་སྣང་། དེ་ནས་ད་གལ་ཆེ་ཤོས་ཅིག་དེ་རང་གི་མཐའ་འཁོར་ལ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཅིག་བསམ་བློ་བཏང་། དེ་ནས་ས་བཅད་དང་པོ་བདག་གཞན་མཉམ་པ་དེ། ཁ་སང་སྟོང་ཉིད་དེ་ལ་ས་བཅད་བཞི་ཡོད་བ། ས་བཅད་དང་པོ་བདག་གཞན་མཉམ་པ་དེ་བསམ་བློ་གཏོང་བ། བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། ཡིན་ན་ཡང་བདེ་བས་ཕོངས། སྡུག་བསྔལ་གྱིས་མནར། དེ་ཡིན་ཙང་ད་ང་རང་གི་ངོས་ནས་སེམས་ཅན་འདི་ཐམས་ཅད་སྡུག་བསྔལ་ལས་བྲལ་བ་ཅིག་བདག་གིས་བྱ། བདེ་བ་དང་ལྡན་པ་ཡང་བདག་གིས་བྱེད་ཀྱི་ཡིན་བསམ་པ། དགོངས་པ་ཅིག་བཞེས། ད་དེ་ནས་ས་བཅད་གཉིས་པ། སྟོང་ཉིད་ཤེས་པའི་ཕན་ཡོན་དང་མ་ཤེས་པའི་ཉེས་དམིགས་བསམ་པའི་སྒོ་ནས་སྟོང་ཉིད་ཤེས་དགོས་པར་བསམ་པ་ཟེར་ཡ་དེ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་བརྩེ་མངའ་བས་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ཟེར་དེའི་སྒང་ནས། བདག་སོགས་སེམས་ཅན་ཐམས་ཅད་སྟོང་ཉིད་མ་ཤེས་པའི་རྐྱེན་པས་སྡུག་བསྔལ་དེ་འདྲའི་མནར་བ་རེད་བསམ་པ་ཅི་མ་དྲག་བསམ་པ། ད་སེམས་ཅན་སྟོང་ཉིད་རྟོགས་སོང་ན་ནི་བས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་མདུན་ན་བཞུགས་པའི་རྗེ་བཙུན་འཇམ་པའི་དབྱངས་ཁོང་ཚོ་ནང་བཞིན་ད་བས་སྟོང་ཉིད་རྟོགས་ན་ནི་ཁོང་ཚོ་ནང་བཞིན་སྡུག་བསྔལ་མེད་པའི་བདེ་བ་ཐོབ་པ་དེ་འདྲ་ཅིག་ཡོང་གི་རེད་བསམ་པ། དེ་འདྲ་ཡིན་ཙང་ད་སྟོང་ཉིད་ཅིག་ཤེས་ན་མ་གཏོགས་འགྲིག་མ་སོང་། དེ་ཡང་རང་གཅིག་པུ་མ་ཡིན་པར་བདག་གཞན་སེམས་ཅན་ཐམས་ཅད་ཀྱིས་སྟོང་ཉིད་ཤེས་དགོས་འདུག་བསམ་བློ་བཏང་ནས། རྗེ་བཙུན་འཇམ་པའི་དབྱངས་ལ་ཡང་གསོལ་བ་རྩེ་གཅིག་སྤྱིར་སྐྱབས་ཡུལ་ལྷག་པར་དུ་འཇམ་པའི་དབྱངས་ལ་གསོལ་བ་རྩེ་གཅིག་བཏབ་ནས་འཇིགས་བྱེད་ལ་ཡང་གསོལ་བ་བཏབ་ནས། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་རྣམ་པར་དག་པ་སྐྱེ་བར་ཤོག་ཅིག་ཟེར་ནས་གཏིང་ནས་པའི་གསོལ་བ་ཅིག་བཏབ་ཤོག་ཨ། འོ་ཡ། ད་དེ་ནས་གསུམ་པ་སྟོང་ཉིད་ངོ་སྤྲོད་དང་སྒོམ་ཚུལ། ད་ངོ་སྤྲོད་དེ་ཐོས་བསམ་སྐབས་བྱས། ད་སྒོམ་ཚུལ་དེ་ད་སྒོམ་པའི་སྐབས་ལ་ཡིན་དུས་ད་སྒོམ་ཡས་དེ་སྒང་སླེབས་ཡོང་དུས། ད་སྔོན་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྩ་བ་དེ་སྐྱོར། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ཏེ་སྐྱོར་ནས། དེ་ནས་རྩ་བ་དེའི་བསྟན་པའི་རྟགས་དེ་བཀོད། ཨ་ལས་སྔོན་ལ་དེ་ཞུ་བ་ཅུང་ཟད་རྒྱས་པར་བྱས་ན་མདོ་ཡི་དེ་དང་པོ་ཅིག་སྐྱོར། ཨ་ནི་ག་རེ་ཟ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། བྱས། ད་བསྟན་བཅོས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། བྱས། ད་གཞི་ནས་རིགས་པ་དེ་མར་ཅིག་བཀོད། བདག་ཆོས་ཅན། རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་བྱས། ད་བདག་རྟེན་འབྱུང་ཡིན་སྟངས་དེ། སྐར་མ་གཅིག་སྒོམ་ལས་སླ་རེད་བ། རྒྱུ་འབྲས་རྟེན་འབྱུང་ཆ་ཤས་རྟེན་འབྱུང་དེ་གཅིག་སྒོམ་མ། སྐར་མ་གཅིག་སྒོམ་མ། ཨ་ལས་སྐར་མ་གཅིག་སྒོམ་བ། ཨ་ལས་དེ་ཞུ་བ། དང་པོ་ཉིད་ལ་དགག་བྱ་ངོས་འཛིན། ཁ་ཚ་ཕྱོགས་ཆོས་ངེས། དགག་བྱ་ངེས་པའི་གནད། ཕྱོགས་ཆོས་ངེས་པའི་གནད། ཁྱབ་པ་ངེས་པའི་གནད་གསུམ་བྱས། ད་ཨ་ལས་དེ་ཡིན་ད། ད་ད་རིང་རྒྱས་པོ་ཞིག་ཞུ་མི་ད་རྡོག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 ་ད་དགག་བྱ་ངེས་པའི་གནད་དེ་ལ། བདག་དེ་དང་བདག་རང་ངོས་ནས་གྲུབ་པ་གཉིས་ཀྱི་ཨ་ནི་ཁྱད་པར་ཅིག་བསམ་བློ་བཏང་ནས། བདག་དེ་ཐ་སྙད་ཀུན་རྫོབ་ཏུ་ཡོད་པ། བྱ་བ་བྱེད་ཀྱི་ཡོད་པ། ཨ་ནི་གཅིག་གི་ལས་འབྲས་མྱོང་གི་ཡོད་པ། འོ་དེ་འདྲའི་ཨ་ནི་བདག་དེ་རང་གི་ཕ་མ་གཉིས་ལ་བརྟེན་ནས་བྱུང་བ་ཡིན་པ། འོ་དེ་འདྲ་གི་ཐོག་ནས་བདག་དེ་དེ་འདྲ་ཅིག་འདུག་བྱས། བདག་རང་ངོས་ནས་གྲུབ་པ། བདག་བདེན་པར་གྲུབ་པ་ཟེར་ཡ་དེ། བདེན་འཛིན་གྱིས་སྒྲོ་བཏགས་བཞག་པའི་ཨ་ནི་དོན་ཅིག་རེད་ཤག་བསམ་པ་རེད་བ། འདི་ག་འདྲ་རེད་ཟེར་ན་ནི་རྒྱལ་དབང་སྐལ་བཟང་རྒྱ་མཚོས་གསུངས་པ་ནང་བཞིན་ཟེར། ཚིག་སྐྱོར་ཡ་ཡོད་ན་སྐྱོར། སྐྱོར་ཡ་མེད་ན་དོན་དག་བདག་ལ་སོགས་པའི་ཆོས་ཅན་ག་འདྲས་ཀྱི་བློ་ལ་སྣང་ཡོང་དུས། རང་གི་ངོས་ནས་ཡོད་པ་ཁོ་རང་སྣང་། སྣང་བ་ནང་བཞིན་གྱི་བློས་འཛིན་ཡོང་དུས་བདེན་འཛིན་ཟེར་གྱི་འདུག་དེ་འདྲས་ཀྱི་བློས་འཛིན་པ་ལྟར་གྱི་ཞེན་པ་ལྟར་གྱི་ རང་ངོས་ནས་ཡོད་པ་སྣང་བ་ནང་བཞིན་གྱི་འཛིན་པ་དང་ཞེན་པ་ལྟར་གྱི་དོན། བདག་རང་ངོས་ནས་གྲུབ་པ་དེ་ཨ་ནི་དགག་བྱ་ཕྲ་མོ་ཡིན། ཨ་ནི་རེད། འདི་དགག་བྱ་རེད། ད་འདི་སྟོང་པ་ཉིད་བསྒོམས་ནས་རང་བཞིན་མེད་པ་བསྒོམས་ནས་དགག་ཡ་རེད། བདག་དེ་ཆོས་ཅན་ཁྱད་གཞི་ཙམ་རེད། སྒྲོ་བཏགས་ས་ཀྱི་གཞི་དེ་ཡང་བདག་རེད། སྟོང་ཉིད་སྒོམ་སའང་སྟོང་ཉིད་རྟོགས་ས་ཀྱི་གཞི་དེ་ཡང་བདག་རེད། བདག་དེ་ཆོས་ཅན་ཁྱད་གཞི། བདག་གི་སྟེང་དུ་བདེན་འཛིན་གྱིས་སྒྲོ་བཏགས་པའི་བདེན་གྲུབ་དེ་དགག་བྱ། བདེན་གྲུབ་མེད་པའི་སྟོང་ཉིད་དེ་ཁྱད་ཆོས། འོ་འདུག་སེ་བྱས་ནས་བསམ་བློ་གཏོང་། ཁྱད་པར་འདུག་བསམ་པ་བྱུང་། ད་གཞི་ནས་ད་ངས་བདག་རང་ངོས་ནས་གྲུབ་པ་དེ་སྟོང་ཉིད་ཀྱི་དགག་བྱ་ཡིན་ཙང་དེ་བཀག་གི་ཡིན། ད་འདི་འགོག་པའི་རིགས་པ་དེ་ལ་ཨ་ནི་ད་ལྟ་བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་གི་དང་པོ་ཕྱོགས་ཆོས་སྒྲུབ་ཀྱི་ཡིན་ཟེར། ད་ཕྱོགས་ཆོས་སྐར་མ་གཅིག་བསམ་བཏང་། གང་ལྟར་བདག་རྟེན་འབྱུང་ཡིན་པ་དེ་བསམ་བཏང་། འོ་ཡ། ད་གང་ལྟར་བདག་རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་རྟེན་འབྱུང་རྟོགས་ན་ད་ག་རང་འགྲིག་གི་རེད། ད་བདག་རྟེན་འབྱུང་རྟོགས་པའི་ཕན་ཡོན་ག་རེ་རེད། ཆད་མཐའ་ལས་གྲོལ་རེད་ད། ཅིག་རྒྱང་འཕེན་པས་བཤད་པ་ནང་བཞིན་གྱི་སྐྱེ་བ་སྔ་ཕྱི་མེད་ལབ་པ་ནང་བཞིན་རེད་མི་འདུག་བདག་མེད་ཟེར་དེ་རེད་མི་འདུག་བདག་བརྟེན་ནས་འབྱུང་བ་ཡིན་དུས་འབྱུང་བ་རེད་ཤག་ཡོད་པ་རེད་ཤག་འདི་ཤེས་དགོས་རེད་ད། རྟེན་འབྱུང་ཞེས་པའི་འབྱུང་འདི་ཡོད་པའི་དོན་རེད་ད། རྟེན་འབྱུང་ཡིན་ལབ། འབྱུང་ཡིན་པ་ད་འདོད་ལབ། ཡོད་པ་ད་ཅིའི་ཕྱིར་ལབ་ན་དཔེ་ཁྱད་མཚར་ཞེ་པོ་ཆགས། འབྱུང་བ་དང་ཡོད་པ་དོན་གཅིག་རེད་བ། བྱས་ཙང་དེ་ཡིན་དུས། དེ་འདྲས་པའི་ག་ཟེར་རེད། དཔེ་ཆ་ཡག་པོ་ཡོད་ཟེར་མཁན། ལེགས་སྦྱར་ལྟ་མཁན་དེ་འདྲས་ཀྱིས་དེ་འདྲས་ཟེར་འདུག་ད། བདག་མེད། རྟེན་འབྱུང་ཡིན་ལབ་འདུག་བ། དེ་ཁྱད་མཚར་ཞེ་པོ་ཆགས་རོ། བདག་རྟེན་འབྱུང་ཡིན་པ་ད་ཡིན་ལ། བརྟེན་ནས་འབྱུང་བ་ད་འབྱུང་ལ། འབྱུང་བ་ད་འབྱུང་ལ། འབྱུང་ཟེར་དུས་ཡོད་པའི་དོན་རོ། བྱས་དེ་ཡིན་དུས། ནང་འགལ་ཆགས་དགོས་རེད། དེ་གཅིག་བྱས། ད་དེ་ནས་ཆད་ལྟ་ལས་གྲོལ་ནས་ད་རྟག་ལྟ་ལས་གྲོལ་བའི་ཆེད་དུ། རྟེན་འབྱུང་ཡིན་ན་རང་བཞིན་གྱིས་མེད་དགོས་པ། རེད་བ། བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། རྟེན་འབྱུང་ཡིན་ན་རང་བཞིན་མེད་པས་ཁྱབ། ད་ཁྱབ་ཞེས་པའི་དོན་དེ་རྟེན་འབྱུང་ཡིན་ན་རང་བཞིན་གྱིས་མེད་དགོས་ཀྱི་རེད་ཟེར། རྒྱུ་མཚན་ག་རེ། རང་བཞིན་གྱིས་ཡོད་ན་རྟེན་འབྱུང་ཆགས་ཀྱི་མ་རེད། ཧ་གོ་སོང་། རྟེན་འབྱུང་ཡིན་ན་རང་བཞིན་གྱིས་མེད་དགོས་ཏེ། རང་བཞིན་གྱིས་ཡོད་ན་རྟེན་འབྱུང་མ་ཡིན་དགོས་པའི་ཕྱིར། ཕར་སྐོར་ར་རྒྱབ། ད་བདག་རང་བཞིན་གྱིས་ཡོད་ན་རྟེན་འབྱུང་མ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་དུས། བདག་རང་བཞིན་གྱིས་ཡོད་ན། བཏགས་དོན་བཙལ་ན་རྙེད་དགོས་ཀྱི་འདུག་བཏགས་དོན་བཙལ་ན་རྙེད་ཀྱི་མེད་པ་ཡིན་པ་ཡིན་ཙང་། བདག་དེ་བཏགས་དོན་བཙལ་ཡོང་དུས་རྙེད་ཀྱི་མེད་པ་ཡིན་ཙང་། རང་དབང་གིས་རང་བཞིན་གྱིས་ཨ་ནི་མེད་པ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ད་བདག་བཏགས་དོན་བཙལ་ན་རྙེད་ཀྱི་རེད་རྙེད་ཀྱི་མ་རེད་དེ་ངེད་ཀྱིས་ཐག་གཅོད་ཡག་པོ་བྱེད་དགོས་འདུག་བྱས་ནས། ད་བདག་དེ་རང་བཞིན་གྱིས་ཡོད་ན་ བཏགས་དོན་བཙལ་ན་རྙེད་དགོས། ད་བཏགས་དོན་བཙལ་ན་རྙེད་དང་མི་རྙེད་ཟེར་ད་དཔྱད་པ་མར་བྱེད་ཡོང་དུས། ད་རིང་ཁྱེད་རང་ཚོ་ལས་སླ་ཤོས་དེ་དང་པོ་བྱེད་དང་། སྤྱི་དུ་བྲལ་གྱི་རིགས་པ་དེ། བདག་དེ་བཏགས་དོན་བཙལ་ན་རྙེད་དགོས་རེད། རྙེད་ན་ག་འདྲ་རྙེད་དགོས་རེད། བདག་དེ་རང་གི་ངོས་ནས་ཡོད་པ་ཡིན་ན་བཏགས་དོན་བཙལ་ན་རྙེད་དགོས་ཟེར་ཏེ། བདག་དེ་རང་གི་ངོས་ནས། བདག་དེ་ཕུང་པོའི་ངོས་ནས་ཡོད་པ་ཡིན་ན་ཕུང་པོའི་ངོས་ནས་བཙལ་ནས་རྙེད་དགོས་རེད་བ། རྡོག་རྡོག་འདི་རེད་བ། བདག་དེ་རང་གི་ངོས་ནས་ཡོད་ན་བཏགས་དོན་བཙལ་ན་རྙེད་དགོས་ཞེས་པའི་དོན་དེ། བདག་དེ་ཕུང་པོའི་ངོས་ནས་ཡོད་ན་ཕུང་པོའི་ངོས་ནས་བཙལ་ན་རྙེད་དགོས། གཅིག་པ་གཅིག་རྐྱང་རེད་དོན་དག་དེ། ད་བདག་དེ་ཕུང་པོའི་ངོས་ནས་ཡོད་ན་ཕུང་པོའི་ངོས་ནས་བཙལ་ན་རྙེད་དགོས་དང་རྙེད་དགོས་ཀྱི་ཡོད་དུས། ད་ཕུང་པོའི་ངོས་ནས་ང་བཙལ་གྱི་ཡིན། ད་བཙལ་དུས་ག་འདྲ་བཙལ་གྱི་ཡིན། ཕུང་པོ་དང་གཅིག་ཡིན་པའི་ཚུལ་གྱིས་ཕུང་པོའི་ངོས་ནས་རེད། ད་ཕུང་པོའི་ངོས་ནས་ཕུང་པོ་དང་གཅིག་ཡིན་ནམ། ཕུང་པོའི་ངོས་ནས་ཕུང་པོ་དང་ཐ་དད་ཡིན་ཅེས་པ་བྱས། བདག་ཕུང་པོའི་ངོས་ནས་ཕུང་པོ་དང་གཅིག་ཡིན་ན། བདག་ཕུང་གཉིས་གཅིག་ཆགས་ཀྱི་འདུག་དེ་ཡིན་ན་ཕུང་པོ་དུ་མ་ཡོད་པ་བཞིན་དུ་བདག་དུ་མར་ཐལ་བ། བདག་གཅིག་ཡིན་པ་བཞིན་དུ་ཕུང་པོ་ཡང་གཅིག་ཏུ་ཐལ་གྱི་འདུག་ཟེར་ནས་འདི་གཅིག་ཨ་ལས་བསམ་བློ་བཏང་ནས་དཔྱད་དང་། ངས་སྐར་མ་1་བཞག་གི་ཡིན་ད། འོང་ཡ། འདི་གཅིག་བྱས། ད་འདི་ལས་སླ་དེ་བྱས་རེད་བ། ད་ཡིན་ན་འདི་ལ་མར་གཏིང་ཟབ་རུ་བཏང་ན་བཏང་ཡ་ཡོད་རེད་ད། ད་ངས་ལམ་ཁ་ཅིག་ལབ་བཞག་གཞུག་གུ་ཁྱེད་ཚོ་བསམ་མ། བདག་ཕུང་པོའི་སྟེང་ནས་ཕུང་པོ་དང་གཅིག་ཡིན་ལབ་ན། ད་དུང་ཕུང་པོ་དེ་ལ་ཨ་ནི་ལྔ་ཡོད་རེད་བ། ད་ལྔ་འདི་གྲངས་ཀ་རྒྱག་ཁག་པོ་ཡོད་ན་མ་མཐའ་ཡིན་པའི་གཉིས་ཡོད་རེད་བ། བསྡུ་ཡོང་དུས་ལུས་ཀྱི་ཕུང་པོ་དང་སེམས་ཀྱི་ཕུང་པོ། ལུས་སེམས་གཉིས་རེད། ད་དེ་འདྲའི་སླེབས་ཀྱི་རེད་རིགས་པ། བདག་དེ་ཕུང་པོའི་ངོས་ནས་ཕུང་པོ་དང་གཅིག་ཡིན་ན། བདག་དེ་ཕུང་པོའི་ངོས་ནས་ཕུང་པོ་དང་གཅིག་ཞེས་པའི་ཕུང་པོ་དེ་ག་རེ་ཡིན། ལུས་ཀྱི་ཕུང་པོ་ལ་སྦྱར་གྱི་ཡིན་ལབ་ན་ལུས་དང་གཅིག་ཆགས་འགྲོ་གི་རེད། སེམས་ཀྱི་ཕུང་པོ་དང་སྦྱར་གྱི་ཡིན་ལབ་ན་སེམས་དང་གཅིག་ཆགས་ཀྱི་རེད། བདག་ལུས་དང་གཅིག་ཡིན་ན། འོ་ལུས་ཀྱི་ཡ་གི་མགོ་ནས་རྐང་མཐིལ་བར་དུ་ལུས་གྲངས་ཀ་ག་ཚོད་ཡོད་པ་ཚང་མ་བདག་ཡང་དེ་ནང་བཞིན་མང་པོ་ཆགས་ཀྱི་རེད། བདག་དེ་སེམས་དང་གཅིག་ཡིན་ན། མིག་ཤེས་རྣ་ཤེས་ལ་སོགས་པ་དབང་ཤེས་ཡིད་ཤེས་ག་ཚོད་ཡོད་རེད། རྩ་ཉོན་དྲུག་ཉེ་ཉོན་20། བློ་རིག་བདུན་དུ་དབྱེ་བ་གསུམ་དུ་དབྱེ་བ། དེ་ནང་བཞིན་བདག་ཡང་དེ་འདྲའི་མང་པོ་ཐལ་འགྲོ་གི་རེད། འོ་འདུག་སེ་བྱས་ནས་དཔྱད་པ་བྱེད་རྒྱུ་བྱས། ད་འདི་བར་དུ་འགྲིག་སོང་། ད་འདི་ཏོག་ཙམ་དྲག་ག་འདུག་ད་མང་པོ་ཅིག་གིས་ཕུང་པོ་ལས་ཐ་དད་ཡིན་ལབ་སྲིད་ཀྱི་རེད། ད་ཡིན་དུས་འདུག་བསམ་བཏང་ཡང་། བདག་དེ་རང་གི་ངོས་ནས་ཡོད་ན་ཟེར་དུས་ཕུང་པོའི་ངོས་ནས་ཡོད་ན་བྱས། ད་བདག་དེ་ཕུང་པོའི་ངོས་ནས་ཡོད་ན། ད་ཡོད་སྟངས་དེ་ཕུང་པོ་དང་གཅིག་ཡིན་ཟེར་ལ་ད་གིན་དཔྱད་པ་བྱས་ཚར་རེད། ད་བདག་དེ་ཕུང་པོའི་ངོས་ནས། ངས་ཡང་བསྐྱར་གསལ་པོ་ལབ་རྒྱུ་ད། བདག་དེ་ཕུང་པོའི་ངོས་ནས་ཕུང་པོ་ལས་ཐ་དད་དུ་ཡོད་ན་ལབ་པ་རེད། དཔེ་ཅིག་བཞག་ན། ཁྱེད་རང་ཚོ་ཚང་མ་ཚོགས་ཁང་འདི་ནང་ལ་ཡོད་རེད་བ། མི་མང་སྒོམ་སྒྲུབ་ཁང་གི་ཚོགས་ཁང་ནང་ལ་ཡོད་རེད་བ། བྱས་ཙང་ང་ཚོ་འདི་གས་འདི་མི་མང་སྒོམ་སྒྲུབ་ཁང་གི་ཚོགས་ཁང་གི་ངོས་ནས་ཚོགས་ཁང་དང་ཐ་དད་དུ་ཡོད་ལབ་པ་ཡིན་ན་འགྲིག་གི་འདུག་བ། ཚོགས་ཁང་གི་ནང་ལ་ཚོགས་ཁང་འདི་རེད། ང་འདི་རེད་ལབ་ཡ་ཡོད་རེད་བ། འོ་དེ་ནང་བཞིན་ཨ་ནི་བདག་དང་ཕུང་པོ་གཉིས་དེ། བདག་དེ་གལ་ཏེ་ཕུང་པོའི་ངོས་ནས་ཕུང་པོ་ལས་ཐ་དད་དུ་ཡོད་ན་ཡོད་སྟངས་དེ་འདྲ་ཅིག་ཡོད་དགོས་རེད་ད། ཧ་གོ་སོང་ཨ། བྱས་ཙང་ད་འདི་ཡིན་དུས་ད་དཔྱད་པ་བྱེད། བདག་དེ་ཕུང་པོའི་ངོས་ནས་ཕུང་པོ་ལས་གཞན། ཕུང་པོ་ལས་ཐ་དད་པ། ཕུང་པོ་ལས་གཞན་དུ་ཡོད་ན། ཨ་ནི་ག་རེ་ཆགས་བསྡད་ཀྱི་འདུག་ཚོགས་ཁང་དང་ཚོགས་ཁང་ནང་གི་ཚོགས་མི་མི་ལབ་པ་ནང་བཞིན། རྟ་དང་བ་ལང་ལབ་པ་ནང་བཞིན་ཆགས་ཀྱི་རེད། ད་ཚོགས་ཁང་དང་ཚོགས་ཁང་ནང་ལ་ཡོད་པའི་མི་ལབ་པ་ནང་བཞིན་ཆགས་ཡིན་ན། ཕུང་པོ་ཚོགས་ཁང་དེ་ཕུང་པོ་གི་བཟོ་འདྲ་བོ། བདག་དེ་ཚོགས་ཁང་ནང་ལ་ཡོད་པའི་མི་བཟོ་འདྲ་བོ་ཆགས་ཡིན་ན། ད་ག་རེ་ཆགས་སོང་། ཚོགས་ཁང་ལ་ལྷགས་པ་བརྒྱབ། ཚོགས་ཁང་ཆག་སྒེའུ་ཁུང་ཆག་སྒོ་ཆག་སྒེའུ་ཁུང་དེ་ཚོ་གཡོ། དེ་འདྲ་བྱས་ན་ཡང་དེའི་ནང་གི་མི་དེ་ལག་པ་ཆག་རྐང་པ་ཆག་གཡོ་བྱེད་དགོས་ཡ་ཡོད་མ་རེད་བ། དེ་ནང་བཞིན། བདག་དེ་ཕུང་པོ་ལས་ཕུང་པོའི་སྟེང་ནས་ཕུང་པོའི་ངོས་ནས་ཕུང་པོ་ལས་གཞན་ཡོད་ན་ཕུང་པོ་དང་ངོ་བོ་གཞན་ཆགས། ཕུང་པོ་དང་ངོ་བོ་གཞན་ཆགས་ཚར་ན། ཕུང་པོ་སྐྱེ་བ་དང་འཇིག་པ་དང་གནས་པ་ལ་སོགས་པའི་བྱ་བ་ག་རེ་བྱས་ན་ཡང་བདག་ལ་སྐྱེ་གནས་འཇིག་གསུམ་བྱ་བ་བྱེད་དགོས་ཡ་ཡོད་མ་རེད། ཕུང་པོ་སྐྱེ་འཇིག་བྱེད་པ་དེ་གིས་བདག་སྐྱེ་འཇིག་བྱེད་པ་ལ་ལྟོས་དགོས་ཀྱི་མ་རེད། འབྲེལ་དགོས་མ་རེད། ཡིན་པ་ཡིན་ན་ཡང་དངོས་ཡོད་གནས་ཚུལ་དེ་རེད་པས་མ་རེད་བ། ཕུང་པོ་དཔེར་ན་བདག་གི་ལུས་དེ་སྤུ་གུ་ཆུང་ཆུང་ཅིག་སྐྱེ་བ་ལེན་དུས་བདག་སྐྱེ་བ་ལེན་ལབ་དགོས་རེད། སྤུ་གུ་དེ་རྐང་པས་འགྲོ་དུས་བདག་འགྲོ་ལབ་དགོས་རེད། སྤུ་གུ་དེ་འགྲོ་ལབ་དགོས་རེད། དེ་བཟོ་དུས་བདག་གི་ཕུང་པོའི་གི་སྐྱེ་བ་གནས་པ་བྱ་བ་ག་འདྲ་ཅིག་བྱས་ན་ཡང་བདག་གིས་བྱ་བ་བྱས་པ་ཅིག་ཆགས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་བདག་དེ་ཕུང་པོའི་ངོས་ནས་ཐ་དད་ཡིན་ན་ནི་ངོ་བོ་ཐ་དད་ཡིན་དགོས་རེད། ངོ་བོ་གཞན་ཡིན་དགོས་རེད། ངོ་བོ་གཞན་ཡིན་པ་ཡིན་ན་རྟ་དང་བ་ལང་བཞིན་དུ་འབྲེལ་མེད་ཆགས་ནས་རྟ་ཡི་བྱ་བ་བྱས་ན་བ་ལང་གི་བྱ་བ་བྱེད་མི་དགོས་པ་བཞིན་དུ་ཕུང་པོའི་བྱ་བ་བྱས་ན་ཕུང་པོའི་གི་བདག་གི་བྱ་བ་བྱེད་མི་དགོས་པ་ཆགས་ཀྱི་འདུག་འདི་བརྒྱུད་ནས་འགྲིག་གི་མི་འདུག་གང་ཡིན་ཟེར་ན་བདག་གི་ཕུང་པོའི་བྱ་བ་བྱས་པ་ལ་བརྟེན་ནས་བདག་གི་བྱ་བ་བྱས་པ་དེ་བཞག་དགོས་ཀྱི་འདུག་དེ་མ་ཟད། བདག་གི་ཕུང་པོ་འཛིན་པ་ལ་བརྟེན་ནས་བདག་འཛིན་པ་བཞག་དགོས་ཀྱི་འདུག་དེ་འདྲ་ཡིན་ཙང་བདག་དེ་ཕུང་པོ་ལས་ངོ་བོ་གཞན་ཁྱོན་ནས་རིག་གི་མི་འདུག་བྱས་ནས་དེ་བར་དུ་བསམ་བློ་བཏང་ཨ། ད་ངས་གསལ་པོ་ཞེ་པོ་ལབ་ཡོད་ད། ད་དེ་ཡང་བསྐྱར་སྐར་མ་གཅིག་གཉིས་ཅིག་ཤུགས་རྒྱབ་ཤོག་ཨ། སྒོམ་ཤོག་ཨ། ཨོ་ཡ། དེ་གཅིག་བྱས། ཁྱེད་ཚོ་ད་ག་རང་བསྡད་ཨ། ད་ག་རང་བསྡད་ཨ། ངས་ཏོག་ཙམ་གསལ་རུ་བཏང་གོ། ད་དེ་ནས། ད་བདག་དེ་ཕུང་པོའི་སྟེང་ནས་ཕུང་པོ་ལས་ཐ་དད་ཡོད་ན་བདག་དེ་ཕུང་པོ་ལས་ངོ་བོ་གཞན་ཡིན་དགོས་རེད་ཟེར་ཏེ་ད་གིན་འགྲོ་ཡིན་པ། ད་དེ་རེ་རེ་ནས་འགྲོ་གི་ཡིན་ད། གཉིས། བདག་དེ་ ཕུང་པོའི་སྟེང་ནས་ཕུང་པོ་དང་ཐ་དད་ཡོད་ཟེར་ཡ་དེ་ཡང་བསྐྱར་ཞིབ་ཚགས་རུ་འགྲོ་ན། ཕུང་པོ་དེ་ལ་འགྲོ་ས་གཉིས་ཡིན་པ། ལུས་དང་སེམས། ད་ཡིན་ད། བདག་དེ་ཕུང་པོ་ལུས་ཀྱི་སྟེང་ནས་ལུས་ལས་ལོགས་སུ་ཅིག་ཐ་དད་ཅིག་ཡོད་པ་ཡིན་ན། ཨ་ནི་ག་རེ་ཆགས་རེད། ལུས་ཀྱི་བྱ་བ་བྱས་ན་བདག་དེ་ཡི་བྱ་བ་བྱེད་དགོས་ཡ་ཡོད་མ་རེད། རེད་བ། ད་ཡིན་ན་ཡང་བདག་གི་ལུས་ཀྱི་བྱ་བ་བྱེད་ཚད་ཚང་མ་བདག་གི་བྱ་བ་བྱེད་པ་ལ་བཞག་དགོས་འདུག་བ། བདག་གི་ལུས་མཐོང་བ་ལ་བརྟེན་ནས་བདག་མཐོང་བ་བཞག་དགོས་འདུག་བ། དེ་འདྲ་ཡིན་ཙང་བདག་དེ་ལུས་ལས་ངོ་བོ་གཞན་ཡང་མི་འདུག་གཅིག་བྱས། ད་བདག་དེ་ལུས་ཀྱི་ཕུང་པོ་ལས་ངོ་བོ་གཞན་མེད་ན་སེམས་ལས་ངོ་བོ་གཞན་ཡོད་ལབ་པ་ཡིན་ན། ད་ཡང་བསམ་བློ་བཏང་དང་། བདག་དེ་སེམས་ལས་ཀྱང་ངོ་བོ་གཞན་ཡོད་མ་རེད། སེམས་ལས་ཀྱང་ངོ་བོ་གཞན་ཡོད་ན། སེམས་ཀྱི་བྱ་བ་བྱེད་ན་བདག་གི་བྱ་བ་བྱེད་དགོས་ཡ་ཡོད་མ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ། མི་དེ་གི་སེམས་ཀྱི་བསམ་བློ་བཏང་དུས་མི་དེ་གི་བསམ་བློ་བཏང་མི་དེ་གི་བྱ་བ་བྱེད་ལབ་རོགས། མི་དེ་གི་སེམས་བཟང་ངན་ལ་བརྟེན་ནས་མི་དེ་བཟང་ངན་བཞག་དགོས་འདུག་བ། མི་དེ་གི་སེམས་ཨ་ནི་མི་བཟང་པོ་ཡོད་པ་མཐོང་ནས་མི་དེ་ཡག་པོ་འདུག་ཟེར་བཞག་དགོས་འདུག་བ། དེ་འདྲ་ཡིན་པ་ཡིན་དུས། ལུས་སེམས་གཉིས་ཀྱི་ནང་ནས་བདག་དེ་སེམས་ལས་ཀྱང་ངོ་བོ་གཞན་བཞག་གི་མི་འདུག་ད་དེ་འདྲ་ཡིན་དུས་ད་བདག་དེ་ལུས་ལས་ངོ་བོ་གཞན་རེད་མི་འདུག་སེམས་ལས་ངོ་བོ་གཞན་རེད་མི་འདུག་ལུས་དང་སེམས་ཚོགས་པའི་ཚོགས་པ་ལས་ཀྱང་ངོ་བོ་གཞན་རེད་མི་འདུག་ད་ག་འདྲས་བདག་དེ་ཕུང་པོ་ལས་ངོ་བོ་གཞན་བཞག་དགོས་རེད་པས་ཟེར་ནས་འདི་བར་དུ་ཡར་ཕྱིན། ད་བདག་དེ་ཕུང་པོ་ལས་ངོ་བོ་གཞན་ཨུ་ཚུགས་བརྒྱབ་ནས་བཞག་གི་ཡིན་ལབ་ན་ད་ཕྱི་རོལ་པ་ནང་བཞིན་ཆགས་ཀྱི་རེད། དེ་ཡིན་ན་ག་རེ། བདག་རྟག་པ་ཡིན། གཅིག་པུ་ཡིན། རང་དབང་ཡིན། ལུས་དང་སེམས་ཕུང་པོ་ཚོགས་པ་དེ་མི་རྟག་པ་ཡིན་ལབ་དགོས་རེད། དེ་འདྲ་ཡིན་ན་སྐྱོན་ག་རེ་འདུག་ཟེར་ན་ཡང་བདག་ཆོས་ཅན། རྟག་པ་མ་ཡིན་ཏེ། གཅིག་པུ་མ་ཡིན་ཏེ་ཟེར་ནས་ཡང་གཅིག་བསམ་བཏང་འདུག་ཡ་དེ་ངས་སྐར་མ་གཅིག་བཞག་ཡིན་ད། དེ་གསལ་རུ་འགྲོ་སོང་ཨ། ཨོ་ཡ། ད་འདི་བར་དུ་འགྲིག་སོང་བ། ཨོ་ད་འདི་བར་དུ་ད་རིང་ཁྱེད་རང་ཚོས་ཀྱི་བདག་དེ་རང་ངོས་ནས་ཡོད་ན་བཏགས་དོན་བཙལ་ནས་རྙེད་དགོས་རེད། བཏགས་དོན་བཙལ་ན་རྙེད་ཀྱི་མི་འདུག་ཕུང་པོ་དང་གཅིག་ག་ཚ་རང་གི་ངོས་ནས་ཕུང་པོ་དང་གཅིག་རང་གི་ངོས་ནས་ཕུང་པོ་དང་གཞན་དེ་དཔྱད་པ་བྱེད། ཨ་ལས་ད་རིང་དེ་བཞག་ད་འདི་ནས་སྡོམ་རྒྱག་དགོས་རེད་བ། ད་ཕུང་པོ་དང་གཅིག་དང་ཐ་དད་ལས་གཞན་དུ་བདག་མེད་ད། ད་བདག་མེད་རེད་པས། ད་ཐ་མ་དེ་ད་བདག་ཡོད་མ་རེད་པས། བདག་མེད་ལབ་ན་འགྲིག་གི་མ་རེད། ད་གིན་སྔོན་ལ་བདག་རྟེན་འབྱུང་ཡིན་པ་གཅིག་བསམ་བློ་བཏང་ཚར་རེད། དེའི་སྒང་ལ་ད་ལྟ་བདག་ཡོད་པ་དེ་ཉམས་མྱོང་གིས་གྲུབ་ཀྱི་འདུག་བདག་ཁོ་རང་མེད་ན་ཨ་ན་ད་སུས་སྒོམ་རྒྱག་དགོས་པ་རེད། བདག་ཡོད་མེད་སྒོམ་མཁན་དེ་སུ་རེད། སོ་སོ་རེད་བ། བྱས་ཙང་ཀ་ཡོད་པ་དེ་ཉམས་མྱོང་གིས་གྲུབ། ད་ཡོད་ནི་ཡོད། བདག་དེ་ཡུལ་གྱི་སྟེང་ནས་ཕུང་པོའི་སྟེང་ནས་ཨ་ནི་མེད་དུས་ད་ག་འདྲས་སེ་ཡོད་རེད་ཟེར་དུས་ཙམ་པ། ཡུལ་ཅན་བློ་ཡི་དབང་གིས། ཡུལ་དང་ཡོད་ཚུལ་ལ་གཉིས་ལས་མ་འདས། ཡུལ་གྱི་ངོས་ནས་ནི་མེད་པས་ད་ཡུལ་ཅན་གྱི་དབང་གིས་ཡོད་རེད། ད་དྲང་ངེས་ལེགས་བཤད་སྙིང་པོ་ནང་འདི་གསུངས་རོ། ཡོད་ཚུལ་ལ་གཉིས་ལས་མ་འདས་པས། ཡུལ་གྱི་ངོས་ནས་མེད་པས་ཡུལ་ཅན་གྱི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་བོ་གསུངས་པ་ནང་བཞིན་བྱས་ནས་ད་ཡུལ་ཅན་གྱི་ངོས་ནས་ཡོད་རེད། ཡུལ་ཅན་དེ་ག་རེ་རེད། རྟོག་པ། རྟོག་པའི་ངོས་ནས་ཡོད་རེད། རྟོག་པའི་ངོས་ནས་ཡོད་སྟངས་དེ་ག་རེ་རེད། ད་ག་རང་རེད། རྟོག་པས་བདག་ཟེར་མཁན་དེ་རྟོག་པས་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་ཙམ། ཕུང་པོ་ལ་བརྟེན་ནས་བདག་ཟེར་མཁན་ཅིག་བཞག་རེད། ད་ག་རང་གིས་ཚིམ་བྱས་བཞག་ན་མ་གཏོགས་མི་འདུག་ཟེར་བྱས་དེ་བར་དུ་སླེབས། ད་དེའི་གཞུག་གུ་དེ་ལ་ད་བདག་དེ་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱིས་བཞག་པ་ཡིན་པ་ཡིན་དུས། ད་རྟོག་པས་ཕར་བཏགས་པ་ཙམ་མ་ཡིན་པས། ཡུལ་གྱི་ངོས་ནས་ད་ཨ་ཡོད་ཟེར་ན་ད་གིན་དཔྱད་པ་འདི་གི་དེ་བྱས་ཚར་བ་ཡིན་དུས། ཨ་ནི་ཡུལ་གྱི་ངོས་ནས་འགའ་ཡང་མེད། རྡུལ་ཙམ་ཡང་མེད་བྱས་ནས་མེད་དགག་འོ་དེ་འདྲའི་ཅིག་ད་ཅིག་ཤར་ཐུབ་ཡས་ཀྱི་འབད་བརྩོན་བྱས་ནས་སྟོང་སང་ཅིག་བསམ་བློ་བཏང་། ད་དེ་ཡུལ་ཅན་སེམས་ལ་རག་ལས་ཀྱི་འདུག་སྒོམ་རྒྱབ་བསྡད་མཁན་ཅིག་ཡིན་ན་ཨ་ནི་སེམས་ཏོག་ཙམ་ཅིག་དམིགས་པ་ལ་གནས་ཐུབ་མཁན་ཆགས་ཡོང་དུས་སྟོང་ཉིད་དེ་ལ་ཏོག་ཙམ་བསྡད་ཐུབ་ན་སྟོང་སང་ཤར་གྱི་རེད། ལམ་སང་ལམ་སང་འཕྲོ་བསྡད་ན་སྟོང་ཉིད་ཀྱི་གོ་བ་སླེབས་རེད་དེ། སྟོང་སང་ལ་བསྡད་ཐུབ་ཀྱི་ཡོད་མ་རེད། ཁོ་དེ་སོ་སོ་གི་སེམས་ཀྱི་ནུས་པ་སྐྱོ་དྲགས་པའི་རྐྱེན་གྱིས་ཡོང་སྲིད་པ་རེད། སྟོང་ཉིད་སྐྱོ་དྲགས་པ་མ་རེད། སྟོང་ཉིད་སྒོམ་པའི་བློ་དེ་སྐྱོ་དྲགས་རེད། གཡོ་ཆེ་དྲགས་དེ་འདྲ་ཡིན་པ་ཡིན་དུས། སེམས་དེ་ཕྱོགས་གཅིག་ནས་བརྟན་པོ་བཟོ་དགོས་འདུག་ང་རང་བསམ་ཚུལ་ལ། སེམས་བརྟན་པོ་བཟོ་ཐུབ། དམིགས་པ་ལ་གནས་ཏོག་ཙམ་གནས་ཐུབ་པ་བཟོ་ཐུབ། སྟོང་ཉིད་དེ་ཡང་ཏག་ཏག་བླ་མའི་གདམས་ངག་ནང་བཞིན་ཅིག་གི་ཧ་གོ། དེ་ནས་སེམས་དེ་ཐག་བྱས་ནས་བསྡད་ན། སྐར་མ་གཅིག་དེ་འདྲའི་གཅིག་གཉིས་དེ་འདྲའི་སྟོང་སང་སྒང་ལ་བསྡད་ཐུབ་ཡ་ཡོང་གི་རེད། རེད་སོང་ང་། འོ་ད་དེ་རེད། དེ་འདྲའི་གི་བློ་ཏོག་ཙམ་བརྟན་པོ་མེད་པའི་བར་དུ། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་དབྱེ་བ་ཕྱེ་ཁག་པོ་ཞེ་དྲག་རེད་ཤག་རེད་བ། དེ་ཡིན་པ་ཡིན་དུས་འོ་དེ་དགོངས་པ་བཞེས་ཤོག་བ། དེ་ཡིན། ད་ད་རིང་དེ་ཤག་ད་ཡག་པོ་བྱུང་སོང་། དེ་བྱས། འོ་དེ་རེད། ཨ་འདིར་ཤོག་ད་ཨ་འདི་དེ། ད་ལྟ་སྒོམ་རྒྱག་སྟངས་དེ་ལབ་ཡིན་པ། དེའི་ཡར་རྒྱས་བཏང་ནས་ཨ་ནི་རྣམ་ལྔའི་རིག་པ། ག་ས་སྐྱེས་བུ་ཟབ་མོའི་ཆོས་མིན་གྱི་རིག་པ། དེ་ནས་རྣམ་ལྔའི་རིག་པ། དེ་ནས་ཡར་རྒྱས་བཏང་ནས་རྣམ་བདུན་གྱི་རིག་པ་འདུག་ཡར་རྒྱས་བཏང་ཡང་འབད་བརྩོན་བྱས། དེ་ནས་ཅིག་སྟོང་ཉིད་སྒོམ་ཡ་ལ་སྤྲོ་བ་ཡོང་གི་རེད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་བསྔོ་བ་སྨོན་ལམ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།